ཞུ་ཡ་བྱས། ད་འདིའི་རྗེས་ལ་དྲི་བཤད་གནང་མཁན་འདི་ཨ་ནི་ད་རྒན་སྦྱིན་པ་ཡིན་པ་ཡོད། ཨོ་རེད་ཤག་དགེ་བཤེས་ཐུབ་བསྟན་བསྟན་འཛིན། ད་ནམ་རྒྱུན་ང་ཚོས་སྦྱིན་པ་སྦྱིན་པ་ཟེར་འདི་ག་རེད་པ། ཨོ་ད་དགེ་བཤེས་ལགས་ཨ་ནི་རང་གི་ལྗགས་རྩོམ་ལྗགས་ཀློག་གནང་རོགས་གནང་། ཨོ་ད་དགེ་བཤེས་ལགས་ཡིན་པས་ནས་ཨ་ནི་རྩ་བའི་བོད་ནས་ཕེབས་པ་དང་འདིའི་ཚོགས་པའི་དགེ་བཤེས་ལྷ་རམས་གནང་། ད་ལྟ་མུ་མཐུད་ནས་ཕྱག་དཔེ་ཁྲིད་ཡག་གི་ད་ལས་འགན་དཔེ་ཁྲིད་དགེ་རྒན་གྱི་མཚན་གནས་བཞེས་དང་བཞེས་བཞིན་པ་རེད། ཨོ་དེ་ཙང་ཨ་ནི་དགེ་བཤེས་ལགས་ཀྱིས་ད་དུས་ཚོད་གཅིག་པ་རེད། སྐར་མ་40ཐོག་ལ་དྲི་བ་གནང་ཡ་དང་སྐར་མ་35རིང་ལ་ཨ་ནི་ག་ས་སྐར་མ་40ལ་འགྲེལ་བཤད་གནང་ཡ་དང་སྐར་མ་35ལ་དྲི་བ་དྲིས་ལན་གནང་ཡ་དེ་གཅིག་པ་ཡིན། དེ་ཡིན་སོང་ཙང་དགེ་བཤེས་ལགས་ཀྱིས་དྲི་བ་དེ་ག་ས་རྩོམ་ཤོག་དེ་ནི་ལྗགས་རྩོམ་གནང་རོགས་གནང་། ནས་ཐོག་མ་དེ་ལ་ད་ད་རེས་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གི་ནི་པའི་2021ལོ་གི་དེ་ནས་རྒྱུད་བླ་མའི་དྲ་ཐོག་བགྲོ་གླེང་འདིའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། ཨ་ནི་དབུ་ཆོས་རྣམ་པ། དེ་ནས་དགེ་བའི་བཤེས་གཉེན་རྣམ་པ། རྒྱུགས་སྤྲོད་ཚོགས་ཆུང་གི་ནི་པའི་ཚོགས་མི་རྣམ་པ་རེད། དེ་ནས་འདིའི་དྲ་ཐོག་ལ་མཉམ་ཞུགས་གནང་མཁན་གྱི་ཚང་མ་ལོ་ལ་ནི་པའི་ཕྱི་དྲོ་བདེ་ལེགས་ཞེས་ཞུ་ཡ་འདུག་སེ་ཡིན། དེ་ནས་ད་ག་རེ་ཟེར་དུས་ཙམ་པ་ད་ལྟ་ང་འདི་འགྲེལ་བཤད་རྒྱག་ཡ་མ་གཏོགས་ང་འདི་རྩོམ་ཤོག་ཡོད་མ་རེད། ག་རེ་ཟེར་དུས་ཙམ་པ་སྤྱིར་བཏང་དང་པོ་ནས་ང་ཚོ་རྩོམ་ཤོག་དགོས་ཡ་གི་སྐད་ཆ་ཞིག་ར་ཡོད་མ་རེད། དེ་ངས་འདི་ཙམ་པ་ངས་རྩོམ་ཤོག་མི་དགོས་པ་གཞི་བཞག་བྱས་བསྡད་ཡིན། ཡང་སྤྱིར་བཏང་གི་རྩོམ་ཤོག་ཨ་ནི་ག་རེ་ཟེར་དུས་ཙམ་པ་དམིགས་བསལ་གྱི་ཨ་ནི་པའི་རྩོམ་ཤོག་བྲིས་ཡིན་ན་ད་དེ་ནི་ཕན་ཐོགས་དེ་ཙམ་དུ་མི་འདུག་ག་རེ་ཟེར་དུས་ཙམ་པ་ང་རང་ཆ་བཞག་ཡིན་ན་ད་ལྟ་གཞུང་གང་དང་གང་ཡིན་ན་རྒྱུད་བླ་མ་ཡིན་ན་རེད། ད་ག་རེ་ཡིན་ན་དེའི་ཁ་ཐུག་གི་ཅིག་དཔྱད་རྩོམ་འདྲ་བོ་དང་རྩོམ་ཤོག་འདྲ་བོ་བྲི་དགོས་ལ་གཞུང་གི་ཅིག་གོང་འོག་ཡོངས་རྫོགས་དེ་ལ་རྒྱུས་མངའ་ཅིག་དང་ཆ་ཚང་བ་ཅིག་ཡིན་ན་པའི་པར་ཧྲོབ་ཟེར་ནས་པའི་དོན་ཅིག་ཆེ་བ་ཅིག་དགོས་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་དེ་འདྲ་མེད་ཡིན་ན་ཁ་ཐུག་ཁ་ཐུག་གི་ཨ་ནི་པའི་ཅིག་ཚིག་འགྲེལ་ཙམ་ལ་ཨ་ནི་པའི་ཅིག་དེ་འདྲ་བྲིས་མ་བྲིས་ཞེ་དྲག་རང་མི་འདུག་འདུག་སུ་རེད། དེ་འདྲ་ཡིན་ཙང་ཨ་ནི་ངས་བྲིས་མེད་ཟེར་ཞུ་ཡ་འདུག་སུ་ཡིན། ཨ་ནི་ད་སྤྱིར་བཏང་གི་ཚིག་འགྲེལ་ཙམ་དེ། མ་གཞི་ནས་ང་ཚོ་ད་ལྟ་ད་གི་དགོང་གང་ལ་སོང་སོང་རེད། དེ་ནས་ང་ཚོ་འདིའི་བགྲོ་གླེང་དེ་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་སྔོན་མ་ནས་སྐྱབས་གནས་མཁན་རིན་པོ་ཆེ་གིས་ད་དབུ་བཞུགས་ཐོག་ནས་དེ་ག་རེ་ཟེར་དགོས་དང་ང་ཚོ་དེ་རྒྱ་གཞུང་གི་བགྲོ་གླེང་མང་པོ་བྱས་ཏེ་ང་ཚོ་སྤྱི་ཡོངས་ཀྱི་རྒྱ་གཞུང་རང་ལ་ཕར་ཨ་ནི་ཅིག་གོ་བ་ཚང་མ་ལ་ཅིག་ཆགས་ཐུབ་ཡ་རྒྱུས་བྱེད་ཡ་གི་ད་དེ་འདྲས་ཀྱི་ཨ་ནི་པའི་དམིགས་ཡུལ་དང་དེ་ནས་དེ་འདྲས་ཀྱི་ཆ་ནས་ང་ཚོ་དེ་བགྲོ་གླེང་བྱས་རེད། བགྲོ་གླེང་བྱེད་པའི་སྐབས་དེ་ལ་ཡང་ད་རྩོམ་ཤོག་ཡོང་མཁན་དེ་མེད་མཁན་ཅི་རིགས་ཡོད་རེད། མང་ཆེ་བ་དེ་ང་ཚོ་ཚིག་འགྲེལ་རང་གི་ཐོག་ནས་ད། ཨ་ནི་ཅིག་ང་ཚོ་ཁོ་དཔྱད་པ་གཙོ་བོ་མ་ཡིན་པ་ཅིག་ཚིག་འགྲེལ་རང་གི་ཐོག་ནས་ང་ཚོ་ཕར་ཚང་མ་རྒྱུས་བྱེད་ཡག་ཆེད་དུ་དེ་ནས་གཞུང་ཚད་དུམ་བུ་དུམ་བུ་ཕར་བགོས་ནས་འདུག་བྱས་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེའི་ཆ་ནས་ཡང་དེ་ནས་དམིགས་བསལ་གྱི་དོགས་གཅོད་དེ་འདྲ་གི་བྲིས་ཡོད་མ་རེད་ཟེར་འདུག་ཞུ་ཡ་ཡིན། དེ་རེད། དེ་ནས་ད་སྤྱི་ཡོངས་ཀྱི་ད་ང་རང་འདི་ཁ་གོ་ཅིག་བསམ་ཚུལ་འདྲ་བོ་ཡིན་ན། ཨ་ནི་ག་རེ་ཟེར་ན་ང་ཚོ་རྒྱུད་བླ་མ་འདི་ཧ་ཅང་གི་གལ་ཆེན་པོ་ཡིན་པ་འདི་ད་དཔེ་མ་སྲིད་གསལ་པོ་ཆགས་ཡོད། བྱས་ཙང་ང་ཚོ་ཅིག་དཔེར་ན་ག་རེ་ཟེར་དགོས་རེད། ད་ཅིག་གྲུབ་མཐའ་ཕན་ཚུན་ཟེར་ན་རེད། ཆོས་རྒྱུན་ཕན་ཚུན་བར་དུ་ཡིན་ན་རེད། ཨ་ནི་ཅིག་ཁམས་བདེ་བར་གཤེགས་པའི་སྙིང་པོ་བཞག་སྟངས། སངས་རྒྱས་ཀྱི་རིགས་ཟེར་ཡ་དེ་ག་འདྲས་བཞག་མེད། གནས་ལུགས་ཟེར་ཡ་དེ་ག་འདྲས་བཞག་མེད། དེ་གང་ག་ལོ་དེ་གཙོ་བོ་དེ་ཨ་ནི་གང་ག་ལོ་གི་ཨ་ནི་པའི་ཅིག་རྒྱུད་བླ་མ་དེ་རྩ་བའི་ཨ་ནི་པའི་ཅིག་ཁུངས་འདྲ་བོ་བྱས་ན་དྲངས་བསྡད་ཡ་ལ། ཨ་ནི་རྒྱུད་བླ་མ་ཁོ་རང་གི་ཨ་ནི་པའི་བརྗོད་བྱ་དེ་འགྲེལ་སྟངས་དེ་རྣམ་པ་མི་འདྲ་བ་རྦད་དེ་ད། ད་ན་ཨ་ནི་ཞོགས་ཀས་རྒན་རྣམ་པ་དེ་གསུངས་པ་ནང་བཞིན་དེ་འདྲས་ཅིག་ཆགས་ཀྱི་འདུག་བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ང་ཚོའི་རྒྱུད་བླ་མ་དེ་ལ་ང་ཚོ་སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་རིགས་ཡོད་པ། མ་འོངས་པ་ན་ཨ་ནི་པའི་ཆོས་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཡོད་པ། ཨ་ནི་རང་རྒྱུད་ཀྱི་སྒྲིབ་པ་དེ་ཕར་བྲལ་ཡ་ཡོད་པ། དེ་འདྲས་ཀྱི་ཅིག་རྣམ་གཞག་དེ་གོ་བ་ཆགས་ལ། ད་སྤྱིར་བཏང་ད་ཨ་ནི་ཚད་མའི་སྐབས་ནས་བསྟན་པའི་རིགས་འདྲ་སྔ་ཕྱི་སྒྲུབ་པའི་རིགས་པ་ཟེར་ཡ་འགྲོ་ད། དབུ་མའི་སྐབས་ནས་བསྟན་པའི་དེ་ནས་ཨ་ནི་བདེན་མེད་སྒྲུབ་པའི་རིགས་པ་ཟེར་ཡ་འགྲོ་ད། ད་ལྷ་བླ་མེད་ནས་བཤད་པའི་ཨ་ནི་ཅིག་སྙུག་གསུམ་ཟེར་ཡ་ད། ད་དེ་འདྲའི་སྐོར་གཞི་བཞག་ཐོག་ནས་ཨ་ནི་རྒྱུད་བླ་མ་གི་ཁོ་རང་གི་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དྲི་མ་གློ་བུར་བའི་སྒྲུབ་སྟངས་དང་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོན་ཏན་དེ་ཐོག་ལ་ཨ་ནི་པའི་གོ་བ་ཆགས་ཡིན་ན། ཨ་ནི་ང་ཚོའི་རང་རྒྱུད་ལ་ཨ་ནི་པའི་ག་རེ་ཟེར་དགོས་རེད་ད། རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་རྣམ་གཉིས་ཀྱི་ཐོབ་ཡ་ཡོད་པ་ཅིག་ཡིད་ཆེས་ཡ་དང་། ད་ཨ་ནི་ཡིད་ཆེས་ཐུབ་ཡ་ཅིག་དང་། ཨ་ནི་པའི་རིགས་པའི་ཕར་བསམ་བློ་བཏང་ནས་དཔྱད་ཐུབ་ཡ་ཅིག་ཕལ་ཆེར་ཡོང་ས་རེད་བསམ་སོང་། ད་དུང་ཡོང་ས་རེད་བསམ། ང་ཡོང་གི་འདུག་ལབ་གི་མེད། ད་ཅི་ད་དེའི་ཐོག་ནས་ཡོང་དགོས་ས་རེད་བསམ་བསམ་གི། འོ་དེ་འདྲས་ཀྱི་དྲན་གི་འདུག་དེ་འདྲས་ཡིན་ཙང་ཨ་ནི་ང་ཚོ་རྒྱུད་བླ་མ་ཟེར་ཡ་དེ་དཔེ་མི་སྲིད་ད་གལ་ཆེ་ཤོས་ཅིག་རེད་འདུག་ཟེར། འོ་འདུག་སེ་ཅིག་ང་རང་གི་བསམ་ཚུལ་ཙམ་ཡིན། དེ་ནས་ད་ང་ད་ད་གིན་ཞུས་པ་ནང་བཞིན་གྱི་ཚིག་འགྲེལ་རང་གི་ཐོག་ནས་སྤྱི་ཡོངས་ཀྱི་ད་ང་ཚོ་ཚིག་འགྲེལ་དེ་ཨ་ནི་པའི་ག་རེ་ཟེར་དུས་ཙམ་པ་དེ་ རྒྱལ་ཚབ་རིན་པོ་ཆེ་གིས་ཨ་ནི་འདི་ཚིག་འགྲེལ་རྒྱབ་བཞག་ཡོད་རེད་བ། བ་དེ་ལས་ལྷག་ཙམ་ང་ཚོ་དེ་ལ་ཨ་ནི་ཅིག་ལྷག་ཙམ་དུ་སུ་གཅིག་རྒྱབ་ཐུབ་མ་རེད། རྒྱབ་དགོས་མ་རེད། ཡིན་ན་ཡང་ང་ཚོ་ཅིག་དཔེ་ཀློག་རྒྱབ་མར་རྒྱབ་ཅིག་དང་ཡང་ཁ་ཐུག་ཁ་ཐུག་གི་ཨ་ནི་བས་ཅིག་སོ་སོ་ལ་རྒྱུས་ཡོད་འདྲ་བོ་བྱས་ནས་ཕར་བཤད་ཡག་གི་ཡིན་དུས་ཙམ་པ་ཡང་མི་ཕན་ཚུན་བར་དུ་ལ་ང་ཚོ་ཅིག་བློ་སྐྱེད་ཟེར་ན་རེད། དེ་བར་དུ་གོ་བ་འདྲ་བོ་སོ་སོས་དཀའ་ལས་རྒྱབ་མ་དགོས། ཡང་དུ་བ་དུ་བ་ཅིག་བསྟན་གི་འདུག་བསམ་བསམ་དེ་འདྲས་ཀྱི་ཕན་ཐོགས་ཏོག་ཙམ་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ཨ་ནི་དེའི་ཆ་ནས་ང་ཚོ་དེ་ཨ་ནི་བས་བགྲོ་གླེང་བྱེད་ཡག་དང་ཚིག་འགྲེལ་རྒྱག་ཡག་གི་དགོས་པ་འདྲ་བོ་དེ་འདྲས། དེ་འདྲས་ཡིན་དུས་ཙམ་པ་ཨ་ནི་སོ་སོ་ད་རྒྱལ་ཚབ་ཐམས་ཅད་མཁྱེན་པ་གི་ད་ལྟ་དེ་རྒྱུད་བླ་མ་གི་ཚིག་འགྲེལ་དེ་ག་འདྲ་ཞིག་བརྒྱབ་ཡོད་མེད་དེའི་ཐོག་ལ་སོ་སོ་གང་ཤེས་ཅིག་ཨ་ནི་བས་ཅིག་ཕར་འདོམས་བདེ་བོ་འགྲོ་ས་དང་འདོམས་བདེ་བོ་སོ་ཞིབ་པོ་དེ་བཤད་ཤེས་ཀྱི་མ་རེད་དེ། གང་ལྟར་ཨ་ནི་སོ་སོའི་གོ་བ་ལེན་ཚུལ་དང་ཕར་ཨ་ནི་བས་ཅིག་ག་རེ་ཟེར་དགོས་རེད། ད་ཕར་ཨ་ནི་ཞུ་ཐུབ་ཡག་གི་ཨ་ནི་འོ་འདུག་སེ་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། དེ་བྱས་ཙང་འདུག་སེ་རེད། ད་དཔེ་ཆ་རང་ལ་མར་ཨ་ནི་གཟིགས་ཡ་མ་གཏོགས་རྒྱུ་ཟེར་གི་དེ་ནས་ང་རང་ལ་དེའི་ཐོག་ལ་དམིགས་བསལ་གྱི་ཕར་དོན་དག་རྡོག་རྡོག་བྱས་ནས་ཨ་ནི་བས་རྩོམ་ཤོག་དེ་འདྲས་ཡོད་མ་རེད་བ། འོ་དེ་མེད་དུས་ཙམ་པ། ཨ་ནི་ངས་ད་ལྟ་དེ་ཚིག་འགྲེལ་དེ་ཨ་ནི་བས་ག་རེ་ཟེར་དགོས་རེད། ད་འདི་ནས་མར་ཨ་ནི་ཞུ་དུས་ཙམ་པ་འདི་ནི་ཞུ་ས་དེ་ད་ད་གི་དེ་ང་ཚོ་ཚང་མ་དཔེ་ཆ་དེ་གཅིག་པ་རེད་དོ། ཕ་གི་སྔོན་མ་ང་ཚོ་ཨ་ནི་བས་འཛིན་གྲྭ་གཅིག་པར་བྱ་དེ་རྒྱུད་བླ་དར་ཊིཀ་དེ་ཨ་ནི་བས་རྩ་འགྲེལ་སྦྱར་མ་དེ་ཐོག་ནས་འོ་འདུག་སེ་རེད། དེ་འདྲ་ཡིན་དུས་ཙམ་པ་དེ་ནས་ང་རང་གིས་ད་ཚིག་འགྲེལ་དེ་ཕར་ཧྲོབ་སུ་ཧྲོབ་སུ་ཕར་འགྲོ་ཐུབ་ཡ། ད་དེའི་སྐབས་དེ་ལ་ཅི་ད་དམིགས་བསལ་ངས་ད་གིན་ཞུ་ཡ་ནང་བཞིན་རེད། ཅིག་དོགས་གཅོད་དང་གཞུང་འདི་གི་གནད་འགག་དང་དཀའ་གནད་མང་པོ་ཅིག་ཧ་གོ་ཡ་ལ་གཞུང་གཅིག་མགོ་ནས་མཇུག་བར་དུ་ཨ་ནི་བས་ཅིག་གོ་བ་ཅིག་མ་ཆགས་ཡིན་ན། ཨ་ནི་འདིའི་དམིགས་བསལ་གྱི་ཨ་ནི་བས་སྐབས་ཀྱི་ཨ་ནི་བས་ང་ཚོ་དཀའ་གནད་དེ་འདྲ་ཅིག་ང་འདྲ་བས་ན་འཆར་ཐུབ་ཀྱི་མི་འདུག་བྱས་ཙང་དེ་ཡིན་ཙང་དོགས་གཅོད་ཟེར་གལ་ཡོད་མ་རེད། ད་ཡིན་ན་ཡང་གལ་སྲིད་ཚིག་འགྲེལ་དེ་མར་ཞུས་ཚར་བའི་གཞུག་དེ་ལ་ཨ་ནི་ཡང་སོ་སོ་དུས་ཚོད་ཡོད་པ་ཡིན་ན་ཨ་ནི་སྐབས་སྐབས་སུ་སོ་སོ་སེམས་ལ་འཆར་ཚུལ་གོ་འོ་དོགས་གཅོད་འདྲ་བོ་ཟེར་ན་རེད། འདིའི་སྐབས་ལ་ག་རེ་ཡིན་ན་བསམ་སོང་དོགས་པ་ལན་ཡང་འདྲ་བོ་ཅིག་ཡོད་རེད་བ། འོ་དེ་ཨ་ནི་བས་ཕར་ཅིག་ཞུ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་ཟེར་འོ་འདུག་ཞུ་ཡ་ཡིན། དེ་ནས་ད་འདི་ང་ཚོ་སྤྱིར་བཏང་གི་འགྲོ་སྟངས་གང་ག་ལོ་གཅིག་པ་རེད་ཅེས་རྒྱུད་བླ་མ་གི་མདོར་བསྟན་དང་རྒྱས་བཤད་ཟེར་ན་མང་པོ་ཞེ་པོ་ཅིག་འདུག་ཨ་ནི་མདོར་བསྟན་རྒྱས་བཤད་གཉིས་ཧ་ལམ་ཧ་ལམ་འདྲ་བོ་འདྲ་བོ་འདྲ་བོ་འོ་འདུག་ཟེར། ད་གིན་ཨ་ནི་རྒན་གྱིས་ཅིག་གསུངས་སོང་ཨ། དེ་བྱས་ཙང་ཀ་མདོར་བསྟན་ཟེར་རྒྱས་བཤད་ཟེར་དེ་ཕར་དེ་ལས་ཏོག་ཙམ་ཚིག་ཕར་སྤྲོས་པ་འདྲ་བོ་དང་གོ་བ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཕར་ཨ་ནི་རྒྱས་བཤད་ག་རེ་ཟེར་དགོས་ཏོག་ཙམ་མ་གཏོགས་རྒྱུ་ཟེར་གཞན་ཞེ་པོ་ཞེ་པོ་དང་ཁྱད་པར་མེད་པའི་བཟོ་འདྲ་དེ་འདྲ་རེད་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་འདིའི་སྐབས་ཀྱི་ངས་ཁོ་ས་ཁོངས་ག་རེ་ས་ཁོངས་ག་རེ་ཡིན་ན་དེའི་སྐབས་ཀྱི་ཨ་ནི་བའི་རྒྱས་བཤད་སྐབས་དུས་དེ་ལ་ཨ་ནི་མདོར་བསྟན་གྱི་སྐབས་ནས་བཤད་པ་དང་ག་རེ་ཟེར་དགོས་མདོར་བསྟན་སྐབས་ནས་བཤད་པ་དེ་བཤད་པ་ཞེ་དྲག་མི་དགོས་པ་བྱས། ཨ་ནི་རྒྱས་བཤད་སྐབས་ནས་བསྟན་པ་དེ་གང་ཐུབ་ཐུབ་ཅིག་ཞུ་ཡ་འདུག་སེ་ཡིན། ད་ང་འདི་ཞུ་ཡ་གི་ཨ་ནི་བའི་ས་ཁོངས་འགྲོ་དེ་ག་རེ་ཟེར་དུས་ཙམ་པ་ང་ཚོ་ལེའུ་ཟེར་དགོས་རེད། སྐབས་ཟེར་དགོས་རེད། ད་སྐབས་གཉིས་པ་དེ་བྱང་ཆུབ་ཀྱི་ཨ་ནི་བའི་སྐབས་ཟེར་འདུག་འོ་དེ་རེད་འདུག་ད་དེ་ཡིན་དུས་ཙམ་པ་བྱང་ཆུབ་ཀྱི་སྐབས་དེ་ལ་ཨ་ནི་སྤྱིར་བཏང་ནས་ད་ཁོ་རྡོ་རྗེ་གནས་བདུན་ཟེར་ཡ་འགྲོ་ད། འོ་དེ་ཨ་ནི་ཁོ་བརྗོད་བྱ་དེ་སྤྱི་ཡོངས་ཀྱི་ཨ་ནི་བའི་ལའོ། དོན་ཚན་བདུན་འདྲ་བོ་བསྡུས་བསྡད་དགོས་རེད་བ། དོན་ཚན་བདུན་གྱི་ནང་གི་ཨ་ནི་བའི་ག་རེ་ཟེར་དགོས་རེད་ད། ཐོབ་བྱ་ཨ་ནི་འབྲས་བུ་དཀོན་མཆོག་གསུམ་དང་དེ་ནས་ཁམས་དེ་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ཟེར་ན་དེ་དེ་ཡར་འགྲོ་ཚར། དེའི་མཇུག་དེ་ལ་ཨ་ནི་ད་དེ་ལ་བརྟེན་ནས་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རྒྱུ་ལྟ་བུ་བྱས། དེ་ལ་བརྟེན་ནས་ཐོབ་པའི་འབྲས་བུ་ཨ་ནི་བླ་མེད་བྱང་ཆུབ་དེ་ག་འདྲ་ཟེར་རེད། ད་དེ་བཤད་དགོས་རེད། བྱས་ཙང་ཀ་ངའི་ས་ཁོངས་དེ་དེ་རེད་བྱས། དེ་འདྲ་ཡིན་དུས་ཙམ་པ་བྱང་ཆུབ་ཟེར་དེ་ལ་བཤད་དུས་ཙམ་པ་ད། ང་རང་ཁ་ཐུག་དེ་མ་རེད་དེ། ཡིན་ན་ཡང་རྒན་གྱི་ཨ་ནི་བའི་ཁོ་མདོར་བསྟན་གྱི་དང་སྡོམ་གྱི་གཉིས་འདུག་སྡོམ་དེ་ནང་ལ་ངོ་བོ་རྒྱུ་དང་འབྲས་བུ་དང་ལས་དང་དེ་ལ་འཇུག་པ་དང་དེ་ལྟར་བརྟགས་མ་བསམ་གྱིས་ཀྱི་ག་རེ་ཟ་བསམ་གྱིས་ཀྱི་སངས་རྒྱས་རྣམས་ནི་སངས་རྒྱས་ས་ནི་རྣམ་པར་གཞག་ཟེར་དུས་ཙམ་པ། དེ་ཨ་ནི་བྱང་ཆུབ་དེ་དོན་ཚན་བརྒྱད་ཀྱི་སྒོ་ནས་གསུང་གི་འདུག་དོན་ཚན་བརྒྱད་དེ་ག་རེ་ཟེར་དུས་ཙམ་པ། ད་ཨ་ནི་ངོ་བོའི་དོན། ད་བླ་མེད་བྱང་ཆུབ་དེ་ངོ་བོའི་དོན། རྒྱུའི་དོན། འབྲས་བུའི་དོན། ལས་ཀྱི་དོན། གདམས་པའི་དོན། འཇུག་པའི་རབ་དབྱེ་ཟེར། འཇུག་པའི་རབ་དབྱེ་དེའི་ཁ་ཐུག་དེ་ལ་ཨ་ནི་སྐུ་གསུམ་ལ་འཇུག་པའི་རབ་དབྱེ་དང་ཨ་ནི་ག་རེ་འོ་བསམ་མི་ཁྱབ་ལ་གཅིག་ཤེས་ཟེར་ཡ་ཅིག་ད་དེ་འདྲའི་གི་དོན་ཚན་གསུམ་བཤད་དུས་ཙམ་པ་དོན་ཚན་བརྒྱད་དུ་ཐུག་སོང་རེད། ད་ང་ཨ་ནི་ད་ལྟ་འདི་ཚིག་འགྲེལ་གྱི་ཞུ་ཡ་གི་ཁ་ཐུག་གི་དོན་ཚན་དེ་ག་རེ་ཟེར། འབྲས་བུའི་ཁ་ཐུག་དེ་རེད་འདུག་ད་འབྲས་བུ་དང་ཨ་ནི་ག་རེ་ཟེར་དགོས་རེད་ད། ད་འདི་དོན་ཚན་དང་པོ་བརྒྱད་ཀྱི་ནང་གི་ཐོབ་བྱེད་ཀྱི་རྒྱུ་དང་ངོ་བོ་དང་ཨ་ནི་རྒྱུ་ཟེར་དེ་ཡར་འགྲོ་ཚར་ཅེས་སུ་ལ་ཁྱི་བ་ནས་དེ་འགྲོ་ཚར། ད་ང་ལ་ཨ་ནི་ག་རེ་ཟེར་ཙམ་པ། འབྲས་བུའི་དོན་དང་ལས་ཀྱི་དོན་དང་གདམས་པའི་དོན་དང་འཇུག་པའི་རབ་དབྱེ་ཟེར་ས་བཅད་དང་པོ་འཇུག་པའི་རབ་དབྱེ་དེ་ལ་གསུམ་ཡོད། དེ་ནང་གི་ཨ་ནི་སྐུ་གསུམ་གྱི་འཇུག་པའི་རབ་དབྱེ་ཟེར་གྱི་མདོར་བསྟན་ཚང་ཚོ་ཨོ་ཐུག་སུ་རེད་བཞག་ཁོ་ས་ཁོངས་བྱས་ན་དོན་ཚན་ཨ་ནི་བཞི་འདྲ་བོ་ཅིག་ཐུག་སུ་རེད། འོ་དེ་འདྲའི་དེ་ཙང་ད་འབྲས་བུའི་དོན་དེ་ལ་ཨ་ནི་འོ་ཐུག་སུ་རེད། ད་ཡོད་ས་དེ་ཨ་ནི་600 དང་མ་རེད། 468 ཙམ་འདུག་ང་ཚོ་གི་རྩ་འགྲེལ་རྗེས་མ་དེ་ལ། འོ་འདུག་སེ་རེད། ད་ལྟའི་རྩ་འགྲེལ་རྗེས་མ་དེ་ལ་ཨ་ནི་བའི་འབྲས་བུའི་དོན་ཟེར་ཏེ་ད་ངས་ག་རེ་ཟེར་ང་རང་གི་ཨ་ནི་བའི་རྩ་ཚིག་རང་གི་ཐོག་ནས་ཨ་ནི་དེ་ས་བཅད་དང་ཕར་ཨ་ནི་དྲན་ཡ་དེ་ཕར་འོ་འདུག་སེ་ཨ་ནི་ཁོ་རྒྱུད་བླ་དར་ཊིཀ་ཚིག་ཏུ་ཀློག་མི་དགོས་པ་བྱས་ནས་འོ་འདུག་སེ་སྦྱར་གི་ཡིན། ད་མ་དྲན་ཡིན་ན་ཡང་རྒྱུད་བླ་དར་ཊིཀ་གི་ས་ཁོངས་དང་ཕར་ས་བཅད་དང་སྦྱར་ནས་ཨ་ནི་འདུག་སེ་ཞུ་ཡ་དེ་འདྲ་ཡིན། དེ་ནས་དང་པོ་དེ་ལ། འདི་ང་སྤྱིར་བཏང་ང་ཐེ་བོ་མ་དྲི་མེད་ཨ་ནི་ཆོས་ལྡན་ག་རེ་ཟེར། དྲི་མེད་ཆོས་ལྡན་རིམ་གྱིས་པདྨས་ཁེབས་པའི་མཚོ་ཆེན་དང་། སྒྲ་གཅན་མཁའ་ནས་ཐལ་བའི་ཟླ་བ་ལྟ་བུ། ཟླ་བ་ཉ་བ་ལྟ་བུ་དང་ཟེར་གྱི་ཚིགས་བཅད་ཅིག་འདུག་དེ་ཨ་ནི་ངའི་ས་ཁོངས་མ་རེད། ད་དེ་ལ་ཨ་ནི་འབྲས་བུ་དེ་ལ་བཤད་དུས་ཙམ་པ་མྱང་བྱ་ ཉམས་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་ན་འགྲིག་གི་འདུག་ཉམས་བཞག་ཡེ་ཤེས་གོམས་པའི་འབྲས་བུ་དང་རྗེས་ཐོབ་ཀྱི་བསོད་ནམས་ཀྱི་ཚོགས་གོམས་པའི་འབྲས་བུ་ཟེར། འབྲས་བུ་དེ་ལ་གཉིས་བཤད། ད་དོན་དག་དེ་རེད་བ། ག་རེ་ཟེར་དུས་ཙམ་པ་ཐབས་ཀྱི་ཆ་གོམས་པའི་འབྲས་བུ་དང་ཨ་ནི་པའི་ཤེས་རབ་ཀྱི་ཆ་གོམས་པའི་འབྲས་བུ་ཟེར། མ་ཤེས་རབ་གོམས་པའི་ཨ་ནི་ཉམས་བཞག་ཡེ་ཤེས་གོམས་པའི་འབྲས་བུ་དང་ཨ་ནི་པའི་ཐབས་ཀྱི་ཆ་ཨ་ནི་ད་ཕར་ཕྱིན་ག་རེ་ཟེར་དགོས་སྦྱིན་པ་ལ་སོགས་པ་གོམས་པའི་འབྲས་བུ་དེ་ལ་གཉིས་བཤད་དུས་ཙམ་པ་དང་པོ་དེ་ངས་ས་གོ་ན་མར་འགྲོ་ཚར་ཅིག་ད་ཨ་ནི། བསོད་ནམས་ཀྱི་ཚོགས་གོམས་པའི་འབྲས་བུ་ཟེར་ཏེ་ང་ད་ལྟ་ཨ་ནི་རྒྱུགས་སྤྲོད་ལྷན་ཚོགས་ཀྱི་ཨ་ནི་པའི་མ་གནང་བཞག་ཡ་དེ་ལ་ཨ་ནི་བསོད་སྙོམས་ག་རེ་ཟེར་ས་ཁོངས་བྱས་ན་བསོད་ནམས་ཀྱི་ཚོགས་གོམས་པའི་འབྲས་བུ་ཟེར་ཏེ་འོ་དེ་རེད་གོ། ད་བསོད་ནམས་ཀྱི་ཚོགས་གོམས་པའི་འབྲས་བུ་ཞེས་པའི་སྐབས་སུ་ཨ་ནི། རྩ་ཚིག་དེ་དེར། ཐུབ་པ་ཁྱུ་མཆོག་སྦྲང་རྩིའི་སྙིང་པོ་དང་། རིན་ཆེན་གསེར་དང་གཏེར་དང་ལྗོན་པ་བཞིན། དྲི་མེད་རིན་ཆེན་བདེ་གཤེགས་སྐུ་དང་ནི། ས་དང་གསེར་གྱི་གཟུགས་འདྲ་རྒྱལ་བ་ཉིད་ཟེར། འོ་དེ་ཨ་ནི། དེ་འདྲའི་དེ་ཨ་ནི་ད་བླ་མེད་བྱང་ཆུབ་ཀྱི་བསོད་ནམས་ཀྱི་ཚོགས་གོམས་པའི་འབྲས་བུ་དེ་ལ་ཨ་ནི་དཔེ་དགུའི་སྒོ་ནས། ད་གང་གི་ཨ་ནི་ཁམས་དོན་བསྒྲུབ་བྱ་དོན་དགུ་བཤད་ཀྱི་དཔེ་དགུ་ཟེར་གྱི་འདུག་དེ་དཔེ་དེ་ཕལ་ཆེར་གཅིག་པ་རེད། ད་ངས་ཞིབ་ཚགས་པོ་ད་ཨ་ནི་ལྟ་མེད་དེ་ཕལ་ཆེར་གཅིག་པ་ཡིན་ས་རེད་བསམ་གྱི་འདུག་བ་ཐུགས་སུ་རེད། ད་དེ་འདྲའི་དེ་ལ་ཨ་ནི། དེ་འདྲའི་དཔེ་དགུ་དེ་ལ་ག་རེ་འདུག་ཟེར་དུས་ཙམ་པ་ཐུབ་པ་ཁྱུ་མཆོག་སྦྲང་རྩིའི་སྙིང་པོ་དང་ཞེས་པའི་སྐབས་སུ་ཨ་ནི་ཐུབ་པ་ཁྱུ་མཆོག་དེ་ནས་སྦྲང་རྩི་འབྲུའི་སྙིང་པོ་རིན་ཆེན་གསེར་ས་འོག་གི་གཏེར་ལྗོན་པ། ཨ་ནི་རིན་ཆེན་ལས་ད་དྲི་མ་མེད་པའི་རིན་ཆེན་ལས་བྱས་པའི་བདེ་གཤེགས་ཀྱི་སྐུ་ཨ་ནི་འཁོར་ལོས་སྒྱུར་བ་ཟེར་ན་འགྲིག་འདུག་ས་བདག་རྒྱལ་པོ་གསེར་གྱི་གཟུགས། འོ་དེ་འདྲའི་གི་ཨ་ནི་པའི་དཔེ་དགུ་རེད། ད་དཔེ་དགུ་དེ་གི་ཨ་ནི་པའི་ཆོས་སྐུ། ག་རེ་ཟེར་དགོས་རེད། ད་ཨ་ནི་པའི་བསོད་ནམས་ཀྱི་ཚོགས་གོམས་པའི་འབྲས་བུ་བྱང་ཆུབ་ཏུ་མཚུངས་དགོས་རེད་ཟེར། ད་དེ་ལ་ཡང་ཨ་ནི་པའི་བསོད་ནམས་ཀྱི་ཚོགས་གོམས་པའི་འབྲས་བུ་ལབ་དུས་ཙམ་པ་ཡང་ཡིན་གཅིག་མིན་གཉིས་ཀྱི་གཟུགས་སྐུ་གཅིག་པུ་ལ་གོ་ཡ་མེད་གསུངས་ནས་འདི་དཔེ་ཁ་ཐུག་བཤད་ཡིན་ན། འོ་དེ་འདྲའི་བསོད་ནམས་ཚོགས་གོམས་པའི་འབྲས་བུ་དེ་ལ་ད་ཨ་ནི་པའི་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གཉིས་ཀ་ཡོད་ཆོག་ས། འདི་དཔེ་དེ་ལ་ཐུགས་སུ་ལྟ་ཡིན་ན་འོ་ཐུགས་སུ་རེད། དཔེ་དགུ་དེ་ད་འོ་ཐུགས་སུ་རེད། ད་དཔེ་དགུ་ནང་གི་འདི་ལ་མ་ཨ་ནི་རྒྱལ་ཚབ་རིན་པོ་ཆེ་སྡོམ་རྒྱག་དུས་ཙམ་པ་སོ་སོར་ཕྱེ་ན་གཉིས་ཀྱིས་ཆོས་སྐུ་དང་བཞིས་གཟུགས་སྐུ་དང་གསུམ་གྱིས་མཛད་པ་མཚོན་ཟེར་གྱི་འདུག་བྱས་ཙང་ཀ་གཉིས་ཀྱིས་ཨ་ནི་པའི་ཆོས་སྐུ་མཚོན་ཟེར་ཡ་དེ་འབྲུའི་སྙིང་པོ་དང་རིན་ཆེན་གསེར་ཟེར་གྱི་འདུག་སྦྲང་རྩིའི་སྙིང་པོ་དང་རིན་ཆེན་གསེར་དང་ཟེར་ཡ་དེ། འོ་དེའི་སྐབས་སུ་ཨ་ནི་པའི་ཆོས་སྐུ་མཚོན་པ་རེད། ད་ཆོས་སྐུ་དེ་ཕར་བཤད་བཞག་ན་སློབ་པ་རྣམ་དག་གི་ཨ་ནི་པའི་ཆོས་སྐུ་དང་རང་བཞིན་རྣམ་དག་གི་མ་སློབ་པ་རྣམ་དག་གི་ངོ་བོ་ཉིད་སྐུ་དང་རང་བཞིན་རྣམ་དག་ངོ་བོ་ཉིད་སྐུ་གཉིས་མཚོན་པ་དེ་རེད། ད་རིན་ཆེན་གསེར་ཟེར་ན་ང་ཚོ་སྤྱིར་བཏང་ནས་རང་བཞིན་རྣམ་དག་གི་ཆ་དེ་གསེར་ལ་ཨ་ནི་རང་བཞིན་གྱི་དྲི་མས་བསླད་པ་དང་བྲལ་བ་དེ་འདྲ་རེ་བ་ཅིག་ཆགས་ཡོད་ས་རེད། ད་འབྲུའི་སྙིང་པོ་ལབ་དུས་ཙམ་པ་ང་ཚོ་འབྲུ་ཟེར་ཡ་དེ་ལ་ཁོ་འབད་རྩོལ་ལ་བརྟེན་ནས་ཨ་ནི་པའི་བྱུང་བ་ཅིག་རེད་བ། དེ་ཡིན་ཙང་ཡང་གཅིག་ཨ་ནི་པའི་སློབ་པ་རྣམ་དག་ཟེར་ཡ་དེ་རང་རྒྱུད་ཟེར་ལ་ཡོད་མ་རེད། ད་རང་ཐོབ་བྱེད་ཀྱི་ཨ་ནི་པའི་ལམ་འབད་རྩོལ་གོམས་པ་ལ་བརྟེན་ནས་ཨ་ནི་བྱུང་བ་ཡིན་ཙང་འབྲུའི་སྙིང་པོ་དེ་དཔེ་སྦྱར་སྟངས་དེ་འོ་དེ་འདྲས་ཅིག་རེད་ཤག་དེ་འདྲས་ཡིན་ས་རེད་བསམ་གྱི་འདུག་འོ་འདུག་སེ་རེད། ད་བཞིས་གཟུགས་སྐུ་མཚོན་དགོས་རེད་གསུངས་བཞག་རེད། བྱས་ཙང་ཀ་གཉིས་ཀྱིས་ཆོས་སྐུ་མཚོན་དགོས་རེད་བ། འོ་འདུག་སེ་རེད། ད་འདི་ཁ་ཐུག་དེ་ལ་བྱས་ཙང་འདི་ཁོ་ཁ་ཐུག་ཁ་ཐུག་གི་དེ་ཡིན་དེ་ཏོག་ཙམ་གོ་ཁག་པོ་འདུག་ཡང་ས་ཁོངས་ཁོ་རང་ལྟ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་བསོད་ནམས་ཀྱི་ཚོགས་ཀྱི་ལག་རྗེས་དེ་གཙོ་བོར་བཤད་དགོས་བཟོ་འདྲ་ཅིག་འདུག་སྟེ། ད་དེའི་ལག་རྗེས་དེ་ལ་ཆོས་སྐུ་དང་གཟུགས་སྐུ་གཉིས་ཀ་བཤད་ཀྱི་འདུག་འོ་འདུག་སེ་རེད། ད་སྤྱིར་བཏང་གི་ད་ཨ་ནི་པའི་བསོད་ནམས་ཚོགས་ཀྱི་ལག་རྗེས་ལ་གཉིས་ཀ་ཡོང་ཆོག་གི་རེད་བ། ངས་ཁོའི་ཨ་ནི་ཁོ་ཐོབ་བྱེད་དེ་ལ་གཉིས་ཀ་ཡོད་རེད་བ། འོ་འདུག་སེ་རེད། ད་དེ་ནས་བཞི་ཟེར་ཡ་དེ་ལ་ཨ་ནི་ཐུབ་པ་ཁྱུ་མཆོག་དེ་ནས་ག་རེ་ཟེར་དུས་ཙམ་པ་ཨ་ནི། རིན་པོ་ཆེ་ལས་བྱས་པའི་སྐུ། འཁོར་ལོས་སྒྱུར་བ། གསེར་ལས་བྱས་པའི་གཟུགས་བརྙན་དེ་ཚོ་གི་གཞན་དོན་གཟུགས་སྐུ་དུ་མཚོན་དགོས་རེད་ཟེར། དེ་ནས་ཨ་ནི་སྦྲང་རྩི་དང་གཏེར་དང་ལྗོན་པ་གསུམ་དེ་གིས་ཨ་ནི་པའི་སངས་རྒྱས་ཀྱི་ཕྲིན་ལས་ཕལ་ཆེར་ད་ག་རེ་ཟེར། ཕལ་ཆེར་ཡིན་པ་ཡོད་ཙང་མཛད་པ་མཚོན་དགོས་རེད་ཟེར། འོ་འདུག་སེ་རེད། འོ་དེ་འདྲའི་ཞིག་རེད་ཤག་ད་དེ་ཨ་ནི་ཧྲོབ་སུ་དུས་སུ་ཡིན། དེ་ནས་ད་སྤྱི་ཡོངས་དགོས་ག་རེ་ཟེར་དགོས་རེད། ད་ཞུ་གི་ཨ་ནི་པའི་ཤེས་བྱ་ཕྲ་བ་ཅིག་ནི་ཨ་ནི་པའི་ཞུ་ཤེས་ཀྱི་མ་རེད། ད་ཞུ་དགོས་ཡ་ཟེར་མཁན་མི་འདུག་བྱས་ཙང་འདུག་སེ་དུས་ཙམ་པ། ཁོ་ང་ཚོ་སྤྱི་ཡོངས་ཀྱི་ཚང་མ་ལ་ད་ང་ཚོ་མ་དཔེ་ཀློག་རྒྱག་ཡོད་བཟོ་འདྲ་ཅིག་མ་གཏོགས་ཁྱོད་ཚོ་གི་གཞན་དག་གི་བློ་སྐྱེད་སྤྲད་བཞག་ཡ་གི་ཨ་ནི་དམིགས་བསལ་གྱི་དེ་ཁྱད་ཆོས་ཟེར་མཁན་ཡོད་མ་རེད་བ། འོ་འདུག་སེ་རེད། ད་དེ་ནས་གསུམ་པ། ད་དེ་ཡིན་གྱི་མཇུག་མ་དེ་ལ་ཆུ་སོགས་མཚོ་བཞིན་འདོད་ཆགས་སོགས། གློ་བུར་ཉོན་མོངས་བརྟགས་པ་ན། མདོར་ན་མི་རྟོག་ཡེ་ཤེས་ཀྱི། དེའི་སྐབས་སུ་ཨ་ནི་ག་རེ་ཟེར་དུས་ཙམ་པ་ཨ་ནི་པའི་ད་རྒྱས་བཤད་དེ་རེད། ད་ཡིད་ཨ་ནི་པའི་ཚོགས་གོམས་པའི་འབྲས་བུ་དེ་ལ་ཨ་ནི་ཉམས་བཞག་ཡེ་ཤེས་ཀྱི་གོམས་པའི་འབྲས་བུ་དེ་ཨ་ནི་ཆོས་སྐུ་དང་ཨ་ནི་བསོད་ནམས་ཀྱི་ད་ག་རེ་ཟེར་དགོས་རྗེས་ཐོབ་ཀྱི་བསོད་ནམས་ཀྱི་ཚོགས་གོམས་པའི་འབྲས་བུ་དེ་ལ་ཨ་ནི་གཞན་དོན་གཟུགས་སྐུ་ཟེར་ན་འགྲིག་གི་འདུག་དེའི་གོམས་པའི་དེ་གཉིས་ཀྱི་ཨ་ནི་པའི་རྒྱས་བཤད་དེ་ལ་འོ་འདུག་སེ་རེད། ད་ཆུ་སོགས་ག་རེ་ཟེར། ཆུ་སོགས་མཚོ་བཞིན་འདོད་ཆགས་སོགས། གློ་བུར་ཉོན་མོངས་བརྟགས་པ་ན། མདོར་ན་མི་རྟོག་ཡེ་ཤེས་འབྲས་བུ་རབ་ཏུ་བརྗོད་ཟེར་དུས་ཙམ་པ་ཨ་ནི་ད་ཆུའི་རྙོག་པ་དང་བྲལ་བའི་ཨ་ནི་ག་རེ་ཟེར་དགོས་རེད། ད་མཚོ་དེའི་ནང་དུ་ཨ་ནི་པའི་པདྨ་ལ་སོགས་པ་ད་དེ་གི་ཨ་ནི་པའི་ག་རེ་ཟེར་དགོས་ད་དེ་སྤྱི་དང་འོག་ལ་ཨ་ནི་པའི་རྒྱས་བཤད་ཡོང་གི་འདུག་བྱས་ཙང་ད་དེ་སྐབས་སུ་དོན་དག་སྙིང་པོ་བཤད་ན་ཨ་ནི་པའི་སྒྲིབ་གཉིས་སྤངས་པའི་སྤངས་པ་དེ། ཨ་ནི་ག་རེ་ཟེར་དགོས་རེད། ཡེ་ཤེས་ཀྱི་ཚོགས་གོམས་པའི་འབྲས་བུ། རྣམ་པ་ཀུན་གྱི་མཆོག་ཐོབ་པའི། སངས་རྒྱས་ཀུན་ནི་ངེས་ཐོབ་པ། དེ་ནི་རྗེས་ལས་ཐོབ་པ་ཡི། ཡེ་ཤེས་འབྲས་བུ་རབ་ཏུ་བརྗོད་ཅེས་པའི་སྐབས་སུ། ཨ་ནི་གཟུགས་སྐུ། དེ་ཨ་ནི་ག་རེ་ལ་བརྟེན་ནས་ཐོབ་པ་ཟེར་ན་འགྲིག་གི་འདུག་དེ་ཡེ་ཤེས་ཀྱི་ནུས་པ་འཇུག་པའི་ཡུལ་ཟེར་ནས་དེ་ས་བཅད་ནང་ལ་ཨ་ནི་དེ་འདྲ་གསུངས་སོང་། ད་དེ་ས་བཅད་ཀྱི་ཨ་ནི་པའི་གོ་བ་དེ་ངས་ཞེ་དྲག་རག་མ་སོང་། གང་ལྟར་དོན་དག་སྙིང་པོ་དེ་ཨ་ནི་ཆུ་སོགས་ཞེས་ཨ་ནི་འབྲས་བུ་ཡིན་པ་རབ་ཏུ་བརྗོད་ཅེས་པའི་བར་དུ་ཨ་ནི་ཡེ་ཤེས་ཀྱི་ཚོགས་གོམས་པའི་འབྲས་བུ། ཁོ་མདོར་བསྟན་འདྲ་བོ་ཅིག་རེད། ཨ་ནི་དེ་ཁོ་གཉིས་ཀྱི་ནུས་དེ་ཡེ་ཤེས་གོམས་པའི་ནུས་པ་དེ་ལ་དེ་ཡོད་རེད་ཟེར་གསུངས་པ་ཅིག་རེད། ཨ་ནི་རྣམ་པ་ཀུན་གྱི་མཆོག་ཐོབ་པའི། སངས་རྒྱས་ཀུན་ནི་ངེས་ཐོབ་པ། དེ་ནི་རྗེས་ལས་ཐོབ་པ་ཡི། ཡེ་ཤེས་འབྲས་བུ་ཡིན་པར་སྟོན་ཞེས་པའི་སྐབས་སུ། ཨ་ནི་བསོད་ནམས་ཀྱི་ཚོགས་གོང་མའི་འབྲས་བུ་དེ་ལ་ཨ་ནི་གཟུགས་སྐུ། རྣམ་པ་ཀུན་གྱི་མཆོག་ལྡན་པའི། ད་དེ་ལ་ང་ཨ་ནི་ཅིག་དོགས་གཅོད་ཅིག་ཞུ་དགོས་ས། ད་གི་རྒན་རྒན་དེ་གི་དེ་དང་འབྲེལ་བ་འདུག་བ། དེ་ཡིན་ད་ཨ་ནི་དེ་སྒང་དེ་ལ་འགྲོ་ཚར་སོང་། བྱས་ཙང་ག་འདུག་ཟེར་ཙང་འདིའི་སྐབས་དེ་ལ་རྣམ་པ་ཀུན་གྱི་མཆོག་ལྡན་པའི་སངས་རྒྱས་ཀུན་ནི་ངེས་ཐོབ་པ། དེ་ནི་རྗེ་ལས་ཐོབ་པ་ཡི་གེ་འབྲས་བུ་ཡིན་པར་རྟོགས་ཟེར་དུས་ཙམ་པ་གཟུགས་སྐུ་ལ་སྦྱར་ཡོད་བཟོ་འདྲ་ཅིག་འདུག་དེ་ཡིན་ན་ཡང་ད་གི་ཨ་ནི་རྒན་དེ་དེ་ཁ་ཐུག་དེ་ལ་ད་ག་རང་རེད། དེ་ཨ་ནི་ག་རེ་ཟེར་དུས་ཙམ་པ་ཁོ་འབྲས་བུའི་ཆ་ནས་ཨ་ནི་གློ་བུར་རྣམ་དག་ཆོས་སྐུའི་ངོ་བོ་ཉིད་ཁོ་ཆོས་སྐུ་ལ་སྦྱར། ཨ་ནི་སློབ་པ་ལམ་གྱི་གནས་སྐབས་སུ་སྟོང་པ་ཉིད་ད་ཞི་ལྷག་ཟུང་འབྲེལ་གྱི་ཨ་ནི་རྟོགས་པའི་སྟོང་པ་ཉིད་ལ་སྦྱར་བཞག་བཟོ་འདྲ་ཅིག་འདུག་ཅེས། ཡིན་ན་ཡང་ད་འདི་སྐབས་དུས་ལ་ཨ་ནི་འོ་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་གཟུགས་སྐུ་ལ་ཨ་ནི་དངོས་གནས་བྱས་ན་ཁོ་རང་ས་བཅད་ད་དེ་འགྲོ་སྟངས་ལྟར་ན་གཟུགས་སྐུ་ལ་སྦྱར་བཞག་འདུག་ད་ཡིན་ན་ད་དེ་ཨ་ནི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་དུས་ཚོད་བྱུང་པ་ཡིན་ན་དེའི་ཐོག་ལ་བཀའ་མོལ་ཕལ་ཆེར་ཡོང་གི་རེད་བསམ་གྱི་འདུག་རྣམ་པ་ཀུན་གྱི་མཆོག་ལྡན་པའི་སངས་རྒྱས་ཀུན་ནི་ངེས་ཐོབ་པ། དེ་ནི་ཡིན་པར་བརྗོད་ཟེར་དེ་སྐབས་སུ་འོ་དེ་ཡེ་ཤེས་ཀྱི་ནུས་པ་འཇུག་པའི་ཡུལ་ཟེར་དེ། ཉེར་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་དང་བསོད་ནམས་ཀྱི་ཚོགས་གོང་མའི་འབྲས་བུ་དེ་ལ། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གོང་མའི་འབྲས་བུའི་ཨ་ནི་ཁོ་གཉིས་ཀྱི་ནུས་པ་དེ་ལ་དེ་གཉིས་ཡོད་རེད་ཟེར་བཟོ་འདྲ་ཅིག་འོ་དེ་འདྲ་རེད་ཤག་ད་དེ་ནི་རྒྱས་བཤད་དེ་མ་ལས་དེ་ཙམ་པ་ཏག་ཏག་ལས་ཀྱི་འདུག་རྒྱས་བཤད་ཀྱི་ད་དེ་ཡང་ཁོ་ནུས་པ་འཇུག་པའི་ཡུལ་གཅིག་ངོས་བཟུང་བ་རེད། ད་རྒྱས་བཤད་བཤད་དེ་ཙམ་པ། འདོད་ཆགས་ཟད་པར་སྤང་བའི་ཆོས་འདོད་ན། འདོད་ཆགས་རྡུལ་རྣམས་སྤང་བྱ་སྟེ། གདུལ་བྱ་ཡིན་ན་པད་མ་ལ། བསམ་གཏན་ཆུ་ནི་འབབ་བྱ་སྟེ། ཆུ་དག་རྫིང་དང་མཚུངས་པ་ཉིད་ཟེར་བའི་སྐབས་སུ། ད་དེ་འདྲའི་གློ་བུར་རྣམ་དག་ཟེར་ན་ཨ་ནི་སྒྲིབ་པ་སྤངས་པའི་སྤངས་པ་དེ་ལ་འདོད་ཆགས་སྤངས་པའི་སྤངས་པ། ཞེ་སྡང་སྤངས་པའི་སྤངས་པ། ཨ་ནི་ག་རེ་ཟེར་གཏི་མུག་སྤངས་པའི་སྤངས་པ། འོ་དེ་འདྲའི་དེ་ལ་དཔེ་དེ་ལ་ཨ་ནི་འདོད་ཆགས་ཟད་པར་སྤངས་པའི་སྤངས་པ་དེ་ལ། ཨ་ནི་ཆུའི་རྡུལ་རྙོག་པ་དང་བྲལ་བའི་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ཨ་ནི་མཚོ་དེ། ཨ་ནི་ག་རེ་ཟེར་དགོས་རེད། ད་དེའི་གི་རེད། མཚོ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་ནི་འདོད་ཆགས་སྤངས་པའི་སྤངས་པ་ལྟ་བུ། འོ་དེ་ལ་ཨ་ནི་དཔེ་སྦྱར། དེའི་གི་ཨ་ནི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་གདུལ་བྱ་ལ་ཨ་ནི་ད་དེ་འདྲའི་གི་ཆུ་དེ་ཨ་ནི་མེ་ཏོག་པད་མ་ལ་མ་ཡིན་ན་ང་ཚོ་ད་ག་རེ་ཟེར་མེ་ཏོག་པད་མ་ནས་རྫིང་བུ་འགྲོ་ཡིན་ན་དེ་ནས་འབབ་དགོས་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དེའི་སྤངས་པའི་ཨ་ནི་དེ་སྤངས་པའི་སྤང་བྱ་ལྡོག་ཆ་ནས་བསྟན་དུས་ཙམ་པ། ཨ་ནི་ཏིང་ངེ་འཛིན་ལ་སྦྱར་བའི་བཟོ་འདྲ་ཅིག་འདུག་ད་དེ་སྤྱིར་བཏང་གི་ཨ་ནི་བསམ་གཏན་ནི་འབབ་ཕྱིར་ཏེ། ཆུ་དག་དང་ནི་རྫིང་བུ་ཉིད། དེའི་འབྲས་བུ་དེ་ལ་ཨ་ནི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཏིང་ངེ་འཛིན་གྱི་ཨ་ནི་གདུལ་བྱ་དེ་པད་མ་ལ་གཟུགས་སུ་བཀོད་ནས་ཨ་ནི་རང་རྒྱུད་ཀྱི་ཐུགས་རྒྱུད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་བསམ་གཏན་ནམ་ཏིང་ངེ་འཛིན་དེ་ཨ་ནི་ཆུའི་ཨ་ནི་རྙོག་པ་དང་བྲལ་བའི་ཆུ་དེ་ལ་དཔེ་བྱས་ནས་འོ་དེ་འདྲའི་གི་གདུལ་བྱ་དེ་ལ་ཕར་ཨ་ནི་འཇུག་གི་ཡོད་ཟེར་ན་འགྲིག་གི་འདུག་འོ་དེ་འདྲ་ཡིན་ས་རེད་བསམ་སོང་། ཨ་ནི་ཞེ་སྡང་སྤངས་པའི་དཔེ་དེ་ལ། ཞེ་སྡང་སྒྲ་གཅན་ལས་གྲོལ་བ། ཨ་ནི་སྙིང་རྗེ་བྱམས་ཆེན་འོད་ཟེར་གྱིས། འགྲོ་བ་ཁྱབ་པའི་ཤ་ན་ནི། དྲི་མེད་ཟླ་བ་ཉེ་བ་བཞིན་ཟེར་དེ་སྐབས་སུ། ཨ་ནི་ཞེ་སྡང་སྤངས་པའི་སྤངས་པ་དེ་ཨ་ནི་སྒྲ་གཅན་ལས་ཐར་བའི་ཟླ་བ་ནང་བཞིན། དེ་གི་ཨ་ནི་ལྡོག་ཆ་ནི་ཨ་ནི་ག་རེ་ཟེར་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཨ་ནི་ཞེ་སྡང་སྤངས་པའི་སྤངས་པ་དེ་ལ་བྱམས་པ་དང་སྙིང་རྗེ་ཆེན་པོ། དེ་གི་ཨ་ནི་ད་ཉི་མའི་ག་རེ་ཟེར་ཟླ་བའི་འོད་ཟེར་ལྟ་བུ་དེ་ཨ་ནི་གདུལ་བྱ་ལ་ཕུལ་བ། དེའི་ཆ་ནས་ཞེ་སྡང་ཨ་ནི་སྒྲ་གཅན་ལས་གྲོལ་བ། སྙིང་རྗེ་བྱམས་ཆེན་འོད་ཟེར་གྱིས། འགྲོ་བ་ཁྱབ་པའི་ཤ་ན་ནི། དྲི་མེད་ཟླ་བ་ཉེ་བ་བཞིན་ཟེར་ཅིག་དེ་ནས་གཏི་མུག་སྤངས་པའི་ལྡོག་ཆ་ནི་ཨ་ནི་དཔེ་དེ་ག་རེ་བྱ་འདུག་ཟེར་དུས་ཙམ་པ། སྤྲིན་ནག་འཁྲུག་པོ་ལ་སོགས་པ་དང་བྲལ་བའི་ཨ་ནི་ཉི་མའི་འོད་ཟེར་ནང་བཞིན་བྱས། ཨ་ནི་གཏི་མུག་མ་རིག་པ་ལ་སྤངས་པའི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡེ་ཤེས་དེ་ཨ་ནི་གདུལ་བྱའི་རྒྱུད་ཀྱི་མ་རིག་པའི་མུན་པ་ཐམས་ཅད་སེལ་བའི་ཨ་ནི་དཔེ་དེ་ལ་འོ་དཔེ་དོན་ཆུ་དོན་དེ་དེ་འདྲས་ཅིག་རེད་འདུག་བསམ། འོ་དེ་འདྲས་རེད་བྱ་དེ་ཨ་ནི་ད་ལྟ་དེ། འོ་ག་རེ་ཟེར་དགོས་དང་སྤང་དང་ག་རེ་ཟེར་དགོས་དང་རང་དོན་ཆོས་སྐུ་ཟེར་ན་འགྲིག་འདུག་ཨ་ནི་ངོ་བོ་ཉིད་སྐུ་ཟེར་ན་འགྲིག་འདུག་འོ་དེ་གི་ཨ་ནི་དཔེ་ཟེར་ན་འོ་དེ་འདྲས་ཀྱི་ཕལ་ཆེར་ཨ་ནི་དཔེ་དང་དོན་གྱི་ཐོག་ནས་འོ་འདུག་སེ་གཏན་ལ་ཕབ་པ་དེ་འདྲས་རེད་བཞག་ད་ཨ་ནི། མི་ཉམས་ཉམས་པའི་ཆོས་བཤད་དེ། དམ་ཆོས་རོ་ནི་སྦྱིན་མཛད་དེ། བཤན་པ་དོན་གྲུབ་གྲོལ་བྱེད་དེ། བདེ་གཤེགས་དྲན་རྩ་སྙིང་པོ་ཅན། དག་བྱེད་ཡོན་ཏན་རྫས་ཀྱིས་ནི། དབུལ་བ་སེལ་བྱེད་ཨ་ནི་རྣམ་གྲོལ་ག་རེ་ཟེར་དབུལ་བ་སེལ་བར་བྱེད་བྱེད་དེ། རྣམ་གྲོལ་འབྲས་བུ་སྦྱིན་བྱེད་ཅིང་། གསེར་དང་གཏེར་དང་ལྗོན་པ་ཅན། རིན་ཆེན་ཆོས་ཀྱི་སྐུ་བཤད་དེ། རྐང་གཉིས་འདོད་པའི་ཚོགས་བཤད་དེ། རིན་ཆེན་གཟུགས་ཀྱི་རྣམ་པའི་ཞལ། དེ་ནི་རིན་ཆེན་རྒྱལ་སྲས་ཞེས་བྱ་སྟེ། ཨ་ནི་གཟུགས་སྐུ་གི་ཨ་ནི་དཔེ་དོན། གཟུགས་སྐུ་གི་དཔེ། གཟུགས་སྐུ་དེ་དཔེའི་སྒོ་ནས་གཟུགས་སྐུ་དེ་གཏན་ལ་ཕབ་པ། ཕལ་ཆེར་དེ་འདྲའི་འདྲ་བོ་ཞིག་ཡིན་ས་རེད་བསམ་སོང་འདུག་ད་དེ་ལ་ཨ་ནི་ག་རེ་ཟེར་ན་གཞན་གང་དང་། མི་ཉམས་ཉམས་པའི་ཆོས་བཤད་དང་ཟེར་དུས་ཙམ་པ་གཞན་གང་དང་མི་ཉམས་པ། འོ་དེ་འདྲ་རེད་བཞག་དེ་རེད། ཨ་ནི་དམ་པའི་ཆོས་ཨ་ནི་གདུལ་བྱ་ལ་ཨ་ནི་མར་སྦྱིན་པར་མཛད་པ། ཨ་ནི་དེ་ག་རེ་ཟེར་དུས་ཙམ་པ། ཕལ་ཆེར་དེ་འདྲ་ཞིག་མིན་འགྲོ། རེད་བཞག་ཨ་ནི། གཞན་གང་དང་མི་ཉམས་པ། སངས་རྒྱས་དང་མཉམ་ཡོན་ཏན་ཆོས་ཐམས་ཅད། དམ་པའི་ཆོས་ཀྱི་རོ་ཕུན་སུམ་ཚོགས་པ་སྦྱིན་པར་མཛད་པ་དང་། ད་དེ་ལ་དཔེ་ནོར་ག་རེ་ཡོད་ན་མི་ཤེས། དེ་ནས་བདེ་གཤེགས་དྲན་རྩ་སྙིང་པོ་ཅན། དག་བྱེད་ཡོན་ཏན་རྫས་ཀྱིས་ཟེར་དུས་ཙམ་པ། ཨ་ནི། ག་རེ་ཟེར་དགོས་འབྲུའི་ཤུན་པ་དང་བྲལ་བའི་ཨ་ནི་ད་སྦྲང་རྩི་སྙིང་པོ་ནང་བཞིན་གྱི་ཨ་ནི་ག་རེ་ཟེར་བདེ་གཤེགས་ཀྱི་སྐུ་དང་། ད་ཕལ་ཆེར། སྒྲིབ་གཉིས་ཀྱི་ཤུན་པ་དང་བྲལ་བའི་ཤར་བ་རེད། སྒྲིབ་གཉིས་ཀྱི་ཤུན་པ་དང་བྲལ་བའི་ཨ་ནི་དཔེ་དེ་ལ་ཨ་ནི་དེ་འདྲའི་གི་ཨ་ནི་སྐུ། དེ་ཨ་ནི་དེ་འདྲའི་གི་སྐུ་དེ་ལ་སྦྲང་རྩི་དང་སྙིང་པོ་ནང་བཞིན་གྱི་རེད་ཟེར་ཐུགས་ཟིན་ས་རེད། བདེ་གཤེགས་སྦྲང་རྩི་སྙིང་པོ་ཞེས་ཟེར། ད་དག་བྱེད་ཡོན་ཏན་རྫས་ཀྱིས་ནི་ཟེར་ཡ་དེ། ཨ་ནི། ཡོན་ཏན་གྱི་ཨ་ནི་པའི་རྫས་ཀྱིས་ནི་དབུལ་བ་སེལ་ཕྱིར་གཤེགས་གཤེགས་ཏེ་ཟེར་དུས་ཙམ་པ་ཨ་ནི་རང་བཞིན་གྱིས་རྣམ་པར་དག་པ་དེ་ལ་བརྟེན་ནས་ཨ་ད་ཡོན་ཏན་གྱི་ཨ་ནི་པའི་ད་རྫས་ཀྱི་དབུལ་བ་དེ་ཚོ་ཕར་སེལ་གྱི་རེད་ཟེར། ད་དེ་འདྲ་རེད་དོ། བདུད་བཞི་གི་རྒྱུ་ཨ་ནི་ཡོན་ཏན་གྱི་དབུལ་བ་དེ་ཚོ་ཕར་ཨ་ནི་སེལ་ཡ་བ་དེ་འདྲ་ཞིག་རེད་ཤག་ད་དེ་སོ་སོ་ནས་བཤད་དུས་ཙམ་པ་ཅི་ཙམ་རྙོག་དྲ་དེ་རྙོག་དྲ་ཟེར་ན་འགྲིག་དེ་ཚིག་ཇི་མ་ཇི་བཞིན་རྩ་ཚིག་རང་ལ་སྦྱར་ནས་ཕར་ཨ་ནི་པའི་ཞིབ་ཚགས་པོ་ཅིག་ཨ་ནི་པའི་ཏོག་ཙམ་ཨ་ནི་པའི་ཞིབ་ཚགས་པོ་ཅིག་མ་བལྟས་ན་དཀའ་ལས་ཁག་པོ་འགྲོ་གི་འདུག་གང་ལྟར་འོ་དེ་འདྲའི་གི་ཨ་ནི་གཞན་དོན་གཟུགས་སྐུ་དེ་གི་འོ་དེ་འདྲའི་གི་ཨ་ནི་པའི་ཟེར་གི་རེད་ཟེར། ད་དེ་འདྲ་རེད། གཟུགས་སྐུ་དེ་ཡོན་ཏན་གཅིག་རེད། རྣམ་གྲོལ་འབྲས་བུ་སྨིན་པར་བྱེད་པའི་སངས་རྒྱས་ཀྱི་གསེར་དང་གཏེར་དང་ལྗོན་པ་བཞིན། ཨ་ནི་རྣམ་གྲོལ་གྱི་འབྲས་བུ་སྨིན་པ་བྱེད་པའི་ཨ་ནི་གསེར་དང་གཏེར་དང་ལྗོན་པ་ནང་བཞིན་གྱི་རེད་ཟེར། འོ་དེ་གསེར་ག་ས་རྣམ་གྲོལ་འབྲས་བུ་སྦྱིན་བྱེད་ཕྱིར་གསེར་དང་གཏེར་དང་ལྗོན་པ་བཞིན་ཟེར། ད་རིན་ཆེན་ཆོས་ཀྱི་སྐུ་ཕྱིར་ཏེ་ཟེར་དུས་ཙམ་པ་སྐལ་མཉམ་དག་པའི་ཆོས་ཕྱིར་ཏེ་ཟེར་དུས་ལོངས་སྐུ་ལྟ་བུ། ཨ་ནི་རིན་ཆེན་ཆོས་ཀྱི་རྟོགས་པ་ཡེ་ཤེས་ཆོས་སྐུ་ལྟ་བུ་དང་ལོངས་སྤྱོད་རྫོགས་པའི་སྐུ་ཨ་ནི་སྐལ་མཉམ་རྣམས་ཀྱི་བདག་པོ་མཆོག་ཟེར་ཡ་དང་། ཨ་ནི་མཆོག་གི་སྤྲུལ་པའི་སྐུ་དེ་ཨ་ནི་པའི་ག་རེ་ཟེར་བ་དང་། རིན་ཆེན་གཟུགས་ཀྱི་རྣམ་པས་བཤད་ན་རིན་ཆེན་ལས་བྱས་པའི་སྐུ་དང་རིན་ཆེན་ལས་བྱས་པའི་སྐུ་དེ་ལ་ཨ་ནི་ག་རེ་ཟེར་བ་དང་ད་ཡེ་ཤེས་ཆོས་སྐུ་དང་ཨ་ནི་འཁོར་ལོས་སྒྱུར་བ་དེ་ལ་ཨ་ནི་ལོངས་སྐུ་དང་ཨ་ནི་པའི་གསེར་ལས་བྱས་པའི་གཟུགས་བརྙན་དེ་ལ་སྤྲུལ་སྐུ་དཔེ་བྱས་ནས་གང་ལྟར་ཨ་ནི་ག་རེ་ཟེར་བ་བསོད་ནམས་ཀྱི་ཚོགས་གོམས་པའི་ཨ་ནི་པའི་ནུས་འབྲས་བུ་ཟེར་ན་འགྲིག་འདུག་ཨ་ནི་གཟུགས་སྐུའི་ཡོན་ཏན་དེ་ཨ་ནི་ག་རེ་ཟེར་བ་དང་། ང་ཚོ་དེ་ཟ་ཁོང་དེ་འདིར་བ། ཨ་ནི་འབྲས་བུ་བ་འབྲས་བུ་དེ་གི་ཨ་ནི་པའི་ད་ཤེས་འོང་དེ་ཙམ་པ་འོ་དེ་ཨ་ནི་དེ་འདྲའི་གི་ཨ་ནི་ཆོས་གཟུགས་ཀྱི་སྐུ་གཉིས་དེ་ལ་ཨ་ནི་དཔེའི་ཐོག་ནས་གཏན་ལ་ཕབ་པ་དེ་འདྲ་བཞིན་ཟེར། དེ་ནས་ད་ཕར་ཕྱིན་ཨ་ནི་ས་བཅད་གསུམ་པ་དེ་ལས་ཀྱི་དོན་ཟེར་ད། འབྲས་བུའི་དོན་དུ་འགྲོ་ཚར་རེད། ད་ངས་ས་ཁོངས་བྱས་དུས་ཙམ་པ་འབྲས་བུའི་དོན་འགྲོ་ཚར། ད་ལས་ཀྱི་དོན་ཟེར་ཏེ་ལས་དེ་ལ་དེ་འདྲའི་སྐུ་གཉིས་དང་ལྡན་པའི་ལས་ད་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གཉིས་ཀ་དང་ལྡན་པའི་ལས་དེ་ལ་རང་དོན་ཆོས་སྐུ་ག་འདྲ་ཟེར་རེད། ད་ཨ་ནི་གཞན་དོན་གཟུགས་སྐུ་ག་ཡང་རྒྱུ་ཡང་ཅིག་བཤད་ཡོང་རོགས། ཟག་པ་མེད་ཀྱང་འཇིགས་མེད་ཆོས་ཅན་ཏེ། བརྟན་ཞིང་རྟག་པ་འཕོ་མེད་ཟེར་ཡ་དེ། ད་དེ་ཨ་ནི་ག་རེ་ཟེར་ཙམ་པ་རང་དོན་ཆོས་སྐུ་དེ་ལ་ཨ་ནི་སྒྲིབ་གཉིས་ཀྱི་ཟག་པ་མེད་པ། ཨ་ནི་རྟོགས་པ་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་མཐའ་དག་ལ་ཁྱབ་པ། ཨ་ནི་དེ་ལ་བརྟེན་པའི་ཡོན་ཏན། འོ་དེ་རེད། ཟག་མེད་མི་ཁྱབ། ཟག་པ་མི་ཁྱབ་འཇིགས་མེད་ཆོས་ཅན། ཨ་ནི་བརྟན་ཞིང་ཨ་ནི་རྟག་པ་འཕོ་མེད་ཟེར། ད་དེ་ཨ་ནི་བརྟན་པ་དང་ཨ་ནི་རྟག་པ་འཕོ་མེད་ལ་སོགས་པ་དེ་འོག་ལ་ཨ་ནི་པའི་ཕལ་ཆེར་དེ་སླེབས་འདུག་བསམ་སོང་། འོ་དེ་རེད། ཁོ་ཨ་ནི་ག་རེ་ཟེར། བརྟན་ཞིང་ཨ་ནི་བརྟན་པ་ཞི་བ་རྟག་པ་མེད་པ་འཕོ་བ་མེད་པ། འོ་དེ་ཨ་ནི་ག་རེ་ཟེར་དེ་ཙམ་པ་དེ་རེད། ད་སྤྱིར་བཏང་དེ་སྐོར་དུ་མང་པོ་ལས་ཡོང་གི་འདུག་དེ་འོ་དེ་རེད་བ། ག་རེ་ཟེར། ད་དེ་ནི་འདུག་ཟེར་བ། འོ་དེ་རེད། ཁོ་དེའི་གི་ནི་རྡོ་དེ་ནི་བརྟན་པ་དང་ཨ་ནི་པའི་ཞི་མ་རེད་ཞི་བ་དང་། ད་སྤྱིར་བཏང་གི་ཞི་བ་དང་རྟག་པ་དང་ག་ས་བརྟན་པ་དང་ཞི་བ་དང་རྟག་པ་དང་འཕོ་བ་མེད་པ་ཟེར། སྤྱིར་བཏང་ནི་འོག་ལ་ཡོང་གི་འདུག་དེ་ཨ་ནི་ཁོ་ཨ་ནི་ག་རེ་ཟེར་དགོས་ད། རྒྱལ་བའི་བསྔགས་པ་དང་རྣ་བའི་རྣམ་པར་འགྱུར་བ་དང་སྔོན་གྱི་མཐའ་ཁྱབ་པ་དང་བསམ་གྱིས་མི་ཁྱབ་པར་གྱུར་པའི་ཨ་ནི་འཆི་འཕོ་བ་མེད་པ་དེ་བཞི་པོ་དེ་ལ་ཨ་ནི་པའི་བརྟན་པ་ཞི་བ་རྟག་པ་འཕོ་བ་མེད་པ་ཟེར་ནས་འོག་གི་ཨ་ནི་75ཙམ་བྱས་ཀྱི་འདུག་འོ་དེ་འདྲའི་ཞིག་རེད་ཤག་དེ་ཨ་ནི་ག་རེ་ཟེར་རང་དོན་ཆོས་སྐུ་གི་ཨ་ནི་པའི་གདམས་པ་ཟེར་ཡ་དེ་གདན་ས་དེ་རང་དོན་ཆོས་སྐུ་དེ་ལ་འོ་འདུག་སེ་རེད་ཤག་ད་དེ་ནི་དེ་རེད། ད་གཞན་དོན་གཟུགས་སྐུ་བཤད་འོང་དུས་ཙམ་པ། ཡང་གཞན་དོན་གཟུགས་སྐུ་དེ་ལ་ཨ་ནི་གནས་ཡིན་ནོ་ཟེར། འོ་དེ་ཨ་ནི་པའི་ཡང་ཨ་ནི་གཞན་དོན་གཟུགས་སྐུ་ནི་གཞན་དོན་སྒྲུབ་པའི་གནས་རེད་ཟེར། འོ་འདུག་སེ་རེད། གདན་ཟེར་དེ་ད། ད་དེ་འདྲའི་གི་ཨ་ནི་པའི་གཞན་དོན་གཟུགས་སྐུ་དེ་ཨ་ནི་གཞན་དོན་སྒྲུབ་པའི་གནས་ག་འདྲ་ཟེར་ན། དེ་བཞིན་གཤེགས་པ་མཁའ་བཞིན་དམ་པ་ཡི། དབང་པོ་དྲུག་དང་ཉམས་སུ་མྱོང་བས་ཀྱང་། འབྱུང་མིན་གཟུགས་དང་ལྟ་དང་གཏམ་ཙམ་ནི། གཙང་མ་ཉིད་དང་བདེ་གཤེགས་ཚུལ་ཁྲིམས་ཀྱི། དྲི་གཙང་སྣོམ་དང་བག་ཆགས་དམ་ཆོས་རོ། མྱོང་དང་ཏིང་འཛིན་རབ་དང་ཉམས་མྱོང་དང་། རང་གི་ངོ་བོ་ཉིད་ཀྱིས་ཚབ་པའི་ཚུལ། རྟོགས་པའི་རྒྱུར་གྱུར་ཞིབ་པར་བསམ་པ་ན། དོན་དམ་བདེན་འཛིན་དེ་བཞིན་གཤེགས་པ་ནི། ཨ་ནི་ནམ་མཁའ་བཞིན་དུ་རྒྱུ་མཚན་རྣམ་གྲངས་གཞན་ཡང་ཟེར་ཡ་དེ་འོ་འདུག་སེ་རེད་ཤག་ད་དེ་དོན་དག་སྙིང་པོ་དེ་ཨ་ནི་དེ་བཞིན་གཤེགས་པ་སངས་རྒྱས་ད་འོ་ཡིན་གཅིག་མིན་གཉིས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་གཞན་དོན་གཟུགས་སྐུ་ལ་སྦྱར་དགོས་གལ་ཡོད་ཀྱི་མ་རེད། ད་དེ་ཨ་ནི་ཁོ་རང་དོན་ཆོས་སྐུ་ཡིན་ན་སེམས་ཅན་གྱི་དོན་མཛད་ཀྱི་རེད། གཞན་དོན་གཟུགས་སྐུ་ཡིན་ན་སེམས་ཅན་གྱི་དོན་མཛད་ཀྱི་རེད་བ། ཨ་ནི་མཁའ་བཞིན་དུ་ཟེར། ཨ་ནི་ནམ་མཁའི་གི་ཨ་ནི་ང་ཚོ་ཅིག་དབང་པོ་དྲུག་གི་ཨ་ནི་པའི་ཡུལ་ཉམས་སུ་མྱོང་བ་དེ་གོ་ཇི་མ་ནང་བཞིན་གྱི་ཨ་ནི་སངས་རྒྱས་ཀྱི་ཨ་ནི་སེམས་ཅན་གྱི་ཨ་ནི་པའི་གདུལ་བྱའི་དབང་པོ་དྲུག་གི་དོན་ཉམས་སུ་མྱོང་བའི་རྒྱུ་དེ་བཤད་ཀྱི་རེད་ཟེར། འོ་དེ་འདྲའི་ཞིག་ཕལ་ཆེར་ཡིན་ས་རེད། དེ་བཞིན་གཤེགས་པ་མཁའ་བཞིན་དམ་པ་ནི། དབང་པོ་དྲུག་དང་ཉམས་སུ་མྱོང་བའི་རྒྱུ། ད་དེ་འདྲའི་གི་ཨ་ནི་པའི་སངས་རྒྱས་ཀྱི་ཨ་ནི་ད་ཕལ་ཆེར་གདུལ་བྱ་ལ་སྦྱར་དགོས་ཀྱི་རེད་བསམ་གི། ཨ་ནི་པའི་རྒྱུ་ག་འདྲ་ཞིག་བཤད་ཀྱི་རེད་ཟེར་ན། ཨ་ནི་མིག་གི་རྣམ་ཤེས་ལྟ་བུ་གི་ཨ་ནི་པའི་གཟུགས་མཐོང་བ་དེ་འདྲའི་གི་གཟུགས་དེ་ལ་ཡང་འབྱུང་མིན་གཟུགས་དང་ལྟ་དང་ཟེར་དུས་ཙམ་པ་འབྱུང་འགྱུར་དང་བྲལ་བའི་ཨ་ནི་རྡུལ་ཨ་ནི་ཡང་ག་རེ་ཟེར་དགོས་རེད། ད་ང་ཚོ་ཨ་ནི་རྡུལ་ཕྲན་ཚོགས་པ་ལའམ་དེ་ལ་བརྟེན་ནས་འབྱུང་འགྱུར་གྱི་གཟུགས་ག་རེ་ཟེར་དགོས་རེད། རྡུལ་ཕྲན་ཚོགས་པ་ལ་བརྟེན་ནས་ཨ་ནི་བྱུང་བ་མ་ཡིན་པའི་ཨ་ནི་ཡེ་ཤེས་རང་སྣང་ལས་གྲུབ་པ་ཟེར་དགོས་མིན་འགྲོ། བ་དེ་འདྲའི་གི་གཟུགས་ལ་ལྟ་བའི་མིག་ཤེས་ད་དེ་ལ་དུས་སུ་སྦྱར་འདུག་ད་ཡིན་ན་ཡང་འོག་ལ་ད་ང་རང་དེ་དོགས་པ་ཏོག་ཙམ་འདུག་ཅིག་ཅིག་ལ་ཡང་དེ་བ་ཨ་ནི་གོ་དགོས་ཞུ་ཡ་ག་རེ་ཟེར་གོ་དགོས་རང་ནི་ཞུ་དགོས། འོ་དུས་སུ་རེད། གཟུགས་ལ་ལྟ་བ། ཨ་ནི་ཉན་ཤེས་ཀྱིས་ཨ་ནི་པའི་གདུལ་བྱ་རིགས་ཅན་གསུམ་ལ་དམ་པའི་ཆོས་སྟོན་པའི་ཨ་ནི་པའི་དམ་པའི་ཆོས་སྟོན་པའི་གཏམ་བཟང་པོ་ཉན་པ། ཨ་ནི་འབྱུང་མོའི་གཟུགས་ལྟ་ལྟ་དང་ཟེར་དུས་ཙམ་པ་འོ་དུ་ཟེར་རེད་ཅག་ད་གདུལ་བྱའི་དབང་པོ་དྲུག་གི་སངས་རྒྱས་ཀྱི་ཨ་ནི་བའི་གཟུགས་དང་ཨ་ནི་བའི་སངས་རྒྱས་ཀྱི་གསུང་དང་ཨ་ནི་སངས་རྒྱས་ཀྱི་ཚུལ་ཁྲིམས་ཀྱི་དྲི་དེ་ཚོ་ད་གང་ལྟར་ང་ཚོ་དབང་པོ་དྲུག་གི་གདུལ་བྱ་གི་གར་ས་དབང་ཤེས་དྲུག་དེ་ཡུལ་ཉམས་སུ་མྱོང་གི་རེད་ཟེར་སོང་ན་དེ་མྱོང་སུ་རྒྱུ་དེ་ཨ་ནི་བའི་སངས་རྒྱས་ད་གཞན་དོན་གཟུགས་སྐུ་དེ་ལ་བརྟེན་ནས་འབྱུང་གི་རེད་ཟེར་སོང་ན་ཅིག་སྐབས་འདིའི་གོ་བ་དེ་སྤྱི་ཡོངས་ཀྱི་ཆ་ནས་དེ་འདྲ་འགྲོ་རེད་ཅག་གཙང་མ་ཉན་དད་ཟེར་གཙང་མ་ཉན་དད་ཟེར་དེ་འོ་དེ་རེད། དམ་པའི་ཆོས་ཨ་ནི་བའི་གཏམ་བཟང་པོ་ཉན་པ། ཨ་ནི་བདེ་གཤེགས་ཨ་ནི་ཚུལ་ཁྲིམས་ཀྱི་དྲི་མ་ལ་སོགས་པ་སྣོམ་པ། ཨ་ནི་འཕགས་པའི་ཨ་ནི་བའི་དམ་པའི་ཆོས་ཀྱི་ཨ་ནི་བའི་རོ་མྱོང་བ། བཅད་ཤེས་ཀྱི་རོ་མྱོང་བ། ད་དེ་ཡང་ཁོ་བཅད་ཤེས་ཀྱི་ཨ་ནི་དམ་པའི་ཆོས་རོ་མྱོང་བ་ཟེར་དུས་ཙམ་པ་ཡང་དཔེ་འདྲ་བོ་མར་བྱས་ན་བཅད་ཤེས་ཁོ་རང་གི་རོ་མྱོང་མ་མྱོང་ཟེར་དུས་ཙམ་པ་ལྟོས་སུ་དེ་རེད་ཅག་ད་སངས་རྒྱས་འཕགས་པའི་རྒྱུད་ལ་བཤད་ན་བྱས་ན་ནི་མེད་ད་ཁ་ཁ་རེད་བ། ཨ་ནི་ལུས་ཀྱི་རེག་ཤེས་ཀྱི་ཨ་ནི་བའི་གར་སོགས་བར་ད། འདུག་སེ་རེད་དོ། ཤིན་ཏུ་སྦྱང་བ་ལ་སྦྱོར་ཏིང་ངེ་འཛིན་གྱི་རགས་པའི་བདེ་བ་ཉམས་སུ་མྱོང་བ། ཨ་ནི་ཡེ་ཤེས་ཀྱི་ཨ་ནི་བའི་གར་སོགས་བར་ད། འོ་འདུག་སེ་རེད་དོ། ཨ་ནི་ངོ་བོ་ཉིད་ཀྱིས་ཟབ་པའི་ཚུལ་གྱིས་སྟོང་པ་ཉིད་ཀྱི་དོན་རྟོགས་པའི་རྒྱུ་གྱུར་དགོས་རེད། ད་དེ་ནི་སངས་རྒྱས་ཀྱི་ཕྲིན་ལས་འམ་སངས་རྒྱས་ཀྱི་མཛད་པ་དེ་ལ་བརྟེན་ནས་ཨ་ནི་བའི་འོ་འདུག་སེ་ཨ་ནི་གདུལ་བྱའི་དབང་ཤེས་དྲུག་གི་ཡུལ་ཉམས་སུ་མྱོང་བའི་རྒྱུ་དུ་བཤད་ཀྱི་རེད་ཟེར། འོ་འདུག་སེ་རེད། མྱོང་དང་བསྟེན་འཛིན་རགས་དང་ཉམས་མྱོང་དང་ཟེར། རང་གི་ངོ་བོ་ཉིད་ཀྱིས་ཟབ་པའི་ཚུལ་རྟོགས་པའི་རྒྱུ་གྱུར། ཨ་ནི་ཡེ་ཤེས་ལྟ་བུའི་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ཨ་ནི་བའི་དོན་རྟོགས་པའི་ཚུལ་རྒྱུ་གྱུར་དགོས་རེད། ཞིབ་མོར་བསམ་པ་ན། ཕར་དཔྱད་ཡིན་ན་ཨ་ནི། དོན་དམ་བདེན་དང་དེ་བཞིན་གཤེགས་པ་ནི་ཨ་ནི་ནམ་མཁའ་བཞིན་དུ་རྒྱུ་མཚན་རྣམས་རེད། ཞིབ་མོར་བསམ་ཡིན་ན་ནི་དོན་དམ་པར་སྐྱེ་ཤི་སྐྱེ་ཤི་དང་བྲལ་བའི་ཨ་ནི་བའི་གནས་ལུགས་དང་མངོན་སུམ་རྟོགས་པ་ཟག་པ་མེད་པའི་བདེ་བ་སྦྱིན་པར་མཛད་ཀྱང་ཡིན་ན་ཡང་ཨ་ནི་གར་སོགས་བར་དང་། ནམ་མཁའ་བཞིན་དུ་དོན་དམ་པར་སྐྱེ་ཤི་སྐྱེ་ཤི་གི་རྒྱུ་མཚན་མཐའ་དག་དང་བྲལ་བ་རེད། ཨ་ནི་རྒྱུ་མཚན་རྣམས་དང་བྲལ་ཏེ་སྤྲོས་པའི་མཐའ་བཞི་དང་བྲལ་བ་རེད་ཟེར། ད་དོན་དག་ཨ་ནི་བདེན་པར་ཡོད་མ་རེད། ཐ་སྙད་ཙམ་མ་གཏོགས་ཀྱི་བདེན་པར་ཡོད་མ་རེད་ཟེར། འོ་འདུག་སེ་རེད་བཞག་དེ་ལྟར་ག་རེ་ཟེར་དུས་ཙམ་པ་ད་ང་ཚོ་འོ་འདིར་བ་ལས་ཀྱི་དོན་ཟེར་ཡ་དེ་ལ་ཨ་ནི་རང་དོན་ཆོས་སྐུ་ལ་བརྟེན་པའི་ལས་ཀྱི་དོན་རེད་བ། རང་དོན་ཆོས་སྐུ་ལ་བརྟེན་པའི་ལས་དང་གཞན་དོན་གཟུགས་སྐུ་ལ་བརྟེན་པའི་ལས་སྤྱི་ཡོངས་ཀྱི་ཆ་ནས་འདུག་སེ་རེད། ད་དེ་ལ་རྒྱས་བཤད་འོང་དུས་ཙམ་པ་འདུག་སེ་རེད། ཡང་ཡེ་ཤེས་གཉིས་པོ་དེ་ལ། མདོར་ན་ཡེ་ཤེས་གཉིས་པོ་ནི་ལས་སུ་འདི་ནི་ཤེས་བྱ་སྟེ། གྲོལ་བའི་སྐུ་ནི་རྫོགས་པ་དང་། ཆོས་ཀྱི་སྐུ་ནི་འབྱུང་བ་འོང་ཟེར་དུས་ཙམ་པ། ད་ཡང་ནི་རང་རྒྱུད་ཨ་ནི་བའི་གར་སོགས་བར་དང་། རང་རྒྱུད་ཀྱི་སྒྲིབ་པ་མཐའ་དག་ལས་གྲོལ་བའི་ཆོས་ཀྱི་སྐུ་དང་། གཞན་རྒྱུད་ཀྱི་ཨ་ནི་བའི་ཆོས་ཀྱི་ཨ་ནི་སྐུ་འབྱུང་བ་གཟུགས་སྐུ་རྣམ་པ་གཉིས་དེ་ཨ་ནི་གར་སོགས་བར་དང་། འོ་འདུག་སེ་རེད་དོ། ཡེ་ཤེས་གཉིས་ཀྱི་ནུས་པ་འཇུག་པའི་ཡུལ་ཟེར་དེ་བ་ད་གིན་གང་དེ་དང་ཕལ་ཆེར་གཅིག་པ་འདྲ་བོ་རེད། སྤྱི་ཡོངས་ཀྱི་འདུག་སེ་རེད། ད་དེ་འདྲའི་གི་ཨ་ནི་བའི། ཨ་ནི་ཆོས་ད་རེད། ད་རྒྱས་བཤད་དེ་རེད་བ། ད་ལྟ་འདི། རྒྱས་བཤད་རང་དོན་ཆོས་སྐུ་གཞན་དོན་གཟུགས་སྐུ་ཞེས་པ་ཡིན་དུས་ཙམ་པ། མདོར་བསྟན་པ་འོ་དེ་རེད། མདོར་བསྟན་པ་དེ་ལ་འོ་འདུག་སེ་རེད། མཚམས་སྦྱར་རྩ་བ་ལས་ཨ་ནི་རེད། ཨ་ནི་གཉིས་པ་ཡེ་ཤེས་གཉིས་ཀྱི་ནུས་པ་འཇུག་པའི་ཡུལ་སོང་། ད་དེ་འདྲའི་ཡེ་ཤེས་གཉིས་ཀྱི་ནུས་པ་འཇུག་པའི་ཡུལ་སོང་ཟེར་དུས་ཙམ་པ་ཨ་ནི་ཡེ་ཤེས་གཉིས་ཀྱི་ནུས་པ་འཇུག་པའི་ཡུལ་ཨ་ནི་སྤྱིར་བཏང་ངོས་བཟུང་བ་རེད། ད་ཆོས་ཀྱི་སྐུ་བཤད་པ། རྣམ་གྲོལ་ཆོས་ཀྱི་སྐུ་དང་ནི། རྣམ་གཉིས་རྣམ་གཅིག་ཤེས་བྱ་སྟེ། ཟག་པ་མེད་ཕྱིར་ཁྱབ་པའི་ཕྱིར། འདུས་མ་བྱས་ཤིང་གནས་ཤིང་གནས་ཟེར་དུས་ཙམ་པ་ཨ་ནི་ཆོས་ཀྱི་སྐུ་དེ་ལ་ཨ་ནི་ང་ཚོ་ཡིན་ན་ད་གར་སོགས་དགོས་ད། ཡེ་ཤེས་ཆོས་སྐུ་དང་ཨ་ནི་བའི་ངོ་བོ་ཉིད་སྐུ་ཡིན་ན་འགྲིག་གི་འདུག་དེ་ལ་ཨ་ནི་བའི་རྣམ་པ་གཉིས་དེ་ལ་ཟེར་དུས་ཙམ་པ་ཁོ་གཉིས་ཨ་ནི་རྣམ་གྲོལ་ཆོས་ཀྱི་སྐུ་དང་ནི་རྣམ་གཉིས་ཟེར་དེ་སོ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 ་གི་རྣམ་པ་སོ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 ་གཅིག་ཨ་ནི་རྣམ་པ་གཅིག་གི་ཡང་ཡོན་ཏན་གྱི་ཁྱད་པར་ཡོད་རེད། ད་དང་པོ་དེ་ཨ་ནི་གར་ས་ཆོས་སྐུ་དེ་ནི་ཨ་ནི་སྤངས་པ་ཐམས་ཅད་ལས་གྲོལ་བ་རྟོགས་པས་བསྡུས་ཨ་ནི་ཡེ་ཤེས་ཀྱི་ཨ་ནི་བའི་སྐུ་དེ་ནི་ཨ་ནི་བའི་རྟོགས་པས་བསྡུས་པའི་ཆོས་ཀྱི་སྐུ་གཟུགས་སྐུ་རྣམ་པ་གཉིས་འོ་རེད་རེད། རྟོགས་པས་བསྡུས་པའི་ཆོས་ཀྱི་སྐུ་དང་ཨ་ནི་གཟུགས་སྐུ་རྣམ་པ་གཉིས་ལ་བརྟེན་པའི་ཡོན་ཏན་དེ་རྣམ་པ་གཅིག་གི་དང་པོ་ལ་ཟག་པ་མེད་པ་དང་གཉིས་པ་ཆོས་སྐུ་དེ་ལ་ཤེས་བྱ་མཐའ་དག་ལ་ཁྱབ་པ་དང་། འོ་འདུག་སེ་རེད། དེ་ནས་ཨ་ནི་ཕྱི་མ་དེ་བརྟན་པ་ལ་སོགས་པ་ཡོན་ཏན་བརྟན་པ་ཞི་བ་ཟེར་ཡ་སྒང་ལ་གཅིག་འགྲོ་སོང་། དེའི་བརྟན་པའི་ཡོན་ཏན་དེ་རྣམ་པ་གཅིག་གིས་ཤེས་ཀྱི་རེད་ཟེར། འདུས་མ་བྱས་ཤིང་དེ་ནས་གཉིས་ཟེར། འོ་འདུག་སེ་རེད་ཤག་ད་དེ་ནས་ཨ་ནི་སོ་སོར་བཤད་འོང་དུས་ཙམ་པ་ད་དེ་རེད། སྤངས་པ་དང་རྟོགས་པའི་ཡོན་ཏན་བཤད་པ། ད་ཨ་ནི་དེ་ལ་བརྟེན་པའི་ཡོན་ཏན་བཤད་པ། ད་སྤངས་པའི་ཡོན་ཏན་དང་ཨ་ནི་རྟོགས་པའི་ཡོན་ཏན་དེ་ད་ཁོ། ཉོན་མོངས་རྣམས་ནི་བག་ཆགས་དང་། སྐྱེས་པ་འགའ་ཞིག་སེམས་མེད་དེ། ཆགས་པ་ཐོགས་པ་མེད་པའི་ཕྱིར། ཡེ་ཤེས་ཁྱབ་པ་ཉིད་འདོད་ཟེར་ཏེ། སྤངས་པའི་ཡོན་ཏན་དེ་ལ་ད་ཨ་ནི་ཉོན་མོངས་པའི་བག་ཆགས་ལས་སྤངས་པ་དང་ཨ་ནི་བའི་གར་སོགས་བར་དང་ཨ་ནི་རྟོགས་པའི་ཡོན་ཏན་དེ་ལ་ཨ་ནི་ཆགས་ཐོགས་མེད་པ། ཨ་ནི་ཤེས་བྱ་ཐམས་ཅད་ལ་རྟོགས་པ། ཤེས་བྱ་ཐམས་ཅད་སྐད་ཅིག་གཅིག་ལ་རྟོགས་པ། ད་དེ་འདྲ་ཅིག་ཟེར་འདུག་སེ་རེད། ད་དེ་ལ་བརྟེན་པའི་ཡོན་ཏན་ཟེར་ཡ་དེ་ལ། ཨ་ནི་གཉིས་ཀ་ལ་གཏན་དུ་འཇིགས་པ་མེད་པ་ཡི། རང་བཞིན་ཡེ་ཤེས་འདུས་མ་བྱས། འཇིགས་མེད་ཉིད་ནི་བརྟན་པ་སྟེ། བརྟན་སོགས་རྣམས་ཀྱིས་དེ་བཞིན་གོ་ཟེར། གཏན་དུ་ལས་ཉོན་གྱི་འཇིགས་པ་མེད་པའི་ཕྱིར་ནི་ཨ་ནི་འདུས་མ་བྱས། ད་དེ་གང་ག་ལོ་འདུས་མ་བྱས་བྱ་ཡ་ཡོད་མ་རེད་བ། ཁོ་ཡེ་ཤེས་ཆོས་སྐུ་དང་ཨ་ནི་ག་སོགས་པ་དང་སོ་སོ་ནས་བྱ་ཡ་ཡོད་མ་རེད་བ། ད་སྤྱིར་བཏང་གི་ཆོས་སྐུ་ཁོ་རང་བྱས་ན་འགྲིག་གོ་རེད་བ། འདུག་སེ་རེད། ཨ་ནི་འཇིགས་པ་མེད་པའི་ཕྱིར་ཟེར་ད་འོག་གི་དེ་ཨ་ནི་འཇིགས་པ་འཇིགས་མེད་རྣམ་བཞི་ཤེས་བྱ་སྟེ། བརྟན་སོགས་དེ་ལས་ལྡོག་ཕྱིར་རོ། ད་འཇིགས་པ་རྣམ་པ་བཞི། འཇིགས་པ་མེད་པ་ཟེར་ཡ་གི་དེ་རྣམ་པ་བཞི་དེ་ག་རེ་ཟེར་ཙམ་པ། ཨ་ནི་དེ་ལས་ཨ་ནི་བའི་ལྡོག་པ་རེད། ད་དེ་འདྲའི་གི་ཨ་ནི་བའི་རང་དོན་ཆོས་སྐུ་དེ་ཨ་ནི་ལྡོག་པ་རེད། ག་འདྲ་ཟེར་ཙམ་པ། རྣམ་པ་བཞི་དེ་ག་རེ་ཟེར་ཙམ་པ། བརྟན་སོགས་དེ་ལས་ལྡོག་ཕྱིར་རོ་ཟེར། རྣམ་པ་བཞི་དེ་བསྙེགས་དང་རྣམ་འགྱུར་ཆད་པ་དང་། བསམ་མི་ཁྱབ་འགྱུར་འཕོ་བ་སྟེ། དེ་མེད་ཤེས་ན་བརྟན་ཞེས་དང་། རྟག་དང་འཕོ་མེད་ཤེས་པར་བྱ་ཟེར་དུས་ཙམ་པ། འོ་དེ་རེད། ད་དེ་ཨ་ནི་འདི་ཁ་ཐུག་དེ་ལ་འདི་འདུག་ད་སྒང་ལ་མང་པོ་འགྲོ་ས་ཙང་ཙང་དེ་རྟགས་དང་འབྲས་བུ་བཞི་ཟེར་གཅིག་པ་རེད་བ། ཨ་རེད། དེ་ལ་བབ་པའི་དམན་པའི་གནས་སྐབས་ནི། རྒ་བ་བསྙེགས་པ་དང་། ཨ་ནི་ན་བའི་རྣམ་པར་འགྱུར་བ་དང་། སྔོན་གྱི་མཐའ་ཆད་པ་བསམ་གྱིས་མི་ཁྱབ་རྒྱུའི་འཆི་འཕོ་བཞི་དང་བྲལ་བའི་ཆ་ནས། འོ་དེ་འདྲའི་གི་ཨ་ནི་བའི་ག་རེ་ཟེར་དགོས་རེད་ད། དེ་ལ་བརྟེན་པའི་ཡོན་ཏན་དེ་འདུག་སེ་རེད། ཨོ་དེ་འདྲ་ཞིག་རེད་ཤག་ད་དེ་ནས་དེ་རང་དོན་ཆོས་སྐུ་དེ་རེད་བ། དེ་ནས་ད་གཞན་དོན་གཟུགས་སྐུ་གི་ཨ་ནི་པའི་ཡོན་ཏན་དེ་བཤད་འོང་དུས་ཙམ་པ། དྲི་མེད་ཤིན་ཏུ་དཀར་པོ་ཡི། ཨ་ནི་ཆོས་ཀྱི་རྟེན་གཞི་ཡེ་ནས་ཡིན་ཟེར་ཏེ། སངས་རྒྱས་ཀྱི་ཐུགས་རྒྱུད་དྲི་མ་མེད་པའི་ཨ་ནི་གདུལ་བྱའི་གཟུགས་སྐུ་ཨ་ནི་རྣམ་པར་ཤར་བ་མ་རེད། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་དྲི་མ་མེད་པའི་ཡེ་ཤེས་དེ་ཨ་ནི་ག་རེ་ཟེར་དགོས་རེད། གདུལ་བྱའི་ངོར་གཟུགས་སྐུ་གི་རྣམ་པར་ཤར་བ་དེ་ལ་ཨོ་འདུག་སེ་རེད། དྲི་མེད་ཤིན་ཏུ་དཀར་པོ་ཡི། ཆོས་ཀྱི་རྟེན་གཞི། ཆོས་ཀྱི་རྟེན་ཤེས་ན་གནས་ཟེར། ཨོ་དེ་རེད་ཤག་ད་དེ་ནས་དེ་ཨ་ནི་པའི་ཁོ་སྤྱིར་བཏང་གི་ཨ་ནི་ཨོ་དེ་འདྲའི་གི་ཨ་ནི་གཟུགས་སྐུ་དེ་སངས་རྒྱས་ཐུགས་རྒྱུད་ཀྱི་དྲི་མ་མེད་པའི་ཟག་མེད་ཡེ་ཤེས་ཀྱི་གཟུགས་སྐུའི་རྣམ་པར་ཤར་བ་དེ་རེད། ད་དེ་ལ་ཨ་ནི་པའི་དཔེའི་སྒོ་ནས་ད་ཨ་ནི་དོན་གཉིས་བཤད་རེད། ད་དཔེ་དེ་ཇི་ལྟར་ཨ་ནི་སྒྱུ་མའི་ནམ་མཁའ་ནི། གཟུགས་མཐོང་བ་དང་སྒྲ་དང་ནི། གང་གིས་དེ་དང་གཅིག་པར། རོ་དང་རེག་དང་ཆོས་རྣམས་ནི། ཐོས་ལ་སོགས་པའི་རྒྱུ་ཡིན་ནོ། ཇི་ལྟར་དབང་ཤེས་ལ་སོགས་པའི་སྐྱེ་ཤེས་ཀྱི་རྒྱུ་མིན་པའི་ནམ་མཁའ་དེ། ཨ་ནི་ཡིན་ན་གཟུགས་དང་སྒྲ། ཨ་ནི་གཟུགས་མཐོང་བ་དང་ཨ་ནི་པའི་སྒྲ་ཉན་པ་ལ་སོགས་པའི་གོ་སྐབས་སྦྱིན་པ་ནང་བཞིན་གྱི་དེ་འདྲའི་གི་ཨ་ནི་པའི་གཟུགས་སྐུ་དེ་གི་ཨ་ནི་པའི་རྒྱུ་བཤད་ཀྱི་རེད། ད་དཔེའི་སྒོ་ནས་བཤད། དཔེ་དེ་འདུག་སེ་རེད། ད་དེ་དོན་དེ་ཨ་ནི་ཟུར་བྱས་ཏེ་བྱས་ཙང་གཟུགས་སྐུ་དེ་གི་དེ་བཞིན་སྐུ་གཉིས་སྒྲིབ་མེད་པའི། ད་གཟུགས་སྐུ་གཅིག་པུ་ལ་སྦྱར་གྱི་མེད། དེ་བཞིན་སྐུ་གཉིས་སྒྲིབ་མེད་པའི། སྦྱོར་བའི་དབང་པོའི་སྟེང་དུ་ལ། ཟག་པ་མེད་པའི་ནང་སྐྱེ་བ་ཉིད། ད་དེ་འདྲའི་གི་སྐུ་གཉིས་པོ་དེ་གི་ཨ་ནི་སྒྲིབ་པ་མེད་པ་ཟེར་དེ་ལ་ཨ་ནི་འབད་རྩོལ་ལ་མ་ལྟོས་པར་སྦྱོར་བ་ལ་མ་ལྟོས་པར་ཨ་ནི་ཟག་པ་མེད་པའི་ཡེ་ཤེས་ཐམས་ཅད་ཀྱི་ཨ་ནི་པའི་སྐྱེ་བའི་རྒྱུ་དེ་བྱེད་ཀྱི་རེད། འོ་སྦྱོར་བའི་བསྟན་པའི་དབང་པོ་ལ་ཟག་པ་མེད་པའི་ཡོན་ཏན་སྐྱེ་བ་ཡིན་ན་རྒྱུ་ཡིན་ནོ་ཟེར། འོ་དེ་འདྲ་རེད་ཤག་ད་དེ་ཨ་ནི་བྱས་ཙང་ག་ད་འདི་ཀོ་གང་གི་དེ་དང་སྤྱིར་བཏང་གི་ཨ་ནི་པའི་གོང་གང་ག་ལོ་ཨ་ནི་པའི་གཅིག་པ་འདྲ་བོ་རེད། ད་ཡང་ལྡོག་ཆ་ནི་ཨ་ནི་ཁོ་ག་རེ་ཟེར་དགོས་རེད། སོ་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 ཡོད་དེ་དེ་འདྲ་ཅིག་རེད་བ། ད་ལྟ་དེ་ཨ་ནི་པའི་ཁོ་ལས་ཀྱི་ཨ་ནི་པའི་བཤད་པ་དེ། འོ་ཆོས་ད་ཁོ་སྐུ་རྣམ་པ་གཉིས་ཀྱི་ཨ་ནི་པའི་ལས་ཀྱི་ཨ་ནི་པའི་ཆ་ནས་བཤད་པ། དོན་གཉིས་ག་རེ་ཟེར། དོན་གཉིས་ཕུན་ཚོགས་སྒྲུབ་བྱེད་ཀྱི་ལས་བ་བཤད་པ། ད་དེ་འདྲའི་གི་ཆ་ནས་གཏན་ལ་ཕབ་བཞག་ད་གདམས་པའི་ཡོན་ཏན་ཟེར་ཡ་དེ་དེ་རེད་ད། ད་བཞི་པ་དེ་རེད། ཨ་ནི་པའི་རྒྱུ་མ་རེད། འབྲས་བུ་ལས་བ་དེ་འགྲོ་ཚར་བ། འོ་དེ་ཟེར། ད་གདམས་པ་ཟེར་ཡ་དེ་ལ་ཨ་ནི་ད་དེ་འདྲའི་གི་ཨ་ནི་སྐུ་རྣམ་པ་གཉིས་པོ་དེ་ལ་ཡོན་ཏན་ལྡན་པ་དེ་ལ་ཨ་ནི་ད་འདིའི་སྐབས་ནས་བཤད་པ་དེ་ཕལ་ཆེར་ཨ་ནི་རྒྱུད་བླ་དར་ཊིཀ་གིས་བཤད་པ་ཙམ་ཀུན་རྫོབ་པའི་ཡོན་ཏན་ཁོ་ན་དང་གདམས་པ་དགག་པ། འདི་དོན་དམ་པའི་ཡོན་ཏན་ལྡན་པ་དང་ལྡན་གྱི་རེད། སངས་རྒྱས་ཀྱི་སྐུའི་ཡོན་ཏན་དང་མ་རེད་མ་རེད། ག་རེ་ཟེར་དགོས་རེད། ཀུན་རྫོབ་པའི་ཡོན་ཏན་དང་དོན་དམ་པའི་ཡོན་ཏན་ཟེར་དེ་འདྲ་གཉིས་བཤད་ཀྱི་འདུག་བྱས་ཙང་ཀ་འདི་ཨོ་ཁོ་ད་ཡོན་ཏན་ཨ་ནི་60་ག་རེ་བོ་64་ཨ་རེད། ད་ཅིག་ཤེས་འོང་དེ་ཚོ་ཨ་ནི་ཀུན་རྫོབ་པའི་ཡོན་ཏན་དེ་འདྲ་མིན་འགྲོ། ཨ་ནི་དོན་དམ་པའི་ཡོན་ཏན་ཟེར་འདིའི་སྐབས་སུ་ཨ་ནི་དམིགས་བསལ་གྱི་ད་ཨ་ནི་དོན་དམ་པའི་ཡོན་ཏན་བཤད་དགོས་ཚུལ་འདྲ་ཅིག་ཨོ་དེ་འདྲ་འདུག་འོ་དེ་རེད་ཅག་ད་དེ་ལ་ཨ་ནི་དེ་འདྲའི་དེ་ལ་བསམ་མེད་རྟག་མཐའ་ཞི་བ་ཡོངས་གྲོལ་ཉིད། རབ་ཏུ་ཞི་མྱུར་རྟོག་བྲལ་ནམ་མཁའ་བཞིན། ཆགས་མེད་ཀུན་ཏུ་ཐོགས་མེད་རྩོལ་བྲལ་བ། རྟག་བཟུང་གཉིས་མེད་མ་རེད། རྟག་བཟུང་མེད་ཀྱི་སངས་རྒྱས་དྲི་མ་མེད་ཟེར་ཡ་དེ་སྐབས་སུ་དོན་དམ་པའི་ཡོན་ཏན་དེ། ཡོན་ཏན་དེ་ལ་15་བཤད་ཀྱི་རེད། ད་15་དེ་རྒྱས་བཤད་ཁ་ཐུག་ད་ག་རང་མར་སླེབས་ཀྱི་འདུག་དེ་ཨ་ནི་ད་ཡིན་ན་ཡང་ང་ཚོ་དར་ཊིཀ་ནང་ལོགས་བསམ་དུ་མེད་པ། རྟག་པ། བརྟན་པ། ཞི་བ། ཡོངས་གྲོལ། རབ་ཏུ་ཞི་བ། ཨ་ནི་ཁྱབ་པ། རྟོག་པ་དང་བྲལ་བ། ནམ་མཁའ་བཞིན་དུ་ཆགས་པ་མེད་པ། ཀུན་ཏུ་ཐོགས་པ་མེད་པ། རྩོལ་བ་སྤངས་པ། བལྟར་མེད་པ། གཟུང་དུ་མེད་པ། དགེ་བ། དྲི་མ་མེད་པ། བྱས་ཙང་ཀ་ཡོན་ཏན་དེ་ལ་རྣམ་པ་15་བཤད་དགོས་རེད། འོ་འདུག་སེ་རེད། ད་དེ་འདྲའི་དེ་ལ་ཨ་ནི་དོན་དམ་པའི་ཡོན་ཏན་ཟེར་ནས་ད་ཨ་ནི་སངས་རྒྱས་ཀྱི་སྐུ་ལ་ལྡན་པའི་དོན་དམ་པའི་ཡོན་ཏན་དེ་བཤད་དགོས་རེད། འོ་དེ་ལ་དོན་དམ་པའི་ཡོན་ཏན་ཟེར་ནས་སྦྱར་བཞག་འདུག་ད་སྤྱིར་བཏང་ཡོན་ཏན་ཟེར་ད་འོག་ལ་མང་པོ་གསུང་གི་ཡོད་རེད་བ། འོ་འདུག་སེ་རེད་བཞག་དེ་འདི་ཨ་ནི་ད་འོ་ན་དེ་འདྲའི་གི་ཡོན་ཏན་དེ་ཡང་རྒྱུ་ཡང་རྟེན་གྱི་ངོས་བཟུང་བ། ཡོན་ཏན་གྱི་རྟེན་ངོས་བཟུང་བ་ཟེར་དེ་ལ། འོ་དེ་རེད་བཞག་རྣམ་གྲོལ་ཆོས་ཀྱི་སྐུ་དང་ནི། རང་དང་གཞན་གྱི་དོན་ལྡན་ཏེ། རང་གཞན་དོན་ལྡན་དེ་ལ་ནི། བསམ་མེད་ཨ་ནི་ཁྱབ་སོགས་ཡོན་ཏན་ལྡན་ཟེར། དྲི་མ་མཐའ་དག་ལས་གྲོལ་བའི་ཨ་ནི་རྣམ་གྲོལ་ཆོས་དང་གཞན་རྒྱུད་ཨ་ནི་ཆོས་ཀྱི་སྐུ་ཐོབ་པའི་སྒྲུབ་པ་འབྱུང་བ་ཞེས་པའི་ཨ་ནི་གཟུགས་སྐུ་དག་ལ་ཡོན་ཏན་ཨ་ནི་དོན་གཉིས་ཕུན་ཚོགས་སྒྲུབ་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ལ་སོགས་པ་15་ལྡན་གྱི་རེད་ཟེར། འོ་དེ་རེད་བཞག་རྣམ་གྲོལ་ཆོས་ཀྱི་སྐུ་དང་ནི། རང་དང་གཞན་གྱི་དོན་ལྡན་ནི། རང་གཞན་དོན་ལྡན་དེ་ལ་ནི། བསམ་མི་ཁྱབ་སོགས་ཡོན་ཏན་ལྡན་ཟེར་ཡ་དེ། འོ་དེ་ཨ་ནི་ད་ཁོ་ག་རེ་ཟེར་དགོས། དོན་དག་སྙིང་པོ་དེ། རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་རྣམ་པ་གཉིས་དེ་ལ་ཨ་ནི་པའི་དོན་གཉིས་ཕུན་སུམ་ཚོགས་པ་ག་རེ་ཟེར་དགོས་རེད། རང་གཞན་གྱི་དོན་སྒྲུབ་པའི་ཨ་ནི་པའི་ཡོན་ཏན་དེ་ལ་ཨ་ནི་བསམ་མི་ཁྱབ་པ་ལ་སོགས་པའི་དེ་ནས་ཡོན་ཏན་15་ཡོད་རེད། ད་བསམ་མི་ཁྱབ་ཟེར་གང་གི་ཡོན་ཏན་15་དེ་སྤྱིར་བཏང་གི་བསམ་མེད་ཨ་ནི་རྟག་མེད་ཞི་བ་གཉིས་ཟེར་ཡ་དེ་ཨ་ནི་རྟག་བཟུང་མེད་ཀྱི་སངས་རྒྱས་དྲི་མ་མེད་བར་དུ་ཨ་ནི་པའི་15་པོ་ཚིག་ཟིན་ཆ་ཚང་བསྟན་འདུག་ཡིན་ན་ཡང་ད་འོག་ལ་རྒྱས་བཤད་བྱས་དུས་ཙམ་པ་འོ་འདུག་སེ་རེད། ད་སྤངས་པའི་ཨ་ནི་ཞི་བའི་ཡོན་ཏན་དང་རང་བཞིན་གནས་པའི་ཡོན་ཏན། ད་དེ་འདྲའི་གི་ཡོན་ཏན་དེ་ལ་ག་ཚོད་ཡོན་ཏན་15་དེ་ལ་ཡོན་ཏན་14་དེ་ཨ་ནི་པའི་ཉོན་སྒྲིབ་པ་སྤངས་པའི་ཆ་ནས་ད་བློ་རྣམ་དག་གི་ཆ་ཤེས་པའི་བཟོ་འདྲ་ཞིག་ཨ་ནི་རང་བཞིན་དུ་གནས་པའི་ཡོན་ཏན་ཟེར་དུས་ཙམ་པ་རང་བཞིན་རྣམ་དག་གི་ཡོན་ཏན་ཤེས་པའི་བཟོ་འདྲ། ཁོ་རང་བཞིན་རྣམ་དག་གི་ཆ་དེ་ཤེས་པའི་བཟོ་འདྲ་ཞིག་འདུག་འོ་འདུག་སེ་རེད། དེ་ནས་ཨ་ནི་དང་པོ་དེ་ལ་སྤངས་པའི་རབ་ཏུ་ཞི་བའི་ཡོན་ཏན་དེ་ལ་ཨ་ནི་ས་བཅད་བྱེད་དུས་ཙམ་པ། ཁོ་སྤྱི་ཡོངས་ཀྱི་ས་བཅད་ལྔ་གི་ནང་ལ་གང་གི་ཨ་ནི་པའི་15་བཤད་པའི་ནང་གི་14་དེ་ཆ་ཚང་བསྡུས་བསྡད་ཡོད་རེད་ད། དེ་ག་རེ་ཟེར་ཏེ་ཚད་པའི་ཁྱད་པར་རྟག་པའི་ཁྱད་པར་ཟེར་གྱི་འདུག་འོ་འདུག་སེ་རེད། ད་ཚད་པའི་ཁྱད་པར་དེ་ལ་ཨ་ནི་ཁོ་དེ་འདྲའི་གི་ཨ་ནི་པའི་ཆོས་སྐུ་དེ། ཨ་ནི་དོན་དམ་མངོན་སུམ་དུ་རྟོགས་པ་སངས་རྒྱས་འབའ་ཞིག་གི་ཡུལ་རེད། ད་དེ་འདྲའི་བློ་ནང་ན་ཆ་རྒྱུ་དངོས་གཉེན་པོ་ཟེར་དགོས་རེད་བ། ཨ་རེད། སྒྲིབ་གཉིས་སྤངས་པའི་ཨ་ནི་སྤངས་པའི་ཆོས་སྐུ་དེ་ཨ་ནི་སངས་རྒྱས་འབའ་ཞིག་གི་ཡུལ་དང་གཞན་གྱིས་དེ་ལྟར་རྟོགས་ནུས་ཀྱི་མ་རེད་ཟེར། འོ་འདུག་སེ་རེད་བཞག་ད་དེ་སངས་རྒྱས་འབའ་ཞིག་གི་ཡུལ་ཡིན་པ་དེ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད། སངས་རྒྱས་ཤེས་སུ་ཡོད་མིན་ཞིང་། ཡེ་ཤེས་ལུས་ཅན་རྣམས་ཀྱིས་ནི། བསམ་མི་ཁྱབ་པར་རྟོགས་པར་བྱ་ཟེར། དེ་འདྲའི་གི་ཨ་ནི་པའི་སྐོར་དེ་སངས་རྒྱས་འབའ་ཞིག་གི་ཡུལ་རེད་མ་གཏོགས་ཀྱི་བ་ཟེར་གི་ཨ་ནི་པའི་ག་རེ་ཟེར་དགོས། ད་སེམས་ཅན་གྱི་ཐོས་བསམ་སྒོམ་གསུམ་ལ་སོགས་པའི་ཨ་ནི་པའི་ཡུལ་ཇི་ལྟ་བ་བཞིན་དུ་འགྱུར་གྱི་མ་རེད་ཟེར་བ། ད་ཕལ་ཆེར་དེ་ཁོ་ཧྲོབ་ཧྲོབ་བྱས་ན་འདུག་སེ་རེད་བཞག་འོ་དེ་རེད། ད་དེ་མིན་པའི་ཨ་ནི་ག་རེ་ཟེར་དགོས། གཞན་གྱིས་ཨ་ནི་སངས་རྒྱས་འབའ་ཞིག་གི་ཡུལ་རེད། གཞན་གྱིས་དེ་ལྟར་རྟོགས་ཐུབ་ཀྱི་མ་རེད་ལབ་ཡ་རེད་བ། ད་གཞན་གྱིས་དེ་ལྟར་རྟོགས་མི་ཐུབ་པའི་རྒྱུ་མཚན་དེ་ལ། ཕྲ་ཕྱིར་ཐོས་པའི་ཡུལ་མིན་ཏེ། དོན་དམ་ཡེ་ཤེས་བསམ་གྱིས་མི། ཆོས་ཉིད་ཟབ་ཅིང་འཇིག་རྟེན་པའི། སྒོམ་པ་ལ་སོགས་ཨ་ནི་པའི་ཡུལ་མ་ཡིན་ཟེར་དེ་རེད། ད་དོན་དམ་པ་དང་ཤིན་ཏུ་ཕྲ་བ་ཡིན་ཙང་ཨ་ནི་ཤེས་རབ་ཀྱི་རྟོགས་ཚུལ་རྫོགས་པའི་ཚུལ་གྱིས། ད་འདི་ལ་ཨ་ནི་ཇི་ལྟ་བ་བཞིན་དུ་མངོན་སུམ་དུ་ཨ་ནི་པའི་ག་རེ་ཟེར་དགོས་རེད་ད། ཐོས་བསམ་སྒོམ་གསུམ་ལ་སོགས་པའི་ཤེས་རབ་ཀྱི་ཨ་ནི་ཡུལ་མ་རེད་ཟེར་ལབ་བཞག་ན་འགྲིག་ས་རེད། དོན་དམ་ཡེ་ཤེས་བསམ་གྱིས་མི། བསམ་པའི་ཡུལ་མ་རེད། ཨ་ནི་ཐོས་པའི་ཡུལ་མ་རེད། ཕྲ་ཕྱིར་ཐོས་པའི་ཡུལ་མ་རེད། ཨ་ནི་དོན་དམ་ཡེ་ཤེས་ཟེར་བསམ་ཤེས་ཨ་ནི་བསམ་པའི་ཡུལ་མ་རེད། ཨ་ནི་ཆོས་ཉིད་དེ་ཟབ་པ་ཡིན་ཙང་ཡང་ཨ་ནི་ག་རེ་ཟེར་དགོས་རེད། འཇིག་རྟེན་པའི་སྒོམ་པ་ལ་སོགས་པ་ད་སྤྱིར་བཏང་གི་སྒོམ་བྱུང་གི་ཡུལ་མ་རེད་ཟེར་དུས་ཚོད་ལ་ཡང་ཡོད་མ་རེད། ད་ག་མངོན་སུམ་དུ་ཨ་ནི་པའི་རྟོགས་པའི་ཡུལ་དུ་མ་རེད། ཇི་ལྟ་བ་བཞིན་མངོན་སུམ་རྟོགས་པའི་ཡུལ་དུ་མ་རེད། ཨ་ནི་ཆོས་ཉིད་ཟབ་ཅིང་འཇིག་རྟེན་པའི། སྒོམ་པ་ལ་སོགས་ཡུལ་ཞེས་རེད་ཟེར། ད་དེ་དཔེ་དེ་ལ་ག་རེ་ཟེར་ཏེ། གང་ཕྱིར་གཟུགས་ལ་དམུས་ལོང་བཞིན། བྱིས་པས་དེ་སྔར་མཐོང་མ་མྱོང་ཟེར། ཨ་ནི་དམུས་ལོང་མིག་ལོང་བ་ལ་ཨ་ནི་པའི་གཟུགས་མཐོང་མ་མྱོང་ནང་བཞིན་བྱིས་པ་སོ་སོ་སྐྱེ་བོ་དང་མངོན་སུམ་དུ་མི་རྟོགས་པའི་དཔེ་དེ་ལ་བྱིས་པས་དེ་སྔར་མཐོང་མ་མྱོང་ཟེར། ཨ་ནི་འོ་དེ་བས་ཕར་ཕྱིན་ཟེར། བཙས་པའི་ཁྱིམ་ནི་བུ་ཆུང་ཉིད། ཉི་མའི་གཟུགས་བཞིན་འཕགས་པས་ཀྱང་ཟེར། ད་ཨ་ནི་བཙས་མ་ཐག་པའི་བུ་ཆུང་གི་ཨ་ནི་པའི་ཉི་མའི་གཟུགས་བཞིན་དུ་འཕགས་པ་རྣམས་ཀྱིས་ཀྱང་། བྱང་སེམས་འཕགས་པ་རྣམས་ཀྱིས་ཀྱང་ཨ་ནི་ཇི་ལྟ་བ་བཞིན་དུ་མངོན་སུམ་དུ་རྟོགས་ཐུབ་མ་རེད། ཅི་ག་རེ་ཟེར། བཙས་པའི་ཁྱིམ་ནི་བུ་ཆུང་གི། ཉི་མའི་གཟུགས་བཞིན་འཕགས་པས་ཀྱང་། བྱས་ཙང་བཙས་མ་ཐག་པའི་བུ་ཆུང་གི་ཨ་ནི་ཉི་མའི་གཟུགས་དེ་ཇི་ལྟ་བ་བཞིན་ནང་བཞིན་ང་ཚོ་མཐོང་མི་ཐུབ་པ་ནང་བཞིན་གྱི་སྤྱིར་བཏང་ནས་མཐོང་ཐུབ་མེད་རེད། ད་བུ་ཆུང་སྐྱེས་མ་ཐག་པ་དུ་མཐོང་ཐུབ་མེད་ཡོད་ཀྱི་མ་རེད་བ། བྱས་ཙང་ཨ་ནི་ཉི་མའི་གི་ཨ་ནི་པའི་གཟུགས་ག་རེ་ཟེར་དགོས་རེད། གཟུགས་དེ་ཨ་ནི་ཇི་ལྟ་བ་བཞིན་དུ་མི་མཐོང་བ་ནང་བཞིན་གྱི་འཕགས་པ་རྣམས་ཀྱིས་ཀྱང་ཨ་ནི་པའི་དེ་འདྲའི་གི་ཨ་ནི་པའི་ཆོས་སྐུ་དེ་མངོན་སུམ་དུ་ད་ཇི་ལྟ་བ་བཞིན་དུ་རྟོགས་ཐུབ་མ་རེད་ཟེར། འོ་འདུག་ཟེར། དེ་ལ་ཨ་ནི་པའི་ད་ཡོན་ཏན་དོན་དམ་པའི་ཡོན་ཏན་15་ཟེར་ཞིག་འདུག་ཡོན་ཏན་15་ནང་གི་དང་པོ་དེ་ལ་ཨ་ནི་པའི་བསམ་དུ་མེད་པ་ཟེར་དེ་ཨ་ནི་ཕར་ཕྱིན་ཡོན་ཏན་དེ་རེད། ད་དེ་རེད། ད་དེ་ལ་ཨ་ནི་ག་རེ་ཟེར་ཙམ་པ་ད་ཨ་ནི་རྟག་པ་དང་བརྟན་པ་དང་ཞི་བ་དང་གཡུང་དྲུང་ཉིད་ཟེར་དེ་གི་ཨ་ནི་ཡོན་ཏན་དེ་ལ་སྐྱེས་དང་བྲལ་ཞིང་རྟག་པ་དེ་ད་ལྟ་ཕལ་ཆེར་ཨ་ནི་འགྲིག་ས་རེད། ཨ་ནི་འགག་པའི་ཕྱིར་ན་བརྟན་པ་མིན། གཉིས་མེད་ཕྱིར་ན་ཞི་བ་དང་། གཡུང་དྲུང་ཆོས་ཉིད་གནས་ཕྱིར་རོ་ཟེར། འོ་འདུག་ཟེར་རེད། ད་དེ་ནས་ཨ་ནི་པའི་དེ་གི་ཨ་ནི་པའི་རྟག་པའི་ཡོན་ཏན་ཨ་ནི་ག་རེ་ཟེར་དགོས་རེད་ད། བརྟན་པའི་ཡོན་ཏན། ཞི་བའི་ཡོན་ཏན། གཡུང་དྲུང་ཟེར་གྱི་ཉིད་དང་ཟེར་དེའི་ཡོན་ཏན་དེ་བསྟན་པ་རེད། ད་ལྟ་ཕལ་ཆེར་འགྲིག་ས་རེད། དེ་ནས་ཡང་ག་རེ་ཟེར་དགོས་རེད་ད། ང་ཚོ་དེ་མ་ཨ་ནི་ཚིག་འགྲེལ་ཞེ་དྲག་ཀློག་མ་ཀློག་མི་འདུག་དོན་དག་སྙིང་པོ་དེ་ནི་ས་ཁོངས་དེ་ད་དེ་འདྲ་ཅིག་རེད། དེ་ནས་ད་ཨ་ནི་ཞི་བ་ཟེར་དེ་རབ་ཏུ་ཞི་བ་ཟེར་དེ་རབ་ཞི་འགོག་པའི་བདེན་ཞེས་སྡུག་བསྔལ་གྱིས་མ་ལུས་པ་རབ་ཏུ་འགོག་པའི་བདེན་པ་མཐར་ཐུག་པའི་ཡིན་ཟག་མེད་མི་བདེ་བའི་ཁྱད་པར་ཅིག་བསྟན་པ་རེད། ད་རྟོགས་པ་ཟེར་དེ། ཁྱབ་པ་དང་རྟོགས་པ་ཟེར་གྱི་འདུག་རབ་ཏུ་ཞི་བ་དང་ཁྱབ་པ་དང་རྟོགས་པ་ཟེར་ཏེ། ཨ་ནི་ཇི་སྙེད་པ་ཨ་ནི་རྟོགས་ཤིང་ཁྱབ་པ་ཉིད། གནས་པ་མེད་ཕྱིར་རྟོག་མེད་དེ། ཨ་ནི་ཤེས་བྱ་ཇི་སྙེད་པ་དང་ཇི་ལྟ་བ་ལ་ཨ་ནི་བདེན་པ་མེད་པའི་ཚུལ་གྱིས་ཨ་ནི་ཤེས་བྱ་ཇི་སྙེད་པ་ཐམས་ཅད་རྟོགས་པས་ཁྱབ་པ། ཨ་ནི་ཇི་ལྟ་བ་ཨ་ནི་བདེན་པ་མེད་པའི་ཚུལ་གྱིས་བདེན་པའི་ཚུལ་གྱིས་གནས་པ་མེད་པའི་ཕྱིར་རྟོག་པ། འོ་དེ་འདྲའི་བྱས་ནས་ད་དེ་དོན་དམ་མི་དགོས་ཕྱིར་མི་འདུག་འོ་དེ་འདྲ་རེད་བཞག་ད་དེ་ནས་ཀུན་ཏུ་རྟོག་པ་དང་ཨ་ནི་ཡི་གེ་དེ་རེད་བ། འོ་འདུག་སེ་རེད། དེ་ནས་ཨ་ནི་ག་རེ་ཟེར་ན་ལྔ་པ་དེ། ད་ལྔ་པ་ཟེར་དུས་ཙམ་པ་སྤྱིར་བཏང་གི་ཡི་གེ་རེད། ལྔ་པ་ཟེར་དུས་ཙམ་པ་འདི་རེད། ད་སྤངས་པའི་ཁྱད་པར་ཟེར་དེ་རེད་བ། སྤངས་པའི་ཁྱད་པར་དེ་ལ་ཨ་ནི། ཉོན་མོངས་སྤངས་ཤིང་ཆགས་པ་མེད། ཤེས་བྱའི་སྒྲིབ་ཀུན་དག་པའི་ཕྱིར། ཐམས་ཅད་དུ་ནི་ཐོགས་པ་མེད། གཉིས་མེད་ལས་སུ་རུང་བའི་ཕྱིར། རྩོད་པའི་རགས་དང་བྲལ་བ་ཡིན་ཟེར། ད་ཉོན་མོངས་སྤངས་ཤིང་ཆགས་པ་མེད་པ། ཤེས་བྱའི་སྒྲིབ་པ་ཀུན་དག་པ་ཡིན་ཙང་ཐོགས་པ་མེད་པ། འོ་དེ་རེད། ཉོན་མོངས་ཐམས་ཅད་སྤངས་པ་ཡིན་ཙང་ཆགས་པ་མེད་པ། ཆགས་ཐོགས་མེད་པ། ད་དེ་འདྲ་ཞིག་གསུངས་འདུག་ཨ་ནི་གཉིས་མེད་ལས་སུ་རུང་བའི་ཕྱིར་ཟེར་ཏེ། ད་ཨ་ནི་ཕལ་ཆེར་འདི་སྐབས་སུ་ཨ་ནི་སྙོམས་འཇུག་སྒྲུབ་པ་ཨ་ནི་གཉིས་པའི་ལས་དང་བྲལ་བ་དེ་འདྲའི་རྩོད་པའི་རགས་དང་བྲལ་བ་དེ་སྤངས་པའི་ཡོན་ཏན་དེ་རེད་ཟེར། བྱས་ཙང་ཀ་ད་དོན་དམ་པའི་ཡོན་ཏན་དེ་ལ་15་བཤད་དུས་ཙམ་པ་དེ་ཡང་ཆོས་ཀྱི་ཡོན་ཏན་14་འདུག་ད་ཡོན་ཏན་14་དེ་ཨ་ནི་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་རེད་ད། དོན་དམ་པའི་ཡོན་ཏན་དེ་ལྡན་གྱི་རེད་ཟེར། ད་ང་ཚོ་འདི་ས་ཁོངས་དེ་ལྡན་པ་ཟེར་དེ་རེད་བ། འོ་འདུག་སེ་རེད། ད་དེ་ཨ་ནི་སྤངས་པའི་ཨ་ནི་རབ་ཏུ་ཞི་བའི་ཡོན་ཏན་རེད་ཟེར། ད་དེ་ནས་ཨ་ནི་རང་བཞིན་དུ་གནས་པའི་ཡོན་ཏན་དེ་ལ། ཁོ་རང་རང་བཞིན་དུ་གནས་པའི་ཡོན་ཏན་དེ་ལ། དེ་གཟུགས་མེད་ཕྱིར་བལྟར་མེད་དེ། མཚན་མ་མེད་ཕྱིར་གཟུང་དུ་མེད། དགེ་བ་རང་བཞིན་དག་པའི་ཕྱིར། དྲི་མ་སྤངས་ཕྱིར་རོ་ཟེར་ཡ་དེ། ད་ཆོས་ཉིད་དུ་གཟུགས་ལ་ལྟ་བ་ནང་བཞིན་གྱི་ཨ་ནི་མངོན་སུམ་དུ་ཇི་ལྟ་བ་བཞིན་དུ་ལྟ་མི་ཐུབ་པ། ཨ་ནི་སོ་སོ་སྐྱེ་བོ་རྣམས་ཀྱིས་ཟེར་ན་འགྲིག་གི་འདུག་འོ་འདུག་སེ་རེད། ཨ་ནི་གཟུགས་མེད་ལྟ་ཕྱིར་བལྟར་མེད་དེ། མཚན་མ་མེད་ཕྱིར་གཟུང་དུ་མེད་ཟེར་དུས་ཙམ་པ། ཨ་ནི་རྟགས་ལ་བརྟེན་ནས་ཨ་ནི་རྟོགས་པའི་ཨ་ནི་ཁོ་རྟོགས་ཚུལ་རྫོགས་པའི་ཚུལ་དུ་གཟུང་དུ་ཡོད་མ་རེད། ད་ཨ་ནི་ད་ཊཱིཀ་ནང་ལོགས་ལ་ཚིག་འགྲེལ་ཡོད་ཚུལ་རེད་བཞག་ཨ་ནི་ད་གཟུང་དུ་མེད། དགེ་བ་རང་བཞིན་དག་པའི་ཕྱིར་ཟེར་དུས་ཙམ་པ། བློ་རྣམ་དག་གིས་ཁྱབ་པར་བྱེད་པའི་རང་བཞིན་རྣམ་དག་གི་དགེ་བ་ནི་རང་བཞིན་རྣམ་དག་རེད་ཟེར། དྲི་མ་མེད། ཡེ་ཤེས་ལགས། ཕལ་ཆེར་ད་ཚ་དྲོ་དྲོ་ཞིག་ལགས་སོ། རྫོགས་འདུག་ཨ་ནི་ད་གློ་བུར་གྱི་དྲི་མ་ཟད་པར་སྤངས་ཤིང་། དེ་ནས་ཨ་ནི་གློ་བུར་རྣམ་དག་གི་ཁྱད་པར་གྱིས་རང་བཞིན་རྣམ་དྲི་མ་སྤངས་ཤིང་སྤངས་ཕྱིར་རོ་ཟེར་ཡ་དེ་ཨ་ནི་གློ་བུར་རྣམ་དག་དྲི་མ་ཟད་པར་སྤངས་པས་སྤངས་པ་དེ་རེད་ཟེར། འོ་འདུག་སེ་ཨ་ནི་པས་ད་རང་དོན་ཆོས་སྐུའི་ཡོན་ཏན་དེ་རང་དོན་ཆོས་སྐུ་དེ་ལ་ཨ་ནི་པས་ཡོན་ཏན་ལྡན་པ་དེ་འོ་འདུག་སེ་རེད་ཤག་ད་ཨ་ནི་ག་རེ་ཟེར་བ་ཡི་གེ་ཨ་ནི་པས་ཁོ་རང་ཨ་ནི་ས་བཅད་བརྒྱད་ཀྱི་ནང་གི་དེ་ཡིན་ན་ཨ་ནི་ས་བཅད་ལྔ་པ་དེ་རབ་དབྱེ་ཟེར་ཡ་དེ། ད་རབ་དབྱེ་ཟེར་ཡ་དེ་ལ། ཨ་ནི་སྐུ་གསུམ་ལ་འཇུག་པའི་རབ་དབྱེ་ཟེར་ཡ་དེ་དང་བརྟག་པའི་ཁྱད་པར་ཟེར་ཡ་དེ་བསམ་པའི་ཁྱད་པར་ཟེར་ཡ་དེ། ད་བརྟག་པའི་ཁྱད་པར་ཟེར་བསམ་པའི་ཁྱད་པར་ཟེར་ཡ་དེ་ས་བཅད་ལོགས་ཀ་རེད། དེ་ང་ལ་ཐད་མ་རེད། ད་སྐུ་གསུམ་གྱི་འཇུག་པའི་རབ་དབྱེ་ཟེར་ཡ་དེ་ལ། ཨ་ནི་ད་ད་ག་རེད། ཨ་ནི་ག་རེ་ཟེར་དུས་ཙམ་པ། དེ་ནི་ཨ་ནི་ཆོས་སྐུ་དེ་ལ་མཚན་ཉིད་ལྔ་ལྡན་དང་ཡོན་ཏན་ལྔ་ལྡན། ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་དང་ཨ་ནི་སྤྲུལ་པའི་སྐུ་དེ་ལ་མདོར་བསྟན་གྱི་གཞུང་དེ་རེད། ད་ཨ་ནི་རྒྱས་བཤད་དེ་ལ་མར་འོག་ལ་ཨ་ནི་ཕར་ཡིན་ས་རེད། ང་འདི་ག་ཚོད་སྤྲད་བྱས་ན། ད་ཐོག་མ་དབུས་མཐའ་མེད་ཅིང་རྣམ་གཡེང་མེད། གཉིས་མེད་གསུམ་བྲལ་དྲི་མེད་རྣམ་རྟོག་མེད། ཆོས་དབྱིངས་རང་བཞིན་གང་ཡིན་དེ་རྟོགས་པ། མཉམ་པར་བཞག་པའི་རྣལ་འབྱོར་པ་ཡིས་མཐོང་ཟེར་ཡ་དེ་སྐབས་སུ་ཨ་ནི་མཚན་ཉིད་ལྔ་ལྡན་བསྟན་པ་རེད། ད་མཚན་ཉིད་ལྔ་ལྡན་དེ་ཚོ་ང་ཚོ་ད་ཡིག་ཆ་གི་ཨ་ནི་སྐབས་བརྒྱད་པ་དེ་ཚོ་ན་གསལ་པོ་དཔེ་མང་པོ་འདུག་བ། འདུག་ཟེར་རེད། དེ་ཡིན་དུས་ཙམ་པ་འདི་སྐབས་དུ་ལ་ཨ་ནི་ཁ་ཐུག་དེ་ལ་ཨ་ནི་ཐོག་མ་དང་ཐ་མ་དང་ཨ་ནི་ཁོ་ཐོག་མ་སྐྱེ་བ་དང་བར་དུ་གནས་པ་དང་དེ་སྐྱེ་གནས་འཇིག་ཚོགས་ལ་སོགས་པ་ཨ་ནི་བྲལ་བའི་འདུས་མ་བྱས་པ། ཨ་ནི་ཆོས་དབྱིངས་ལས་ངོ་བོ་ཐ་དད་མིན་པའི་ཨ་ནི་དབྱེར་མེད་པའི་ཐ་མི་དད་པ། ཐོག་མཐའ་མེད་ཅིང་རྣམ་གཡེང་མེད་ཟེར། གཉིས་མེད་གསུམ་བྲལ་ཞེས་དུས་ཙམ་པ། གཉིས་མེད་ཟེར་ཡ་དེ་ཨ་ནི་སྒྲོ་འདོགས་དང་སྐུར་འདེབས་ཀྱི་ཕྱིན་ཅི་ལོག་ལས་ཨ་ནི་བྲལ་བ། ཕྱིན་ཅི་མ་ལོག་པ། མཐའ་གཉིས་སུ་ལྷུང་བ་མེད་པའི་ཕྱིན་ཅི་མ་ལོག་པ། ཨ་ནི་གསུམ་བྲལ་ཟེར་དུས་ཙམ་པ་ཡང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཨ་ནི་སྙོམས་འཇུག་སྒྲིབ་པ་གསུམ་ལས་གྲོལ་བ། ཨ་ནི་ཆོས་དབྱིངས་རང་བཞིན་མེད་ཟེར་དུས་ཙམ་པ་ད། རང་བཞིན་གྱིས་རང་བཞིན་གང་ཡིན་པ་དེ་ད་མཉམ་བཞག་རྣམ་པར་ག་རེ་ཟེར་དགོས་རེད་ད། ཨ་ནི་མཉམ་བཞག་མཉམ་པར་བཞག་པའི་རྣལ་འབྱོར་པ་ག་རེ་ཟེར་རྣལ་འབྱོར་ག་རེ་ཟེར་རྣལ་འབྱོར་མངོན་སུམ་གྱིས་ད་སོ་སོ་རང་རིག་པའི་ཚུལ་གྱིས་མཐོང་བའི་ཨ་ནི་ཁྱད་པར་དེ་ཨ་ནི་མཚན་ཉིད་ལྔ་ལྡན་འོ་འདུག་བྱ་བྱེད་འདུག་ད་དེའི་སྐོར་དུ་སྤྱིར་བཏང་གི་ཡིག་ཆ་དེ་ཚོ་དཔེ་མང་པོ་རེད་བ། འོ་འདུག་སེ་རེད། ད་དེ་ནས་ཨ་ནི་ཡོན་ཏན་ལྔ་ལྡན་དེ་ལ་གཞལ་མེད་ཁང་གི་གཤེད་མ་ལས་འདས་པ། བསམ་མེད་ཉམས་མེད་ཡོན་ཏན་རྣམས་དང་ལྡན། དེ་བཞིན་གཤེགས་པའི་དྲི་མེད་དབྱངས་ལྡན་ན། བག་ཆགས་མཆིས་པས་ཉེས་པ་རྣམ་སྤེལ་རོ་ཟེར་དུས་ཙམ་པ། ད་ཨ་ནི་ངོ་བོ་ཨ་ནི་ཚད་འདི་ཙམ་ཟེར་གྱི་ཡོན་ཏན་ཨ་ནི་གཞལ་དུ་མེད་པ། ད་དེ་བཞིན་གཤེགས་པའི་དབྱིངས་དེ་ཚད་འདི་ཙམ་རེད་ཟེར་ནས་གཞལ་དུ་མེད་པ། ཨ་ནི་ཡོན་ཏན་ཨ་ནི་གྲངས་ལས་འདས་པ་དང་ལྡན་པ། གྲངས་ལས་འདས་པ་མུ་བཞི་བསམ་དུ་མེད་པ། ཨ་ནི་གཞན་ཉམས་པ་མེད་པ། ཉོན་མོངས་པའི་བག་ཆགས་དང་བཅས་པ་ཐམས་ཅད་སྤངས་པ་དེ་ལ་ཡོན་ཏན་ལྔ་ལྡན་རེད། འོ་འདུག་སེ་རེད། དེ་ནས་སྣ་ཚོགས་དམ་ཆོས་ཟེར་ཡ་དེ་ལོངས་སྐུ་ལ་མར་སྦྱར་ཆོག་ད་ལྟ་འདི་ཨ་ནི་རྩ་འགྲེལ་བྱེད་དུས་ཙམ་པ་ཡང་དེ་ཨ་ནི་ཁོ་རང་སྒང་གི་མཉམ་དུ་དེ་སྦྱར་བྱ་འདུག་དེ་ཁོ་ས་ཁོངས་བྱས་ན་འོག་མ་ཨ་ནི་ལོངས་སྐུ་དེ་ལ་སླེབས་དགོས་ཀྱི་འདུག་འོ་འདུག་སེ། སྣ་ཚོགས་དམ་ཆོས་འོད་ཟེར་ལྔ་ཡི་འོད། འགྲོ་ཡི་རྣམ་གྲོལ་དོན་གྲུབ་ལ་སོགས་པ། མཛད་པ་ཡིད་བཞིན་ནོར་བུའི་རྒྱན་བྱས་ཏེ། སྣ་ཚོགས་དངོས་ཀྱི་དེ་ཡི་རང་བཞིན་མིན་ཟེར་ཡ་དེ་སྐབས་སུ་ཨ་ནི་ལོངས་སྐུ་ཨ་ནི་ཁྱད་ཆོས་ལྔ་ལྡན། ད་ཁྱད་ཆོས་ལྔ་ལྡན་ཟེར་གི་ན། ད་འདི་ན་ལ་ངེས་པ་ལྔ་ལྡན་གསུང་གི་མི་འདུག་ཁྱད་ཆོས་ལྔ་ལྡན། ད་ཁྱད་ཆོས་ལྔ་ལྡན་ཟེར་ན་འགྲིག་གི་འདུག་སྐུ་སྟོན་པ། གསུང་བརྗོད་པ། ཐུགས་མཛད་པ། ཨ་ནི་ག་རེ་ཟེར་ཙམ་པ་ཡིད་བཞིན་རྣམ་པར་རྟོག་པ་མེད་པའི་ཡིད་བཞིན་དུ་ལྷུན་གྱིས་གྲུབ་པའི་ཡིད་བཞིན་གྱི་ནོར་བུ་དང་ལྡན་པ། ཡིད་བཞིན་གྱི་ནོར་བུ་ལྟ་བུ་འདུག་ཟེར་ལ་བཞག་ན་མི་འགྲོ། ཨ་ནི་སྐུ་སྣ་ཚོགས་སུ་སྣང་བ་སྣང་བ་ལྟར་མ་གྲུབ་པ། འོ་དེ་འདྲའི་གི་ཨ་ནི་ལོངས་སྐུ་དེ་ལ་ད་ཨ་ནི་རྒྱུད་བླ་མའི་སྐབས་སུ་ཨ་ནི་ཁྱད་པར་ལྔ་ལྡན་ཟེར་ན་འགྲིག་གི་འདུག་ཨ་ནི་བརྗོད་པ་ལ་སོགས་པ་ཨ་ནི་དེ་འདྲའི་གི་ཨ་ནི་ལྔ་ལྡན་དེ་ཨ་ནི་གསུངས་པ་རེད། ད་དེ་གི་དོན་དག་ཏུ་རྒྱས་བཤད་ལ་མ་ཨ་ནི་མང་པོ་འདུག་འདུག་སེ་རེད། ད་དེ་ནས་སྤྲུལ་སྐུ་དེ་ལ་འཇིག་རྟེན་ཤེས་པའི་ལམ་ལ་འཇུག་པ་དང་། རབ་ཏུ་རྨོངས་དང་ལོག་རྟོག་རྒྱུ་ཡི་གཟུགས། གང་ཡིན་དེ་ཡང་འདི་ནི་བརྟགས་ནས་ཏེ། ནམ་མཁའི་ཁམས་སུ་གཟུགས་ཀྱི་ཁམས་བཞིན་ནོ་ཟེར་དུས་ཙམ་པ་འཇིག་རྟེན་ཤེས་པའི་ཆེད་དུ་བྱ་བའི་གདུལ་བྱ་དེ་ཨ་ནི་ཐོག་མར་ཨ་ནི་ཅིག་མི་རྟག་པ་དང་ཨ་ནི་ག་རེ་ཟེར་སྡུག་བསྔལ་ལ་སོགས་པའི་རྣམ་པ་དེ་ནི་ཨ་ནི་ལམ་ལ་འཇུག་པ། དེ་ནས་རབ་ཏུ་སྨིན་པ། དེ་ནས་ཨ་ནི་མཐར་ཨ་ནི་ཟག་པ་མེད་པའི་ཨ་ནི་དབྱིངས་ལས་ལངས་ཏེ་ཐེག་པ་ཆེན་པོའི་ཆོས་ག་རེ་ཟེར་དགོས་ད། ག་རེ་ཟེར་དགོས་ད། སྟོང་པ་ཉིད་ལ་སོགས་པ་བསྟན་པས་ཨ་ནི་རབ་ཏུ་སྨིན་དང་ལུང་སྟོན་པའི་རྒྱུའི་གཟུགས། ཨ་ནི་ང་ཚོ་གདུལ་བྱ་སོ་སོ་སྐྱེ་བོ་ལ་སྣང་བའི་ཨ་ནི་གཟུགས་དེ་གང་ཡིན་དེ་ཨ་ནི་རྟག་ཏུ་ད་རྒྱུན་མི་འཆད་པ་ཨ་ནི་ནམ་མཁའི་ཁམས་བཞིན་དུ་ཨ་ནི་འོ་དེ་འདྲའི་གནས་ཀྱི་རེད་ཟེར། དེ་ངས་རྩ་ཚིག་གི་ཚིག་འགྲེལ་སྐབས་སུ་ཨ་ནི་འགྲོ་སྟངས་དེ་འོ་དེ་འདྲ་ཅིག་རེད། དེའི་བར་དུ་ཨ་ནི་ང་ད་ལྟ་རྒྱུགས་སྤྲོད་ཚོགས་ཆུང་གི་འགྲེལ་བཞག་གནང་བཞག་ཡ་དེ། འོ་དེའི་བར་དུ་ཚིག་འགྲེལ་དེ་རེད། འོ་འདུག་སེ་ཚིག་འགྲེལ་དེ་འདྲ་ཅིག་རེད། ད་དེ་ནས་ད་དེ་དུས་ཚོད་ཡོད་ཡིན་ན་ད་ལྟ་ད་འདིའི་སྐབས་ཀྱི་ང་རང་ལ་སེམས་ལ་འཆར་ཚུལ་ཟེར་ན་འགྲིག་གི་འདུག་ཨ་ནི་སྤྱིར་བཏང་གི་ག་རེ་ཟེར་དགོས་རེད་ད། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ད་ཨ་ནི་སྤྱིར་བཏང་ཨ་ལ། ཡིན་ལ། ལ་ལས་དེ་ནས་དྲི་བ་བཏང་མཁན་ཡོད་ན་ཨ་ནི་དྲི་བ་བཏང་མཁན་གཉིས་ཙམ་ཞིག་ལ་གོ་སྐབས་ཕུལ་ནས་ཨ་ནི་དུས་ཚོད་ལྷག་སོང་ན་ད་ལྟ་ཡང་ཁྱོད་ཀྱི་གོ་སྐབས་ཕུལ་གྱི་ཡིན། ནས་དྲི་བ་བཏང་མཁན་ཡོད་ན་ཕྱག་བརྐྱང་རོགས་གནང་། ང་དོགས་གཅོད་འདི་སྐབས་དུ་ང་རང་ངས་ལ་གསུངས་ནས་ནི་དྲི་བ་འདི་རྗེས་ལ་ཡང་འགྲིག་གི་འདུག་ལགས་སོ། ད་འདི་སྤྱི་ཡོངས་ཀྱི་ནས་ད་གི་ག་རེ་ཟེར་དགོས་རེད་ད་ནས་འགྲོ་ཚར་རེད། ད་ང་ཚོ་འདི་སྐབས་དུ་དེ་ལ་མང་ཆེ་བ་ཅིག་ག་རེ་གསུང་གི་འདུག་ཟེར་དུས་ཙམ་པ་དཔེར་ན། རྣམ་པ་ཀུན་གྱི་མཆོག་ལྡན་པའི་སངས་རྒྱས་ཀུན་ནི་ངེས་འདོད་པ། དེ་ནི་རྗེ་ལས་ཐོབ་པ་ཡི་གེའི་འབྲས་བུ་ཡིན་པར་འདོད་ཟེར། རྣམ་པ་ཀུན་གྱི་མཆོག་ལྡན་གྱི་ཟེར་དུས་ཙམ་པ་དེའི་སྐབས་ཀྱི་ནས་ཡི་གེ་རྒན་རྒན་འདྲ་ཁ་ཐུག་ཏུ་ཅིག་འགྲོ་སོང་། དེའི་སྐབས་ཀྱི་ཨ་ནི་དཔེ་རྣམ་པ་མཆོག་ལྡན་སྟོང་རྣམ་པ་མཆོག་ལྡན་གྱི་སྐུ་ཟེར་ན་འགྲིག་འདུག་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡ་དེ་སྟོང་ཉིད་རང་ལ་ད་སྟོང་ཉིད་དང་ཡུལ་ཡུལ་ཅན་གཉིས་ཀ་ལ་ངོས་བཟུང་ཆོག་གི། འདིའི་སྐབས་ཀྱི་དངོས་གནས་བྱས་ན་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་གཟུགས་སྐུ་གི་ཨ་ནི་དཔེ་དེ་ཡིན་པའི་བཟོ་འདྲ་ཅིག་དེ་གཅིག་འདུག་ད་དེ་ཁྱད་པར་ཞེ་དྲག་མི་འདུག་ད་དོན་དག་སྙིང་པོ་དེ་ཐུག་སོ་རེད། ད་ཨ་ནི་དོན་དག་སྙིང་པོ་དེ་ད་ལྟ་ང་འདིའི་སྐབས་ཀྱི་ཨ་ནི་ང་རང་སེམས་ལ་འཆར་ཚུལ་དེ་ག་རེ་བྱེད་ཙམ་ང་ཚོ་སྤྱི་ཡོངས་ཀྱི་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་དེ་ལ་ཨ་ནི་གཟུགས་སྐུ་གྲུབ་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ཡེ་ཤེས་ཀྱི་ཚོགས་ཀྱི་འབྲས་བུ་དེ་ལ་ལོངས་སྐུ་གྲུབ་རེད། སྤྱིའི་ཆ་ནས་ཨ་ནི་འགྲོ་སྟངས་དེ་འདྲ་ཅིག་རེད་བ། དེའི་སྐབས་སུ་ཡང་འདིའི་ཨ་ནི་རྒྱུད་བླ་མའི་ཚུལ་ཁོ་རང་ཨ་ནི་དཔེ་ད་ལྟ་ང་ཁ་ཐུག་དེ་མ་ལྟ་ཡིན་ན་ད་ག་རང་དེ་འདྲ་ཅིག་རེད། ད་འོ་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ཡ་གི་ས་མཚམས་ག་འདྲ་ཞིག་བཟུང་དགོས་རེད་ལབ་ཡིན་ན། དེ་ཨ་ནི་སྤྱིར་བཏང་གི་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་ང་རང་གི་ཨ་ནི་མཇལ་བསྡད་ཡ་གི་ཨ་ནི་ཧ་ཅང་གི་རྒྱས་པ་བཤད་ས་དེ་ཨ་ནི་དབུ་མ་རིན་ཆེན་ཕྲེང་བ་གི་ལེའུ་གསུམ་པ་དེ་རེད་དོ། འོ་འདུག་སེ་རེད། དེ་ནི་ད་རྟོག་གེ་འབར་བ་ནང་ལོགས་ལ་ཡོད་རེད། འོ་འདུག་སེ་རེད། ད་དེ་སྤྱིར་བཏང་གི་ཨ་ནི་དཔེ་འདི་རྗེས་ཐོབ་ཡེ་ཤེས་ཀྱི་འབྲས་བུ་དང་ཡང་ཡེ་ཤེས་སྒང་དེ་ལ་ང་ད་ནི་བཤད་འོང་ཚུལ་རྗེས་ཐོབ་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་དང་ཨ་ནི་ག་རེ་ཟེར་དགོས་རེད། ད་མཉམ་བཞག་ཨ་ནི་དཔེ་སྒོམ་པའི་ཨ་ནི་དཔེ་ཡེ་ཤེས་ཀྱི་འབྲས་བུ་ཟེར་དེ་མཉམ་བཞག་ཨ་ནི་དཔེ་རེད། མཉམ་བཞག་ཡེ་ཤེས་ཀྱི་འབྲས་བུ་ཟེར་བཤད་འོང་དུས་ཙམ་པ་ད་རྗེས་ཐོབ་ཡེ་ཤེས་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་ཟེར་ཡ་དེ་ལ་རྗེས་ཐོབ་ཡེ་ཤེས་བྱ་བའི་གསུང་རེད། ད་སྤྱིར་བཏང་གི་ང་ཚོ་རྗེས་ཐོབ་ཡེ་ཤེས་ན་བསོད་ནམས་ཚོགས་མི་ཁྱབ་ཚད་དེ་ལ་འོང་མེད་དེ། ཨ་ནི་ཐེག་ཆེན་འཕགས་པའི་རྒྱུད་ཀྱི་དེ་འདྲ་ལ་བསོད་ནམས་རྗེས་ཐོབ་ཡེ་ཤེས་དེ་ལ་བསོད་ནམས་ཚོགས་ཟེར་དེ་འདྲ་འགྲོ་གསུང་གི་འདུག་བསམ་སོང་། འོ་དེ་རེད། དེ་ཡིན་དུས་ཙམ་པ་ད་འདི་སྐབས་དེ་ལ་བཤད་ཚུལ་མི་འདྲ་བ་འགྲོ་ག་རེ་བྱས་སོང་ལབ་ན། དཔེར་ན་ཨ་ནི་རྟོག་གེ་འབར་བ་ནང་ལོགས་ལ་ཨ་ནི་སྤྱིར་བཏང་ང་ཚོ་དབུ་མ་འཇུག་པ་གི་ད་ལྟ་འདི་སྐབས་དུས་དེ་ལ། ཨ་ནི་ག་རེ་ཟེར་དགོས་རེད། བསོད་ནམས་ག་རེ་ཟེར་དགོས་ད་དེ་ཚིག་དེ་འགྲོ་མ་སོང་། ད་གང་ལྟར་ཨ་ནི་སྦྱིན་པ་དང་ཨ་ནི་དཔེ་ཚུལ་ཁྲིམས་དང་བཟོད་པའི་འབྲས་བུ་གི་ཨ་ནི་དཔེ་གཟུགས་སྐུ་ཉིད་ལ་ཡིན་ཟེར་གསུངས་ཡོད་རེད་བ། འོ་འདུག་སེ་རེད། ད་དེ་ལ་བསོད་ནམས་ཀྱི་ཚོགས་བྱ་ད་རྩ་ཚིག་ཁོ་ན་ཡོད་རེད། ད་ང་དྲན་མ་སོང་། བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་ཡིན་གསུངས་རེད། ད་ཡེ་ཤེས་ཀྱི་ཚོགས་དེ་ལ་ཨ་ནི་བསམ་གཏན་དང་ཨ་ནི་དཔེ་ཤེས་རབ་ཀྱི་ཕར་ཕྱིན་དང་བསམ་གཏན་གྱི་ཕར་ཕྱིན་བཞག་གི་རེད། གཉིས་ཀའི་གི་ཨ་ནི་རྒྱུ་དེ་ལ་བརྩོན་འགྲུས་ཀྱི་ཕར་ཕྱིན་བཞག་གི་ཡོད། དུས་སུ་དགོངས་པ་རབ་གསལ་ན་གསལ་པོ་ཅིག་འདུག་གསུངས་གཅིག་ཡོད་རེད། དེ་བསོད་ནམས་དང་ཡེ་ཤེས་ཚོགས་ཀྱི་ཨ་ནི་ཁོ་གསུང་སྟངས་འདྲ་བོ་དེ་དེ་འདྲ་གཅིག་རེད། དེ་ནས་ད་ཨ་ནི་རྟོག་གེ་འབར་བ་ནང་ལོགས་ལ་113་ཙམ་འདུག་བསམ་སོང་། ཨ་ནི་སྦྱིན་པའི་ཚོགས་ཀྱི་འབྲས་བུ་དེ་ལ་ཨ་ནི་གཟུགས་སྐུ་གྲུབ་ཀྱི་རེད་ཟེར་བ། དེ་འདྲ་རེད། ཨ་ནི་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་དེ་ལ་ཆོས་སྐུ་གྲུབ་ཀྱི་རེད་ཟེར། འོ་དེ་འདྲ་གསུངས་བཞག་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་དེ་ལ་ཨ་ནི་ཁྱད་པར་ཏོག་ཙམ་ག་འདྲ་ཟེར་ཡོད་མེད་ད་དེ་གི་ཨ་ནི་ཅིག་བསམ་བློ་བཏང་ད་འགྲོ་དེ་ཅིག་འདུག་ཟེར། དེ་ནས་ད་ཡང་རྗེས་ཐོབ་ཡེ་ཤེས་བསོད་ནམས་ཀྱི་ཚོགས་ལབ་དུས་ཙམ་པ་རྗེས་ཐོབ་ཡེ་ཤེས་ལབ་ཡག་གི་ངའི་ཁ་ཐུག་དོགས་པ་ཡོང་ད་དེ་འདི་རེད། འདི་ག་ནས་མ་ཤེས་དུས་རྗེས་ཐོབ་ཡེ་ཤེས་ཀྱི་འབྲས་བུ་དེ་ལ་ཨ་ནི་གཟུགས་སྐུ་གྲུབ་ཀྱི་རེད་ལབ་དུས་ཙམ་པ་རྗེས་ཐོབ་ཡེ་ཤེས་ཟེར་ཡ་དེ་ག་འདྲ་ཞིག་བཞག་དགོས་ཡོད་མེད་དེ་ཏོག་ཙམ་དོགས་པ་འདུག་དཔེར་ན་ང་ཚོ་བྱང་ཆུབ་འཕགས་པའི་ག་རེ་ཟེར་བྱང་ཆུབ་ཚོགས་ལམ་པའི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ལྟ་བུ་དེ་གི་འབྲས་བུ་དེ་ལ་ཐབས་ཀྱི་ཆ་གི་འབྲས་བུ་གཙོ་བོ་དེ་ལ་ལག་རྗེས་འཇོག་བྱེད་དེ་ལ་ང་ཚོ་གཟུགས་སྐུ་ཟེར་ལབ་དགོས་རེད་བ། འདུག་ཟེར་དུས་ཙམ་པ་དེ་ཨ་ནི་དཔེ་རྗེས་ཐོབ་ཡེ་ཤེས་ཡིན་ཟེར་ལབ་ཡོད་ན་མེད་ན་དེ་ཡང་ཅིག་བསམ་བློ་བཏང་ན་གཅིག་འདུག་སྤྱིར་བཏང་གི་རྗེས་ཐོབ་ཡེ་ཤེས་ཟེར་ཡ་དེ་ལ་ང་ཚོས་མཐོང་ལམ་རྗེས་ཐོབ་ཡེ་ཤེས་ལྟ་བུ་མཚན་ཉིད་བཞག་ཡིན་ན་ནི་མཉམ་བཞག་ལས་ལངས་པའི་ཨ་ནི་དཔེ་ག་རེ་ཟེར་རང་རྒྱུད་ལྡན་གྱི་གང་ཟག་རྒྱུད་ལ་མངོན་གྱུར་དུ་འབྱུང་བ་ཟེར་ནས་ཅིག་གསུངས་ཡོད་རེད་བ། མཉམ་བཞག་ལས་ལངས་པ་ཅིག་གསུངས་བཞག་ཡོད་རེད། འདུག་སེ་རེད། དེ་ནས་ཡང་དགོངས་པ་རབ་གསལ་གྱི་རྗེས་ཐོབ་ཡེ་ཤེས་ཟེར་ཡ་དེ་རྗེས་ཐོབ་ཞེས་པ་དེ་ཨ་ནི་མཉམ་རྗེས་ཀྱི་སྔ་ཕྱི་ལ་བཤད་ཀྱི་མ་རེད་ཟེར། ཨ་ནི་མཉམ་བཞག་དེའི་སྟོབས་ཀྱིས་ཨ་ནི་དཔེ་ཡུལ་ད་མཇལ་བ་ཅིག་ལ་རྗེས་ཐོབ་ཡེ་ཤེས་ཟེར་ལབ་པ་རེད་ཟེར། འོ་དེ་འདྲའི་གི་ཅིག་བསམ་ཚུལ་འདྲ་བོ་ཅིག་འདུག་འདུག་སེ་རེད། ད་དོན་དག་སྙིང་པོ་དེ་ང་དེ་སྐབས་ཀྱི་དོགས་གཅོད་སྙིང་པོ་དེ་སྤྱིར་བཏང་གི་ད་གི་རྒན་འཇིགས་མེད་དང་ཨ་ནི་རྒན་དགེ་འདུན་རེད། ད་མང་པོ་ཅིག་འགྲོ་ཚར་སོང་། ད་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུའམ་ལག་རྗེས་འཇོག་བྱེད་དེ་མ་རེད། གཟུགས་སྐུའི་ལག་རྗེས་འཇོག་བྱེད་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་ཡིན་སོང་ཡིན་ཙང་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་ལ་གཟུགས་སྐུ་དེ་གྲུབ་ཀྱི་ཡོད་དེ་ད་ང་ཚོ་ཚང་མ་ཅིག་གོ་འགྲོ་སྟངས་གཅིག་རེད། འོ་འདུག་སེ་རེད། འོ་ན་ད་གཟུགས་སྐུ་གི་ཨ་ནི་དཔེ་ཉེར་ལེན་དེ་ལ་བསོད་ནམས་ཀྱི་ཚོགས་བཞག་གི་རེད་བཞག་གི་མ་ཟེར་ཏེ་ད་ང་ཚོ་འཇུག་འགྲེལ་གསལ་མེ་ལོང་ནས་དེ་ཉེར་ལེན་ཡིན་ཟེར་གསུངས་བཞག་ཡོད་རེད་བ། ད་དེ་མ་ཡིན་པ་གཞུང་དང་གཞུང་མང་ཆེ་བ་ནང་ལོགས་ལ་ཨ་ནི་གཟུགས་སྐུའི་འབྲས་བུ་དེ་ལ་གཟུགས་སྐུའི་རྒྱུ་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་བཞག་ཟེར་ཡ་མ་གཏོགས་བསོད་ནམས་ཀྱི་ཚོགས་ཉེར་ལེན་ཡིན་ཟེར་དེ་འདྲ་ཡོད་མ་རེད། ད་ང་ཚོ་དེ་སྐབས་སུ་ད་གིན་སྤྱིར་བཏང་གི་དོགས་གཅོད་གང་ག་ལོ་གཅིག་པ་འདྲ་བོ་རེད། ད་ངས་ད་གིན་དེ་ཨ་ནི་བྱས་ཙང་དེ་གཅིག་ཤོད་དགོས་སོང་ག་རེ་ཟེར། ང་ར་དེ་སྤྱིར་བཏང་གི་ཕ་ང་ར་དོགས་པ་ཟེར་ན་རེད། ཡང་གཅིག་བློ་སྐྱེད་ཟེར་ན་རེད། ཨ་ནི་སུ་ར་བློ་སྐྱེད་གནང་རོགས་ཟེར་ན་རེད། དེ་ནས་ཨ་ནི་དེ་སྐབས་ལ་བཤད་དགོས་སམ། ད་དེ་དོགས་གཅོད་དུ་མང་ཆེ་འགྲོ་ཚར་སོང་། འོ་འདུག་སེ་ད་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་དེ་ལ་གཟུགས་སྐུ་དེ་གཟུགས་སྐུ་དེ་གྲུབ་ཀྱི་ཡོད་ཙང་གཟུགས་སྐུ་དེ་བསོད་ནམས་ཀྱི་ཚོགས་ཀྱི་ཉེར་ལེན་ཆགས་ན་ག་འདྲ་ཞིག་ཆགས་ཀྱི་ཡོད་མེད། དེ་ཉེར་ལེན་ཡིན་དང་མ་ཡིན། ད་འོ་ན་གཟུགས་སྐུའི་ཉེར་ལེན་དེ་དོན་དག་རྡོག་རྡོག་དེ་ག་རེ་ཆགས་དགོས་འདུག་ཟེར་རེད། ད་དེ་ནི་ཙམ་ད་ཡིན་རྒན་འཇིགས་མེད་ཀྱིས་རྒན་དགེ་འདུན་གྱིས་གསུངས་སོང་། ད་རྒན་དགེ་འདུན་དེ་མཇུག་ཆ་ཚང་ངས་ཉན་མེད། ག་རེ་ཟེར་དུས་ཙམ་པ་ང་འདི་གློག་ཏུ་རྫོགས་འགྲོ་གི་འདུག་དེ་དེ་སུ་མཚམས་བཞག་གལ་ཆེ་ཡིན་པ། འོ་འདུག་ཟེར་རེད། ད་རྒན་ཨ་ནི་འཇིགས་མེད་ཀྱིས་ད་གིན་ཨ་ནི་ས་བརྒྱད་པའི་རྒྱུད་ཀྱི་དཔེར་ན་རྡོ་རྗེ་ལུས་ལྟ་བུ་དེ། ཨ་ནི་ག་རེ་ཟེར་དགོས་རེད། ད་གཟུགས་ཀྱི་ཉེར་ལེན་ཡིན་ཟེར་ནས་ད་དེ་འདྲ་གསུངས། ཨ་ནི་མ་རིག་བག་ཆགས་ཀྱི་ས་དེ་མཚམས་མེད་ལས་ལ་བརྟེན་ཡིད་ལུས་ལྟ་བུ་དེ་ཁོ་གཟུགས་ཀྱི་ཉེར་ལེན་མ་རེད། ད་དེ་ཉེར་ལེན་མ་ཡིན་པ་ཡིན་ཟེར་ས་ཡོད། ཉེར་ལེན་ཡིན་ཟེར་ས་ཡོད་རེད་བ། འོ་འདུག་སེ་རེད། ད་དོན་དག་སྙིང་པོ་དེ་དེའི་སྐབས་སུ་ད་བརྟག་གཉིས་རྣམ་བཤད་རེད། ཨ་ནི་པའི་རྣམ་བཤད་ག་རེ་ཟེར་དགོས་རེད། རྣམ་བཤད་སྙིང་པོ་རྒྱན་རེད། ཨ་ ཨ་ནི་དེ་ནས་སྟོན་ཐོག་སྐལ་བཟང་སྨིན་བྱེད་རེད། ད་དེ་ཚོ་གསུང་ཚུལ་མི་འདྲ་བ་དེ། དེ་ནས་ག་ས་མ་རིག་བག་ཆགས་ས་བོན་ལས་ལས་སྐྱེ་བའི་ཡིད་ཀྱི་ལུས་དེ་ཨ་ནི་བའི་ལོངས་སྐུའི་རིགས་འདྲ་རེད་མ་རེད། ལོངས་སྐུའི་རིགས་འདྲ་ཡིན་ཟེར་ནས་ད་འདི་ནས་གསུངས་ཡོད་རེད་ལ། ཨ་ནི་ཕ་གི་ཨ་ནི་བའི་རྣམ་བཤད་སྙིང་པོ་རྒྱན་ནས་གསུངས་ཡོད་རེད། དོན་དག་ཐུག་ཟེར། ད་དེ་གཉིས་ལ་ཨ་ནི་རྡོ་རྗེའི་སྐུ་དང་དེ་གཉིས་ལ་ཁྱད་པར་ཞིག་ཡིན་ན། དེ་ད་ལྟ་ཨ་ནི་ཏོག་ཙམ་ཨ་ནི་ག་རེ་ཟེར་དགོས་རེད། ད་ཚིག་ཟིན་དང་ཏོག་ཙམ་ཨ་ནི་མི་འདྲ་བ་འདྲ་ཅིག་འདུག་བསམ་གྱི་འདུག་དེ་ནི་བྱས་ཙང་དོན་དག་སྙིང་པོ་དེ་ད་དེ་འདྲའི་རྡོ་རྗེའི་སྐུ་དེ་ཨ་ནི་བའི་ལོངས་སྐུའི་ཉེར་ལེན་ཡིན་ན་རྡོ་རྗེའི་སྐུ་དེའི་ཉེར་ལེན་ག་རེ་རེད། འོ་འདུག་སེ་རེད། ད་ཨ་ནི་བསོད་ནམས་ཀྱི་ཚོགས་གོམས་པའི་འབྲས་བུ་ལ་བརྟེན་ནས་དེ་འདྲའི་གྲུབ་ཀྱི་རེད་ལབ་ཙམ་པ། དཔེར་ན་སྦྱིན་པ་ཚུལ་ཁྲིམས་སྲུང་བ་དེ་བསྒོམས་པ་ལ་བརྟེན་དེ་འདྲའི་ཡོད་རེད་ལབ། དེའི་ཉེར་ལེན་དེ་གང་གི་སྟེང་ན་ཡོད་རེད། འདུག་སེ་རེད། ད་དཔེར་ན་ང་ཚོ་སྔགས་བླ་མེད་ཀྱི་ད་དུས་འཁོར་སྒང་ནས་བཤད་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་ད། སྟོང་གཟུགས་ཤཱཀྱ་ཆེན་པོ་ཟེར་གྱི་གྲུབ་པ་ཅིག་ཡོད་རེད་བ། དེ་འདྲ་བོ་གྲུབ་སྟངས་ཀྱི་གྲུབ་ཡོང་གི་ཡོད་རེད། ཨ་ནི་བསོད་ནམས་ཀྱི་ཚོགས་གོམས་པ་ལ་བརྟེན་ནས་རང་སྣང་ལ་དེ་འདྲ་ཅིག་གྲུབ་ཡོང་གི་ཡོད་རེད། དེ་ག་འདྲ་རེད། དེ་ཨ་ནི་དོགས་གཅོད་ཅིག་དེ་ང་རང་གི་དེ་ཨ་ནི་བསམ་ཚུལ་འགྲོ་དེ་ད་སྤྱི་ཡོངས་ཀྱི་དོགས་གཅོད་འགྲོ་ཚར་སོང་། ད་དོན་དག་སྙིང་པོ་དེ་དེའི་ཉེར་ལེན་དེ་ག་རེ་རེད། རྡོ་རྗེ་ལུས་དེ་ན་རྡོ་རྗེ་ལུས་དེ་གི་ཉེར་ལེན་དེ་ག་འདྲ་ཅིག་གྲུབ་ཀྱི་ཡོད་རེད། འོ་འདུག་སེ་རེད། ཡིག་ཆ་གཞན་དག་ཅིག་གི་ནང་ལ་རྡོ་རྗེ་ལུས་ཟེར་དེ་དེ་ནང་བཞིན་གྱི་རང་གི་བསོད་ནམས་ཀྱི་ཚོགས་གོམས་པའི་འབྲས་བུ་ལ་བརྟེན་ཧ་ལམ་དེ་འདྲའི་ཅིག་སྤྱི་ཡོངས་ཀྱི་གྲུབ་ཡོང་བ་ཡོད་པ་ཅིག་ད་གྲུབ་ཡོང་བ་ན་ཚོགས་ཀྱི་སྟེང་དུ་དེ་འདྲའི་གྲུབ་ཡག་གི་ནུས་པ་ཅིག་ཡོད་རེད། ད་དེ་འདྲའི་རེད་བ། འོ་དེ་འདྲའི་ཅིག་ད་དེ་ཡང་ནི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་སྟེང་གི་དེ་འདྲའི་ནུས་པ་ཡོད་རེད་ཟེར། ད་དེ་འདྲའི་ནུས་པ་དེ་ཉེར་ལེན་ཡིན་ཟེར་དེ་འདྲའི་ལབ་དགོས་ཡོད་ན་མེད་ན་དེ་ག་རེ་ཡིན་ན་བསམ་སོང་གི་ང་རང་དོགས་པ་ཅིག་ཐུག་སུ་འདུག་དེ་ནི། ད་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་དེ་ད་མི་དགོས་པ་ཅིག་ད་གིན་ཡིན་ན་སྟོང་ཉིད་ལ་སྦྱར་སོང་། འདིའི་སྐབས་སུ་ཡིན་ན་དངོས་གནས་བྱས་ན། ཨ་ནི་ག་རེ་ཟེར་དགོས་ད་གཟུགས་སྐུ་གི་ཨ་ནི་བའི་སྦྱར་དགོས་ཡོད་ཡོད་བཟོ་འདྲ་ཅིག་འོ་ཐུག་སུ་འདུག་ད་དེ་ཁྱད་པར་ཆེ་ད་མེད་ཡ་ཅིག་ད་དེ་ནི། ད་འདིའི་སྐབས་སུ་ཨ་ནི་བའི་ད་ལྟ་འདི་ག་རེ་ཟེར་དགོས་ད་འདི་རེད་ཅིག་འདུག་དེ་བཞིན་གཤེགས་པ་མཁའ་ཁྱབ་དམ་པ་དབང་པོ་དྲུག་ཏུ་ཉམས་སུ་མྱོང་བའི་རྒྱུ་ཟེར་ཡ་དེའི་སྐབས་སུ་ཨ་ནི་གདུལ་བྱའི་དབང་པོ་དྲུག་གི་ཨ་ནི་བའི་ད་སངས་རྒྱས་ཀྱི་ཨ་ནི་བའི་གོ་ག་རེ་ཟེར་དགོས་ད་དེ་ཡུལ་ཉམས་སུ་མྱོང་བའི་རྒྱུ་བཤད་ཀྱི་རེད་ཟེར་ཡ། དཔེར་ན་ནམ་མཁའ་གི་ཨ་ནི་བའི་ང་ཚོ་ཡུལ་དྲུག་ཨ་ནི་བའི་མྱོང་བའི་གོ་སྐབས་སྦྱིན་པ་ནང་བཞིན་གྱི་རྒྱུ་བཤད་ཀྱི་རེད་ཟེར་ཡ་དེའི་སྐབས་སུ་ད་ཊཱིཀ་ནང་ལོགས་ལ་ལམ་མཐོན་པོར་སོང་བ་ན། དེ་ཨ་ནི་473་ཙམ་འདུག་ལམ་མཐོན་པོར་སོང་བ་ན་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཐ་སྙད་ཀྱི་རྣམ་པར་ཤེས་པ་དྲུག་གིས་ཀྱང་བཤད་ཟིན་པའི་ཡུལ་དྲུག་ཉམས་སུ་མྱོང་ལ་ཟེར། བྱས་ཙང་ཐུགས་སུ་ཡོད་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད་ད། ལམ་མཐོན་པོར་སོང་བ་དེ་ཙམ་པ་སངས་རྒྱས་ཀྱི་ཨ་ནི་བའི་གཟུགས་དང་སངས་རྒྱས་ཀྱི་གསུང་དང་ཨ་ནི་ག་རེ་ཟེར་དགོས་རེད་ད། ཨ་ནི་ད་དཔེར་ན་ཨ་ནི་ག་ད་དམ་པའི་ཆོས་ཀྱི་རོ་ལྕེ་ཤེས་མྱོང་ཟེར་དེ་འདྲ་ལ་སོགས་པ་དེ། འཕགས་པ་སློབ་པའི་རྒྱུད་ཀྱི་ཨ་ནི་བའི་ལམ་མཐོན་པོར་གནས་སྐབས་ཀྱི་དབང་ཤེས་དྲུག་གི་ཡུལ་དེ་ལ་སྤྱིར་བཏང་གི་ཨ་ནི་བའི་ང་ཚོ་སོ་སོའི་སྐྱེ་བོ་གི་ཨ་ནི་བའི་དབང་ཤེས་དང་མི་འདྲ་བ་ཡང་ཡུལ་གཞན་དག་སྦྱར་སྟོབས་ཀྱི་ཨ་ནི་བའི་དེ་འདྲའི་གི་སྟོབས་ཀྱི་ཨ་ནི་བའི་ཡུལ་དེ་སྦྱར་བ་ཡོད་ན་མེད་ན་ཕལ་ཆེར་དེ་འདྲའི་ཅིག་ཨོ་མ་ཡོད་བསམ་སོང་། ཨོ་དེ་འདྲའི་ཅིག་འདུག་བསམ་སོང་། ཨོ་དེ་གཅིག་ཡིན། ཨོ་དུ་ཟེར་རེད། དེ་ནས་ཡང་ང་ཚོ་སྐབས་བརྒྱད་པ་ནས་ཡོད་རེད་བ། སངས་རྒྱས་འཕགས་པ་དབང་ཤེས་ཀྱི་ཡུལ་ལ་སྙོམས་པར་འཇུག་པ་ནུས་སམ་མི་ནུས། དེ་སྙོམས་པར་འཇུག་པ་མི་ནུས་ན་སློབ་ལམ་དང་ཁྱད་མེད་ཟེར། ནུས་ན་ངོ་ཨ་ནི་ག་རེ་ཟེར་དགོས་རེད། རྣམ་མཁྱེན་དང་ངོ་ཐ་དད་བཀག་གི་འདུག་ཟེར་གྱི་ཡོད་རེད་བ། བྱས་ཙང་ཐུགས་སུ་ཡོད་དུས་ཙམ་པ་འདི་སྤྱི་ཡོངས་ཀྱི་དབང་ཤེས་དྲུག་གི་ཟེར་ཡ་དེ་སངས་རྒྱས་འཕགས་པའི་རྒྱུད་ལ་སྦྱར་ཡ་མིན་པའི་བཟོ་འདྲ་ཞིག་གདུལ་བྱའི་རྒྱུད་ལ་དབང་ཤེས་དྲུག་གི་ཡུལ་ཉམས་སུ་མྱོང་བ་སྦྱར་དུས་ཙམ་པ་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཨ་ནི་ཐ་སྙད་ཀྱི་རྣམ་པར་ཤེས་པ་དྲུག་གིས་ཨ་ནི་བའི་ད་དེ་འདྲའི་གི་ཡུལ་ཉམས་སུ་མྱོང་གི་རེད་ལ། དེ་སྤྱིར་བཏང་གི་ད་མིག་ཤེས་ཀྱི་གཟུགས་ལྟ་གི་རེད་བ། འོ་དུ་ཟེར། ཡིན་ན་ཡང་དེ་ཙམ་གྱི་གཟུགས་ཀྱི་སྐད་ཆ་དང་ཨ་ནི་བའི་རོ་སྐད་ཆ་དེ་མི་འདྲ་ཟེར། དེ་ལ་ག་འདྲ་ཡིན་ན་བསམ་སོང་། དེ་དོགས་གཅོད་ཅིག་འདུག་ལགས་སོ། དྲི་བ་ད་ངས་མང་པོ་ཅིག་བང་བསྒྲིགས་བཞག་དེ་ཙང་། ལགས་སོ། ཡ་ཡ། ལགས་སོ། ཨ་ནི་དེ་འདྲ་ཞིག་བློ་བཟང་རིན་ཆེན་ལགས་ཡིན་ན་དང་པོ་དྲི་བ་བཏང་ཡ་དེ། དེའི་རྗེས་ལ་དགེ་བཤེས་བསྟན་འཛིན་རྒྱ་མཚོ་ལགས་བྱས། དེའི་རྗེས་ལ་ཐུབ་བསྟན་དབང་ཕྱུག་རེད། དབང་འདུས། རྣམ་པ་གསུམ་བང་བྱས་ནས་དྲི་བ་བཏང་ཡ་ཡིན་ཡ། ད་ད་ལྟ་དེ་དགེ་བཤེས་ལགས་ཀྱིས་དེ་མཇུག་སྡོམ་གནང་ཡོང་གི་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་སྐོར་ལ་ཡ་དེ་ནས་དོགས་གཅོད་གནང་གི་འདུག་དེ་སོང་ཙང་དེ་སྐབས་ལ་ཡ་གང་ལ་གང་འཚམ་གཟིགས་མེད་འགྲོ་བསམ་བསམ་འདུག་དེ་སོང་ཙང་ད་ལྟ་དེ་རྒྱུད་བླ་མའི་ནང་ལ་ཡ་བསོད་ནམས་ཕ་རོལ་ཕྱིན་པ་ལྔ་གསུངས་ཡོང་དུས། ཕར་ཕྱིན་དྲུག་གི་ནང་ནས་ཨ་ནི་ད་བསོད་ནམས་ཀྱི་ཚོགས་དེ་ལ་ཕར་ཕྱིན་དང་པོ་ལྔ་ཡིན་པ། ཨ་ནི་ཐ་མ་དེ་ཨ་ནི་ཡེ་ཤེས་ཀྱི་ཚོགས་ཡིན་པ་ལྟ་བུ་ཞིག་གསུངས་བཞག་འདུག་ད་ལྟ་དངོས་གནས། གལ་སྲིད་ད་དེ་ལྟར་རེད་མ་རེད་ཟེར། ཕར་ཕྱིན་ད་སློབ་པ་ལམ་གྱི་གནས་སྐབས་ཀྱི་ཕར་ཕྱིན་དང་པོ་ལྔ་དེ་བསོད་ནམས་ཀྱི་ཚོགས་དང་ཐ་མ་དེ་ཡེ་ཤེས་ཀྱི་ཚོགས་རེད་མ་རེད། གལ་སྲིད་དེ་ཡིན་པའི་དབང་དུ་བཏང་ན། ཨ་ནི་ག་རེ་འགྲིག་གི་མི་འདུག་ཟེར་དུས། ཨ་ནི་ཕར་ཕྱིན་དྲུག་དེ་ཡིན་ཁྱབ་མཉམ་ཡིན་དགོས་ཚུལ་འདུག་སློབ་པ་ལམ་གྱི་གནས་སྐབས་ཀྱི་ཕར་ཕྱིན་དྲུག་དེ། སློབ་པ་ལམ་གྱི་གནས་སྐབས་ཀྱི་ཕར་ཕྱིན་དྲུག་དེ་ག་རེ་བལྟས་ན་ཧ་གོ་གི་འདུག་ཟེར་དུས། ཨ་ནི་སློབ་པ་ལམ་གྱི་གནས་སྐབས་ཀྱི་ད་ཕར་ཕྱིན་གང་ཡིན་ནའི་ཁོ་གོ་སྒྲུབ་ཡིན་དགོས་རེད། གོ་སྒྲུབ་ཡིན་ན་ཨ་ནི་ད་དྲུག་ཚན་དྲུག་ནང་ལ་ད་སོ་དྲུག་དེ་བསྡུ་དགོས་ཀྱི་ཡོད་རེད། བསྡུ་ལུགས་བསྡུ་སྟངས་དེ་ཡིན་པའི་ཚུལ་གྱིས་ཨ་ནི་བསྡུ་དགོས་ཚུལ་འདུག་དེ་ཡིན་ན་ཁོ་ཕར་ཕྱིན་དྲུག་དེ་ཡིན་ཁྱབ་མཉམ་ཆགས་ཀྱི་འདུག་ཕར་ཕྱིན་དྲུག་དེ་ཡིན་ཁྱབ་མཉམ་ཆགས་སོང་ཡིན་ན། ད་དང་པོ་ལྔ་ལ་ཡང་བསོད་ནམས་ཀྱི་ཚོགས། ཨ་ནི་ཐ་མ་ལ་ཡེ་ཤེས་ཀྱི་ཚོགས་ཟེར་གསུང་དགོས་དོན་མི་འདུག་དེ་ཡིན་ན་དེ་ལྟར་གསུངས་ཤག་དེའི་དགོངས་པ་ག་རེ་ཟེར། ལགས་སོ། ད་དེ་ལ་དམིགས་བསལ་གྱི་ག་རེ་ཟེར་དཀའ་གནད་འདྲ་བོ་དེ་ཞུ་ཡས་གང་ཡང་མེད། བྱས་ཙང་ཀ་ད་གི་ ཕར་ཕྱིན་ལྔ་དེ་བསོད་ནམས་ཀྱི་ཚོགས་བཞག་འདུག་ཟེར་ཡང་ཅིག་ངས་མཐོང་ཚོད་དུ་ད་དཔེ་རྩེ་ཡིན་ད་རག་མ་སོང་། ད་ཡིད་དྲང་པོ་བཤད་ན་དེར། བྱས་ཙང་ཀ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་འཇོག་ཚོགས་ལ། ཡིན་ན་དེ་ཚུགས་འདུག་ལྔ་ཆ་རང་གི་བསོད་ནམས་ཚོགས། བྱས་ཙང་ཀ་ལགས་སོ། ལྔ་ཆ་རང་གི་བསོད་ནམས་ཚོགས་འདི་རྒྱུད་བླ་མ་གི་ཚིག་རེད། ཅིག་རེད། མདོ་སྡེ་རྒྱན་ནས་ཅིག་དེ་རེད། ད་ནས་བྱས་ཙང་ཀ་དབུ་མ་ཆེན་མོ་གི་222ལ་ལྟ་དང་དེ་དག་ཞིབ་ཆ་གང་ག་ཡོད་རེད། རེད། དབུ་མ་ཆེན་མོ་ད་ལྟ་སེམས་བསྐྱེད་གསུམ་པ་རེད། བཞི་པ་རེད། དེ་ག་དུས་དེ་ནས། ལའོ། 222། སེམས་བསྐྱེད་གསུམ་པ་གང་ག་དེ་ཞིབ་ཆ་ད་ཧ་གོ་མ་སོང་ད་རེད་བ། དེ་ཞིབ་ཆ་གང་ག་དབུ་མ་ཆེན་མོ་ནང་ལ་འདུག་ག་རེ་ཞིབ་ཆ། དེ་ད་ལྟ་གི་ཕར་ཕྱིན་ལྔ་བཞག་པ་དང་དེ་ནས་བཞི་བཞག་པ་དང་འོ་དེ་གི་ཞིབ་ཆ་དེ་གང་ག་བྱས་ཙང་དེ་རིགས་དེ་ཅིག་མཐོང་སྣང་རྒྱག་གི་ད་ཁྱོད་རྩེ་ཡིན་ད་ད་གིན་ཁྱོད་ནས་ཁ་རིག་ཁ་དུས་རག་མ་སོང་། འོ་དུ་ཟེར། ཡིན་ན་ཡང་ད་དགོངས་པ་རག་ཟེར་ན་གར་འདུག་ལབ་དུས་ཙམ་པ། ཨ་ནི། ཁོ་གསལ་བོ་བྱས་ནས་ཨ་ནི་ཕར་ཕྱིན་དང་པོ་གསུམ་ནི་བསོད་ནམས་ཀྱི་ཚོགས་རེད། ཨ་ནི། གར་ཟེར་དུས་ཙམ་པ། བསམ་གཏན་གྱི་ཕར་ཕྱིན་དེ་ཡེ་ཤེས་ཀྱི་ཕར་ཕྱིན་དེ་ཨ་ནི་ཡེ་ཤེས་ཀྱི་གར་ཟེར་ཡེ་ཤེས་ཀྱི་ཚོགས་རེད། ཨ་ནི་བརྩོན་འགྲུས་ཀྱི་ཕར་ཕྱིན་དེ་གཉིས་ཀའི་རྒྱུ་ཡིན་ཟེར་ནས་དཔེ་གསལ་བོ་ཚིག་བྱས་ནས་གསུངས་ཡོད་རེད་བ། དཔེ་གསལ་བོ་གསལ་རྐྱང་བྱས་ནས་གསུངས་ཡོད་རེད་བ། དུས་སུ་རེད། ད་དེ་གང་ཡིན་ན་མིན་ན་ཞེ་དྲག་ཧ་གོ་མི་འདུག་ཡིན་ན་ཡང་། ཕར་ཕྱིན་དྲུག་ཡིན་ཁྱབ་མཉམ་རེད། དུས་སུ་ཡིན་དུས་ཙམ་པ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཁྱད་པར་ག་རེ་བཞག་དུས་སུ་རེད་བ། ད་ཁྱོད་དེ། འོ་དེ་རེད་དེ་རེད། ཨ་དེ་རེད། དེ་ཕར་ཕྱིན་དྲུག་ཡིན་ཁྱབ་མཉམ་ཡིན་ན་ཡང་ཨ་ནི་གནད་འགག་མི་འདུག་བསམ་གྱི་འདུག་ཁོ་སྤྱིར་བཏང་གི་ཨ་ནི་སྦྱིན་པ་ཉམས་སུ་བླངས་པའི་ཆ་ནས་ད་ད་གིན་རྒན་རྒན་དེ་དུས་ན་འགྲོ་ཚར་རེད། དཔེར་ན་རེད་བ། ཁོ་སྦྱིན་པའི་ཉམས་ལེན་གྱི་གཙོ་བོ་བསྡུས་པའི་ཆ་ནས་སྦྱིན་པའི་ཕར་ཕྱིན་ཟེར་ལབ་བཞག་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་དེ་ཡིན་ནི་བསོད་ནམས་ཀྱི་ཚོགས་ཟེར་ཡ་དེ། དཔེར་ན་ད་རིན་ཆེན་ཕྲེང་བའི་ནང་ལོགས་ལ་བསོད་ནམས་ཀྱི་ཚོགས་འགྱུར་སྟངས་དང་བསོད་ནམས་ཀྱི་ཚོགས་ཀྱི་ཡན་ལག་དང་ད་དཔེ་མ་སྲིད་མང་པོ་ཅིག་གསུངས་བཞག་ཡོད་རེད་བ། འོ་འདུག་སེ་རེད། དེ་ག་རེ་ཟེར་དུས་ཙམ་པ། བསོད་ནམས་ཚོགས་ཀྱི་ངོ་བོ་འདི་རེད་རེད་ཟེར་ནས་ད་གས་མཐོང་མ་སོང་། ད་ཨ་ནི་སྤྱིར་བཏང་གི་ཕར་ཕྱིན་དྲུག་དེ་ཨ་ནི་ཡིན་ཁྱབ་མཉམ་ཡིན་ན་ཡང་སྦྱིན་པའི་ཕར་ཕྱིན་དང་བསོད་ནམས་ཀྱི་ཚོགས་རེད་ལབ་ཡ་དེ། ཨ་ནི་ག་རེ་ཟེར་དགོས་རེད་ད། བསོད་ནམས་ཀྱི་ཚོགས་ག་རེ་ཟེར་སྦྱིན་པའི་ཕར་ཕྱིན་ཟེར་ཡ་དེ། ཁོ་རང་ཨ་ནི་སྦྱིན་པ་བཏང་བ་དང་ཚུལ་ཁྲིམས་ཀྱི་ཕར་ཕྱིན་ཟེར་ཡ་དེ་ཨ་ནི་ཚུལ་ཁྲིམས་སྲུང་བ་ལ་སོགས་པའི་ཉམས་ལེན་གྱི་ཆ་ནས་བཞག་གི་ཡོད་ཡིན་ཙང་། ཨ་ནི་ཡང་ཤེས་རབ་ཀྱི་ཕར་ཕྱིན་ཡིན་ན་ཡང་ཨ་ནི་བསོད་ནམས་ཀྱི་ཚོགས་མ་ཡིན་པའི་ཁྱབ་པ་ཡོད་མ་རེད། ཁོ་སྤྱིའི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད་ད། ང་ཚོ་ཨ་ནི་ད་ཁོ་གནས་ལུགས་རྟོགས་པའི་ཆ་ནས་ཤེས་རབ་ཀྱི་ཕར་ཕྱིན་ཟེར་ལབ་རེད་མ་གཏོགས་རྒྱུ་བ་ཟེར་གི་ཡིན་གཅིག་མིན་གཉིས་ཀྱི་ཨ་ནི་ཤེས་རབ་ཀྱི་ཕར་ཕྱིན་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་ད། བསོད་ནམས་ཀྱི་ཚོགས་མ་ཡིན་པའི་ཁྱབ་པ་དང་བསོད་ནམས་ཀྱི་ཚོགས་ཡིན་ན་ཤེས་རབ་ཀྱི་ཨ་ནི་ཚོགས་མ་ཡིན་པའི་ཁྱབ་པ་དེ་འདྲ་མི་འདུག་རང་ལྡོག་ཆ་ནས་ཨོ་འདུག་སེ་བཞག་རེད། ཨོ་དེ་འདྲ་ཅིག་རེད། ད་ཕལ་ཆེར་དེ་གི་ལན་ཐེབས་ནས་ཧ་གོ་མ་སོང་། ད་ཡིན་ན་ཡང་འགྲོ་སྟངས་དེ་འདྲ་ཅིག་རེད་ད། ད་ལྟ་ཡིག་ཆ་གསུང་སྟངས་ནང་བཞིན་བྱས་ཡིན་ན་དེ་སྦྱིན་པའི་ལན་རྒྱག་སྟངས་དེ་ལན་ཐེབས་མི་འདུག་ག་རེ་བྱས་ན། ཡིག་ཆ་ག་རེ་གསུངས་ཤག་ཟེར་དུས་ད་ལྟ་རྒྱུད་བླ་མའི་ནང་ལ་བསོད་ནམས་ཕ་རོལ་ཕྱིན་པ་ལྔ་གསུངས་པ་དེ་དགོངས་པ་ག་རེ་ཟེར་དུས། ཏག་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 སྟོང་ཉིད་ཨ་ནི་རྟོགས་པའི་ལྟ་བས་མ་ཟིན་པའི་ཕར་ཕྱིན་དང་པོ་ལྔའི་དབང་དུ་བྱས། བྱས་པ་རེད་ཟེར་ལ། ད་སྟོང་ཉིད་རྟོགས་པའི་ལྟ་བ་དེ་མ་ཟིན་པའི་ཕར་ཕྱིན་དང་པོ་ལྔ་པོ་དེ་བསོད་ནམས་ཀྱི་ཚོགས་རེད་དོ་ད། དེ་ཡིན་ན་འགྲིག་འདུག་ཟེར། བྱས་ཙང་ཀ་དེ་ཡིན་ན་ཡང་བསོད་ནམས་ཚོགས་ཡེ་ཤེས་ཚོགས་ཟེར་དེ་ག་རེ་ཆ་བཞག་རེད། དེ་ཁོ་སྤྱི་ཡོངས་ཀྱི་མ་རྩ་ཁོ་རང་ནས་དེ་ལྟ་དགོས་རེད་བ། མ་རེད། ཕར་ཕྱིན་དང་པོ་ལྔ་བསོད་ནམས་ཚོགས་ཡེ་ཤེས་ཚོགས་ཡིན་མིན་དེ་ད་གཞན་ནས་དོགས་གཅོད་གཞན་དག་གི་གོང་མ་གཉིས་པ་སྤོས་ན་འགྲིག་གོ། ཕར་ཕྱིན་དང་པོ་ལྔ་པོ་དེ་བསོད་ནམས་ཀྱི་ཚོགས་ཆགས་བསྡད་འདུག་ག་ཟེར་ད། རེད་རེད། ད་ག་རེད། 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 ད་དེ་སྤྱི་ཡོངས་ཀྱི་ངས་རེད་ལབ་ཡིན་པ། སྤྱི་ཡོངས་ཀྱི་རེད་ལབ་ཡིན་པ། ད་ག་རེད། རེད་འདུག་ག་ཟེར། རེད་རེད་རེད། སྤྱི་ཡོངས་ཀྱི་རེད། ཁྱེད་རང་ཉན་ཨ། སྤྱི་ཡོངས་ཀྱི་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་ཟེར་ཡ་དང་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་ང་ཚོ་ཕར་ལྟ་དུས་ཙམ་པ་ཆོས་སྐུ་འཇོག་བྱེད་ཀྱི་ཆོས་སྐུ་འཇོག་བྱེད་ཀྱི་ཆོས་སྐུའི་ལག་རྗེས་འཇོག་བྱེད་ཀྱི་གཙོ་བོ་དེ་ལ་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་དང་ཨ་ནི་ག་རེ་ཟེར་དགོས་རེད་ད། གཟུགས་སྐུའི་ལག་རྗེས་འཇོག་བྱེད་ཀྱི་གཙོ་བོ་དེ་ལ་བསོད་ནམས་ཀྱི་ཚོགས་ཟེར་ཡ་འོ་དེ་འདྲའི་ཆ་ནས་ལབ་འདུག་ཨ། ད་དེ་རེད། སྟོང་ཉིད་རྟོགས་པའི་ལྟ་བས་མ་ཟིན་པའི་ཕར་ཕྱིན་དང་པོ་ལྔ་དེ། བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་མ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་ངས་ལབ་ཚར། དེ་ནི་ཨ་ནི་ད་ལྟ་དེ་དབུ་མ་དང་ངས་འགལ་གི་མ་རེད། དོན་དག་གཅིག་པ་རེད་ཚར། ཏོག་ཙམ་གོ་ཨ། ཏོག་ཙམ་གོ་ཨ། སྟོང་ཉིད་རྟོགས་པའི་ལྟ་བས་མ་ཟིན་པའི་ཕར་ཕྱིན་དང་པོ་ལྔ་པོ་དེ་བསོད་ནམས་ཀྱི་ཚོགས་ཡིན་གསུངས་དུས་ད་དེ་བསོད་ནམས་ཀྱི་ཚོགས་རེད། ཡེ་ཤེས་ཚོགས་མ་རེད་གསུང་གི་བསྡད་འདུག་བ། ད་དེ་ག་ལ་འདུག་བ་ཟེར་ན། ཚོགས་མ་ཡིན་ན་ཟེར་བ་ད། རེད་རེད་ད། རེད་བ། དེ་གནས་ལུགས་རྟོགས་པའི་ཤེས་རབ་ནི་ཚོགས་མ་ཡིན་ན། རྩོམ་པ་ཟེར་དུས་ཙམ་པ་ཁོ་གཟུགས་སྐུ་རྒྱུད་འགྲོ་བ་ཟེར། ད་ཡེ་ཤེས་ཚོགས་མ་ཡིན་ན་འགྲིག་མི་འདུག་གང་ཟེར་ན་དེ་ཤེས་རབ་ཀྱི་ཕར་ཕྱིན་རེད་ཤག་འདུག་ངས་ལབ་སོང་། འོ་དེ་རེད་ད། ག་ཁྱེད། མ་སྤྱི་བཏང་གི་ཚོགས་ལ་ནི་པའི་འགལ་བ་ཡོད་ག་ཁྱེད་མི་འདུག་རྒན་རྣམ་པ་གཉིས་ཀྱི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཕར་ཕྱིན་དྲུག་པོ་དེ་ཡིན་ཁྱབ་མཉམ་འགྲོ་ཡིན་ཆགས་སོང་དེ་ཡིག་ཆ་ ཚོགས་གཉིས་ལག་རྗེས་དེ་མི་འགལ་བ་ཟེར་བ་ཆགས་འདུག་རེད། ཚོགས་གཉིས་མི་འགལ་དབང་དུ་བཏང་ན་ཚོགས་གཉིས་ཀྱི་ལག་རྗེས་མི་འགལ་བ་ཟེར་བ་ཆགས་འདུག་ཕར་ཕྱིན་དྲུག་པོ་དེ་ཡིན་ཁྱབ་མཉམ་ཡིན་ལག་རྗེས་མ་འགལ་ན་གཟུགས་སྐུ་ཨ་ནི་ཆོས་གཟུགས་ཀྱི་སྐུ་གཉིས་མི་འགལ་བ་ཟེར་བ་ཆགས་འདུག་ད་ཆོས་སྐུ་ཡིན་མཁན་གཟུགས་སྐུ་ཡིན་མཁན་ཡོད། ཆོས་སྐུ་ཡིན་མཁན་གཟུགས་སྐུ་ཡིན་མཁན་ཡོད་མ་རེད། མེད་དུས་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་པོ་དེ་འགལ་གྱི་ཡོད་པའི་རྟགས་རེད། གང་ཡིན་ཟེར་ན་བསོད་ནམས་ཀྱི་ཚོགས་ཀྱི་ལག་རྗེས་དང་ཡེ་ཤེས་ཚོགས་ཀྱི་ལག་རྗེས་གཉིས་པོ་ མདོ་ལུགས་ལ་འགལ་བ་རེད། སྔགས་ལུགས་ལ་འགལ་བ་མ་རེད། ཡིན་པ་ཡོད་རེད། ཆེ་ཤེས་ཕ་གསལ་བོ་བཟོས་ཡོད་རེད། མདོ་ལུགས་ལ་འགལ་དགོས་ཡ་གང་ཡང་མི་འདུག་ག་རེ་ཟེར་མདོ་ལུགས་འགལ་རེད། འགལ་བ་རེད། མ་རེད་མ་རེད། སྦྱིན་པའི་ཨ་ནི་པའི་འཁོར་གསུམ་མི་དམིགས་པ་རྟོགས་པ་གི་ཨ་ནི་པའི་ཤེས་རབ་ཅིག་ཡོད་རེད་བ། དེ་སྦྱིན་པའི་ཕར་ཕྱིན་རེད། ཁོ་སྦྱིན་པའི་ཕར་ཕྱིན་བསོད་ནམས་ཚོགས་ལ་བཞག་ཚར་དུས་ཙམ་པ་དེ་བསོད་ནམས་ཚོགས་ལ་འགྲོ་བཞག་གི་རེད་ཁྱོད་རང་། ཡང་མིན་ན་སྦྱིན་པའི་ཕར་ཕྱིན་ན་བསོད་ནམས་ཚོགས་ཡིན་པས་མ་ཁྱབ་ཟེར་ལབ་ཡ་དེ་རེད། ངས་ད་གིན་ལབ་ཡ་དེ་བྱས་ཙང་ཀ་སྦྱིན་པའི་ཕར་ཕྱིན་དེ་རང་ལྡོག་ནས་ཁོ་རང་བསོད་ནམས་ཀྱི་ཚོགས་ཀྱི་ཆ་ནས་བཞག་དགོས་རེད། ཨོ་འདུག་སེ་རེད། དེ་ཤེས་རབ་ཀྱི་ཕར་ཕྱིན་ཡིན་ན་རང་ལྡོག་ནས་ཡེ་ཤེས་ཀྱི་ཕར་ཕྱིན་ཞིག་ག་རེ་ཟེར་དགོས་རེད། ཡེ་ཤེས་ཀྱི་ཚོགས་སུ་བཞག་དགོས་རེད་ལབ་དགོས་རེད། དེ་ཕར་ཕྱིན་དྲུག་དེ་ཕར་ཕྱིན་འགལ་བ་མ་རེད། ད་དེ་གོ་སྒྲུབ་ཁ་ཐུག་ཏུ་ཅིག་ཡོད་རེད་བ། དེ་ཡོང་གི་འདུག་ཨ། དཔེར་ན་དབུ་མ་འཇུག་པ་ནང་ལ་བྱས་པ་ཡིན་ན་དང་པོ་གསུམ་དེ་བསོད་ནམས་ཀྱི་ཚོགས་རེད། རེད་ལ། བརྩོན་འགྲུས་དེ་གཉིས་ཀ་རེད། ཨ་ནི། གཉིས་ཀ་རེད། ཐ་མ་གཉིས་དེ་ཨ་ནི་ཡེ་ཤེས་ཀྱི་ཚོགས་རེད་ཟེར་ད། རེད་ལ། དེ་ཐག་ཆོད་སོང་རེད་བ། རེད། དེ་རྒྱན་དང་རྒྱུད་བླ་མ་དང་དེ་ཚོ་ནང་ལ་གསུང་སྟངས་དེ་ཏོག་ཙམ་མ་འདྲ་བ་དེ་ད་ལྟ་དབུ་མ་ཆེན་པོའི་སྐབས་ནས་གསུངས་པ་འདྲ་མདོ་སྡེ་རྒྱན་ནང་ན་རེད་བས། བཟོད་པ་དེ་བསོད་ནམས་ཀྱི་ཚོགས་དང་ཨ་ནི་ཡེ་ཤེས་ཀྱི་ཚོགས། ཨོ་རེད་རེད་རེད། ཏག་ཏག་ཞོར། ཉིད་ཀྱི་དུས་དང་ཡེ་ཤེས་ཡང་དུ་བཟོད་པའི་ནང་ལ་ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ། དེ་ཡེ་ཤེས། ལགས་སོ་ལགས་སོ་ལགས་སོ། རེད་རེད། སྡུག་བསྔལ་དང་ལེན་གྱི་བཟོད་པ་དང་ད་དེ་རེད། ལགས་སོ་ལགས་སོ། སྦྱིན་པ་ང་ཚ་རང་གི་བསོད་ནམས་ག་ཚ་དེ་འདུལ་སྟངས་བཤད་ཡང་། སྦྱིན་པ་དེ་ལ་སྦྱིན་པ་འཁོར་གསུམ་མི་དམིགས་པ་རྟོགས་པའི་ཤེས་རབ་དེ་ཚོ་ཡང་ཡེ་ཤེས་ཀྱི་ཚོགས་བྱས། ཨ་ནི། ཆོས་དང་ཟང་ཟིང་གི་སྦྱིན་པ་ཁོ་རང་རང་བསོད་ནམས་ཀྱི་ཚོགས་བྱས་འདུག་ཟེར། ད་གང་ལྟར་དེ་བཞག་འོང་ད་ལྟ་མདོར་བསྡུ་ན་ལགས་སོ། ཆོས་ཉིད་ཀྱི་ཆ་ནས་བཞག་གི་ཡོད་པ་འདྲ་ཅིག་རེད། ལགས་སོ། འོ་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ད་དབུ་མ་ཆེན་པོ་ད་ང་ཚོས་དེ་གསལ་ཤོས། ཡིན་ན་ཡང་ད་ལྟ་ལགས་སོ། ང་དེ་ལ་ཡ་དེ་ད་ལྟ་རྟོག་གེ་འབར་བ་ནང་ལོགས་ལ། ཁོ་རང་ཨ་ནི་བསོད་ནམས་ཀྱི་ཚོགས་དང་སྦྱིན་པའི་ཚོགས་ཟེར་ནས་ལོགས་ཀ་འདྲ་བོ་ཞིག་གསུངས་བཞག་ཡོད་རེད་བ། ད་སྤྱིར་བཏང་གི་དེ་སྦྱིན་པའི་ཚོགས་ནི་བསོད་ནམས་ཚོགས་མ་ཡིན་པའི་ཁྱབ་པ་རེད་ཟེར་དེ་ལྟར་གས་གསུང་གི་ཡོད་མ་རེད་དེ། ཡིན་ན་ཡང་སྦྱིན་པའི་ཚོགས་ཀྱི་འབྲས་བུ་དེར་སྦྱིན་པའི་ཨ་ནི་པའི་ཚོགས་ཀྱི་འབྲས་བུ་དེ་སྦྱིན་པའི་ཕར་ཕྱིན་གྱི་འབྲས་བུ་དེ་ལ་གཟུགས་སྐུ་རྣམ་པ་གཉིས། བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་དེ་ལ་ཆོས་སྐུ་རེད་ཟེར་ནས་ད་དེ་ནི་རྟོག་གེ་འབར་བ་ནང་ལོགས་ལ་གསུངས་ཡོད་ཡིན་ཙང་བ་དེ་ཡང་ཅིག་ག་རེ་ཟེར་བ་སེམས་ལ་དོགས་པ་རེ་བ་སྐྱེས་སོང་། ད་དེ་རེད་ཟེར་ནས་གི་ལབ་ཐུབ་མི་འདུག་དེ་སྤྱི་ཡོངས་ཀྱི་དེ་འདྲ་འདྲ་བོ་རེད། ད་དེ་སྐབས་སུ་ཁོ་ཅིག་སེམས་ལ་བར་བར་དྲན་དགོས་ཡ་དེ། ལགས་སོ། ད་རྒན་དགེ་བཤེས་བསྟན་འཛིན་རྒྱ་མཚོ་ལགས། སྒྲ་དེ་བཀག་བཞག་འོང་། སྒྲ་དེ་བཀག་བཞག་འོང་། ལགས་སོ་ལགས། ད་ལྟ་དེ་དགོངས་པ་འགྲོ་བ་ནང་ན་ད་ནང་ཞོགས་པ་དེ་དགེ་བཤེས་བསྟན་འཛིན་ཐོགས་མེད་ཀྱི་རྒན་བསྟན་པ་ཕུན་ཚོགས་ལ་དྲི་བ་ཅིག་དང་ཡ་ཕལ་ཆེར་མཆན་གྱི་དེ་གསུང་ཚུལ་ཅིག་འདུག་བ། འོ་དེ་ལུང་འདྲེན་དེ་བཙལ་ཀྱང་མ་རྙེད་ཟེར་དེ་རྗེས་ལ་མཐོང་འདྲེ། འོ་དེ་ཟེར་ཆོག་པ་ཅིག་དང་དེ་ནས་དྲི་བ་ཅིག་ཟེར་ཆོག་པ་ཅིག་དེ་གོ་སྐབས་འདྲ་བོ་གནང་ཡིན་ན། ལགས་སོ། འོ་ད་དེ་ད་ལྟ་དེ་ཕལ་ཆེར་མཆན་གྱི་གསུང་ཡ་དེ་ཀོང་ཏུང་གསུང་འབུམ་པོད་གཉིས་པ་ཁ་པ་75ནང་འདུག་བ། ད་ལྟ་ད་དེ་ཅིག་བཞག་ན་ཆ་ཚང་བི་ཤ་དེ་གསུང་འབུམ་ཡོད་སོང་ཙང་ཁོ་གསལ་བོ་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ད་རྒྱུད་བླ་ཐོགས་འགྲེལ་ལས། དོན་གྱི་གནས་གསུམ་པོ་འདི་དག་ཀྱང་། དེ་བཞིན་གཤེགས་པས་མྱང་བའི་དུས་ཀྱི་སེམས་དྲངས་ཏེ་ཞེས་གསུངས་པ་གང་ཞིག་ཟེར་ཡ་གི་ལུང་དེ། ད་གི་འདི་ཀོང་ཏུང་རིན་པོ་ཆེ་གིས་ག་རེ་གསུངས་པ་རེད་ཟེར་ན། རྒྱུད་བླ་ཐོགས་འགྲེལ་གྱི་ལུང་འདྲེན་དེ་བཙལ་ཀྱང་མ་རག་གསུངས་བཞག་རེད། ད་འདི་རྒྱུད་བླ་ཐོགས་འགྲེལ་གྱི་ད་ལྟ་སྒང་ནས་འདི་གི་ག་རེ་ཟེར། རྡོ་རྗེ་དབྱིངས་ནི་གནས་བརྟན་དུ་དག་པོ་ཞེས་སོགས་ཀྱི་སྐབས་ཀྱི་གོ་གི་དཀོན་མཆོག་གསུམ་གསུངས་པའི་སྐབས་དེ་ན་ད་ལྟ་གི་མདོ་དེ་མི་འདུག་ད་ཡིན་ན་ཡང་འདི་རྒྱུད་བླ་ཐོགས་འགྲེལ་ནི་འདུག་ཟེར། གང་ལ་འདུག་ཟེར་ན། ད་ལྟ་གི་འདི་བྱང་རྩེ་གྲྭ་ཚང་གི་ང་ཚོ་རྒྱུད་བླ་ཐོགས་འགྲེལ་རྩ་འགྲེལ་བསྒྱུར་མ་ཅིག་ཟེར་གསུངས་སོང་། འོ་དེ་གི་འདི་52ན་འདུག་རྒྱུད་བླ་ཐོགས་འགྲེལ་52ན། 52ན་ག་རེ་གསུངས་ཡོད་རེད་ཟེར་ན། 52ན། དོན་གྱི་གནས་གསུམ་པོ་འདི་དག་ཀྱང་། དེ་བཞིན་གཤེགས་པས་མྱང་བའི་དུས་ཀྱི་སེམས་དྲངས་ཏེ། འོག་ནས་སྟོན་པར་འགྱུར་རོ། འོ་དེ་52ད་ག་རང་ན་འདུག་ད་འོ་ན་ད་འདི་ཀོང་ཏུང་རིན་པོ་ཆེ་གིས་དེ་མི་འདུག་གསུང་ཡ་དེ་བདུན་དེ་བཙལ་ཀྱང་མི་འདུག་གསུང་ཡ་དེ་ཕལ་ཆེར་སྒང་ནས་གནས་གསུམ་སྟོན་པའི་སྐབས་ལ། འདི་ག་རེ་ཟེར། རྡོ་རྗེ་གནས་བདུན་སྟོན་པའི་སྐབས་ལ། འདི་གི་ད་ལྟ་རྒྱུད་བླ་ཐོགས་འགྲེལ་ཤོག་གུ་གསུམ་པ་གི་སྒང་ན། གསུམ་པ་གི་སྒང་ན་དཀོན་མཆོག་གསུམ་སྟོན་པའི་གནས་དེ་གང་གསུངས་པ་རེད་ཟེར་ན། ཀུན་དགའ་བོ་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ནི་བསྟན་དུ་མེད་པ་སྟེ་ཟེར་ཏེ་སངས་རྒྱས་གསུངས་པ་དེ་གཅིག་ཀུན་དགའ་བོ་ཆོས་ནི་བརྗོད་དུ་མེད་པ་སྟེ་ཟེར་ཆོས་གསུངས་པ་གཅིག་ཀུན་དགའ་བོ་དགེ་འདུན་ནི་འདུས་མ་བྱས་པ་སྟེ་ཟེར་དགེ་འདུན་གསུངས་པ་གཅིག་ད་མདོར་ན་གནས་བདུན་གྱི་ནང་གི་གནས་དང་པོ་གསུམ་པོ་དེ་འདུག་སེ་བྱས་ནས་གསུངས་ཡོད་པ་རེད། ད་དེ་བྱས་པ་ཡིན་ན། ད་ཀོང་ཏུང་རིན་པོ་ཆེ་གིས་ག་རེ་གསུངས་པ་ཟེར་ན། འོན་ཀྱང་དེ་ལྟར་བྱས་ན་འདི་དག་གིས་དེ་བཞིན་གཤེགས་པའི་མྱང་བའི་མདོའི་ངེས་དོན་དུ་སྒྲུབ་པའི་འབྲེལ་ཆེས་དཀའ་བར་སྣང་སྟེ། གཟིགས་ནས་བློ་ལྡན་རྣམས་ཀྱིས་ཤེས་པར་བྱའོ་དེ་གསུངས་བཞག་ར། ད་དེ་བྱས་པ་ཡིན་ན། ད་ལྟ་ང་རང་གི་ཅིག་ཅི་ཟེར་དགོས་རེད། ད་བསམ་ཚུལ་ལ། རྨོངས་ཚུལ་ལ་བཤད་སྟངས་འདྲ་བོ་ཅིག་བྱས་པ་ཡིན་ན། ད་ལྟ་དེ་རྒྱུད་བླ་ཐོགས་འགྲེལ་གྱི་ཅི་ཟེར་དགོས་རེད། འདི་གི་རྡོ་རྗེ་གནས་བདུན་གསུངས་པའི་སྐབས་ཀྱི་དཀོན་མཆོག་གསུམ་གསུངས་པའི་སྐབས་ཀྱི་དོན་གྱི་གནས་གསུམ་པོ་དེ་དཀོན་མཆོག་གསུམ་གསུངས་པ་དེ་ད་ལྟ་རྒྱུད་བླ་ཐོགས་འགྲེལ་གྱི་ཤོག་གསུམ་པ་ནས་གསུངས་པ་དེ་ད་ག་རང་བྱས། ད་འདི་གི་52། རྒྱུད་བླ་ཐོགས་འགྲེལ་52ནས་གསུངས་པའི་ དོན་གྱི་གནས་གསུམ་པོ་ཟེར་ཡ་དེ་ཕལ་ཆེར་དཀོན་མཆོག་གསུམ་གསུང་གི་ཨེ་ཡོད་ན་བསམ་གི། དེ་གནས་བདུན་གི་ནང་གི་དཀོན་མཆོག་གསུམ་ཕལ་ཆེར་གསུང་གི་མེད་གི་བསམ་ས་འདྲ་བོ་ཞིག་འདུག་དེ་ག་འདྲ་ཟེར་ན། ད་ལྟ་གི་དེ་རྒྱུད་བླ་དེབ་དྲུག་308་གི་ངོ་ན་འདུག་བ། ད་དེ་ཡིན་རྒྱུ་གང་གི་ཚིག་འདྲ་ཡོང་གི་རེད་ཟེར་ན། རྫོགས་སངས་ཀུན་ཏུ་གྲོལ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རེ་ཡི་ཕྱིར་ན་དེ་བཞིན་གྱི། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ཡ་གི། དོན་འདི་གི་ཁོ་གི་འགྲེལ་སོང་དུས་ག་ལ། གཉིས་པ་ནི། མདོར་བསྡུ་ན་དོན་གང་ཡོད་པ་དང་དགོས་པའི་དོན་རྣམ་པ་གསུམ་གྱིས་དེ་བཞིན་གཤེགས་པའི་སྙིང་པོ། སོ། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལས། ད་དོན་རྣམ་པ་གསུམ་གྱིས་དེ་བཞིན་གཤེགས་པའི་སྙིང་པོ་ཤེས་དགོས་གི་ཟེར་ཏེ། ད་སེམས་ཅན་ཐམས་ཅད་ནི་རྟག་ཏུ་དེ་བཞིན་གཤེགས་པའི་སྙིང་པོ་ཅན་ནོ་ཟེར་ཏེ། ད་འདི་ཤེས་པར་བྱ་བའི་གཞི་དེ་ཅི། ད་དེ་དོན་གསུམ་གྱིས་ཤེས་དགོས་རེད་ཟེར་བ་དེ་ག་ལ། ད་ག་རེ་གསུངས་རེད་ཟེར་ན། དེ་བཞིན་གཤེགས་པའི་ཆོས་ཀྱི་སྐུ་འཕྲིན་ལས། འགྲོ་བའི་འཕྲིན་ལས་འཇུག་རུང་གི་དོན་གཅིག་ཅིག་དེ་བཞིན་གཤེགས་པའི་དེ་བཞིན་ཉིད་དང་ངོ་བོའི་སྒོ་ནས་རྣམ་པར་དབྱེ་བ་དྲི་མ་མེད་པའི་དེ་བཞིན་ཉིད་གཅིག་ཅིག་དེ་ནས་དེ་བཞིན་གཤེགས་པའི་རིགས་ཡོད་པའི་དོན་གཅིག་ཅིག་འོ་དེ་ཚོ་གསུམ་པོ་གི་དོན་གྱི་གནས་གསུམ་པོ་འདི་དག་གིས་དེ་བཞིན་གཤེགས་པའི་སྙིང་པོའི་མདོ་གི་དོན་དེ་ཤེས་དགོས་ཀྱི་རེད་ཟེར། ད་ཕལ་ཆེར་མདོ་སྟོན་གྱི་དེ་གསུངས་པ་ཡིན་ཟེར། དེ་བྱས་པ་ཡིན་ན། ད་ལྟ་གི་འདི་རྡོ་རྗེ་གནས་བདུན་གྱི་ནང་གི་དཀོན་མཆོག་གསུམ་བསྟན་པའི་གསུང་ལ་མ་བཞེད་རེད། ད་དེ་བྱས་པ་ཡིན་ན་གཉིས་ཀ་ཕལ་ཆེར་ག་རེ་ཟེར་དགོས་རེད། གུང་ཐང་རིན་པོ་ཆེ་གི་གསུང་ཡ། འདི་ཕལ་ཆེར་ཅིག་ག་རེ་ཟེར་དགོས་རེད། འགྲེལ་ཆེས་དཀའ་བ་ཟེར་ཏེ། གཉིས་ཀ་དཀོན་མཆོག་གསུམ། གོང་འོག་གཉིས་ཀ་དཀོན་མཆོག་གསུམ་བསྟན་པའི་གསུང་ལ་བྱུང་བ་ནི་ད་འགྲེལ་དཀའ་བོ་འདུག་བ། ཡིན་ནའང་འདི་ག་རེ་ཟེར་དགོས་རེད། ལུང་ད་ལྟ་རྒྱུད་བླ་མཐོང་གྲོལ་ན་ཡོད་ཡ་གི་དོན་གྱི་གནས་གསུམ་པོ་ཟེར་ཏེ། ད་ལྟ་གི་དེ་ག་རེ་ཟེར་དགོས་རེད། འདི་ག་རེ་སོང་རེད། ཨོ་དེ། ད་ལྟ་དེ། རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཁྱད་པར་གསུམ་གྱིས་གསུངས་པའི་དོན་གྱི་གནས་གསུམ་པོ་དེ་རེད་མ་གཏོགས་གི་དཀོན་མཆོག་གསུམ་གསུངས་པའི་དཀོན་མཆོག་གསུམ་བསྟན་པའི་དོན་གྱི་གནས་གསུམ་པོ་དེ་མ་རེད། ཨོ་དེ་བྱས་པ་ཡིན་ན། ཕལ་ཆེར་ཅིག་ཤེས་ཀྱི་ཨོ་ཡ་བསམ་ས་འདྲ་བོ་ཅིག་ང་རང་གི་མང་པོ་ཁ་གསལ་ཅིག་ཡིན། དེ་ནས་ད་ལྟ་རྒན་སྦྱིན་པ་ལ་དྲི་བ་བྱས་ཏེ། འདི་ཡིན། ད་ལྟ་དེ་རྒྱུད་བླ་མཐོང་གྲོལ་484་ན། དེས་ན་སངས་རྒྱས་ཀྱི་ཡེ་ཤེས་ཉིད་རྟག་པའི་གཞིར་བྱས་ནས་གཟུགས་ཀྱི་སྐུ་རྣམ་པར་བཞག་པ་ཡིན་གྱི། བེམ་པོའི་བསྡུས་པའི་རྡུལ་ཕྲ་རབ་བསགས་པའི་ལུས་ནི་ཅུང་ཟད་ཀྱང་མེད་པར་ཤེས་པར་བྱའོ་ཟེར་ནས་དེ་གསུངས་འདུག་ད་ལྟ་ནམ་རྒྱུན་ང་ཚོ་ཞལ་ཏ་བྱེད་དགོས་ཡོད་རེད་ད། ཡིན་ན་ཡང་ད་ཅིག་ང་ཚོ་སློབ་ལམ་ནས་སྒྲུབ་པའི་སྐབས་ལ་གཟུགས་སྐུའི་ཉེར་ལེན་གྱི་རྒྱུ་དང་ཟེར་བ་རེད། ཡེ་ཤེས་ཆོས་སྐུའི་ཉེར་ལེན་དུ་ལོགས་ལོགས་པ་བྱས་ནས་ཐབས་ཤེས་ཟུང་འབྲེལ་བྱས་ནས་ཁོ་གི་སྒོམ་དགོས་ཡ་དང་། ད་ལྟ་མང་པོ་ཞིག་གསུང་གི་ཡོད་ར། ད་འདི་ཁོ་གི་སྔགས་ལུགས་ལ་ད་ཁོ་འགྲེལ་བཤད་རྒྱག་གི་ཡོད་རེད་ད། སྔགས་ཀྱི་འགྲེལ་བཤད་རྒྱག་གི་ཡོད་རེད་ད། ཡིན་ན་ཡང་ཕར་ཕྱིན་རང་གི་འགྲེལ་བཤད་རྒྱག་སྟངས་འདྲ་བོ་བྱས་པ་ཡིན་ན། ད་རྒྱུའི་སྐབས་སུ་དེ་འདྲ་བའི་རྒྱུ་གཉིས་ཀ་ཁོ་གི་ཟེར་བ་རེད་ད། ཤེས་པ་གཅིག་གི་ངོ་བོ་ཟེར་བ་རེད། ཚོགས་གཉིས་དེ་བསགས་ཐུབ་ཀྱི་ཡོད་མ་རེད། ཤེས་པ་ཐ་དད་པ་གཉིས་ཐབས་ཀྱི་ཆ་དང་ཤེས་རབ་ཀྱི་ཆ་གཉིས་གཉིས་ཀ་ཟུང་དུ་འབྲེལ་བ་ལ་བརྟེན་ནས་ཁོ་གི་སྒྲུབ་དགོས་པ་ཞིག་རེད་དོ་རེད། ད་སངས་རྒྱས་པའི་གནས་སྐབས་ལ་ཡེ་ཤེས། ད་གི་སངས་རྒྱས་ཀྱི་ཡེ་ཤེས་ཉིད་གདགས་གཞི་བྱས་ནས་གཟུགས་སྐུ་བཞག་དགོས་ཡིན་ན། ད་སངས་རྒྱས་ཀྱི་ཡེ་ཤེས་ཉིད་གདགས་གཞི་བྱས་ནས་ད་གི་གཟུགས་སྐུ་བཞག་སྟངས་དེ་ག་རེ་རེད། ད་དེ་འགྲེལ་བཤད་ཅིག་སྐྱོན་རོགས་གནང་ཞེས། ལགས་སོ། ད་དེ་ལ་དམིགས་བསལ་གྱི་ཨ་ནི་ང་ལ་དམིགས་བསལ་ཞུ་ཡ་གལ་ཡོད་མ་རེད། ད་དེ་ཧ་གོ་གོ་ར་བ་མ་ཐུག་ཟེར། ད་ལྟ་དེ་དོན་གྱི་གནས་གསུམ་པོ་ཟེར་ཡ་གི་སྐད་ཆ་ཅིག་འདུག་བ། ད་གི་བསྟན་འཛིན་རྒྱ་མཚོ་ཁ་ས་གསལ་བཤད་གནང་སོང་བ། དེ་དག་ན་ཞོགས་ཀས་ཀྱི་དྲི་བ་དེ་ད་རེད། ད་དེའི་སྐོར་དུ་སྤྱིར་བཏང་གི་བོད་ཀྱི་ང་ཚོ་སོག་པོ་ཆོས་མཛད་བླ་མ་བསྟན་པའི་སྒྲོན་མེ་གི་ཕར་ཕྱིན་ཆེན་གྱི་ནང་འདུག་བ། དོན་གྱི་གནས་གསུམ་ཟེར་དེ་ད་ག་རང་རེད། དཀོན་མཆོག་གསུམ་ལ་བཞག་ནས་དེའི་གི་ལུང་དུ་བཙལ་ཡིན་ན་ད་དེ་ཡོད་ས་བཙལ་ནས་ཨ་ནི་འདི་ག་ས་མེད་ས་བཙལ། ཡོད་ས་བཞག་ནས་མེད་ས་བཙལ་བ་རེད་ཟེར་གྱི་འདུག་སུ་རེད། དེ་ཕལ་ཆེར་ཨ་ནི་གུང་ཐང་རིན་པོ་ཆེ་གི་མཆན་དེ་གསུང་ཡང་མིན་ན་མི་གཅིག་གི་རྫུན་མ་ཞུ་བ་ཡིན་ན་གང་ཡིན་ད་དེ་འདྲ་བྱེད་ས་རེད་མ་གཏོགས། དོན་གྱི་གནས་གསུམ་བཞག་སྟངས་དེ་ད་གི་ཁྱོད་ལ་དེ་ད་ག་རང་རེད། དེ་ལུང་དུ་ཡོད་རེད། ཨ་ནི་ལུང་ཡོད་ཡ་དེ་ད་ད་དྲུག་ན་གྲངས་བཞག་ད་ད་ཚོ་ཆང་ས་ཡོད་རེད་ཟེར་ནས་དེ་འདུག་དེ་གསལ་བཤད་ཡིན། ད་ག་ད་ནི་ཆོས་མཛད་བླ་མ་བསྟན་པའི་སྒྲོན་མེ་གི་ད་ལྟ་ཨ་ནི་ཆོས་འཁོར་ཁ་ཐུག་ད་ག་རང་ཡོད་རེད། དེ་དོགས་གཅོད་དེ་རེད་བ། འོ་འདུག་ཟེར་རེད། དཔེ་དོན་དུ་བཙལ་དུ་མ་རྙེད་ཟེར་ཡ་གི་མ་རྙེད་རྒྱུ་དེ་ཨ་ནི་ཁོ་རང་ཨ་ནི་ཕ་གིའི་དོན་གྱི་གནས་གསུམ་བཞག་སྟངས་ཀྱི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་དཀའ་ངལ་འཕྲད་ནས་འདུག་སུ་རེད། དེ་གུང་ཐང་རིན་པོ་ཆེ་མཆན་ཕལ་ཆེར་ཡིན་གྱི་མ་རེད་འགྲོ། དེ་འདྲའི་འགྲོ་སོང་ཞིག་ད་དེ་ནི་འདུག་སུ་ཅི། ད་བྱས་ཙང་ཀ་ཨ་ནི་ང་ཚོ་ད་ལྟ་དེ་ངས་ད་གི་ཨ་ནི་འགྲེལ་བཤད་རྒྱག་ས་ཁ་ས་དེ་ལ་དྲི་བ་གཉིས་པ་དེ་ལ་དྲི་མེད་ཤེས་དེ་དཀར་པོ་ཆོས་ཀྱི་རྟེན་ཡིན་ཤེས་ན་གནས་ཞེས་པའི་སྐབས་སུ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་དྲི་མ་མེད་པའི་ཡེ་ཤེས་གདུལ་བྱ་རྣམས་ཀྱི་ངོར་གཟུགས་སྐུ་གི་རྣམ་པ་ཤར་ནས་ཟེར། ད་དེ་གང་ག་ལོ་གཅིག་པ་རེད་བ། དེ་ཡིན་ན་ཡང་སྐྱོན་ཡོད་མ་རེད་བསམ་གྱི་འདུག་ང་ཚོ་ཨ་ནི་ཚོགས་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པའི་བསོད་ནམས་ཀྱི་ཚོགས་མཐའ་ཡས་པ་ཅིག་མ་བསགས་ཡིན་ན། ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་གཅིག་པུ་ཟིག་གི་ཨ་ནི་པའི་ངོ་མཐར་ཕྱིན་ཁོ་ག་རེ་ཟེར་དགོས་རེད། ད་ཆོས་སྐུ་ཐོབ་ཐུབ་ཀྱི་མ་རེད་ལ། ཨ་ནི་དེ་ ཐོབ་ན་ཡང་ཟེར་དགོས་མི་འགྲོ་ག་རེ། ཨ་ནི་དེ་འདྲའི་གི་གདུལ་བྱ་ལ་སྣང་བའི་ཨ་ནི་བའི་ག་རེ་ཟེར་དགོས་ད། གཟུགས་སྐུའི་རྣམ་པ་ཤར་བ་དེ་སྔར་ཨ་ནི་བསོད་ནམས་ཀྱི་ཚོགས་གོམས་པ་ལ་བརྟེན་ནས་བྱུང་བ་རེད་མ་གཏོགས། དེ་ལ་མ་བརྟེན་པ་ཡིན་ན་བྱུང་གི་མེད། ཡིན་ཙང་ཨ་ནི་བའི་གཟུགས་སྐུ་དེ་ཨ་ནི་བའི་ང་ཚོ་ག་རེ་ཟེར་གདུལ་བྱ་ལ་སྣང་བའི་ཨ་ནི་བའི་ད་སྣང་བའི་ཟེར་ན་ཁོ་གཟུགས་སྐུ་ཤར་ཡོད་པ། ཁོ་དེ་ཁོ་གཟུགས་རེད་ཟེར་ན་ད་མ་རེད། ཁོ་སྤྱིར་བཏང་གི་གཟུགས་རགས་པ་རེད་ཟེར་ན་མ་རེད། ད་ང་ཚོ་སྤྱིར་བཏང་གི་གཟུགས་ཡིན་མིན་ཟེར་ཡ་དེ་དེ་སུ་ཨ་ནི་བའི་དོགས་གཅོད་རེད་མ་གཏོགས་རྒྱུ་ཟེར་དེ་ཡེ་ཤེས་ཀྱི་རང་བཞིན་ཉིད་རེད་དུ་ཡོད་རེད་བ། དེ་ཤར་བ་དེ་བསོད་ནམས་ཀྱི་ཚོགས་གོམས་པ་ལ་བརྟེན་ནས་བྱུང་བ་རེད། ད་དོན་དག་དེ་རེད་ད། ད་དེ་ཉེར་ལེན་ག་རེ་བྱ་མ་བྱ་ཟེར་དེ་ད་གི་དེ་ང་ཚོ་ཡོང་བ་དེ་ཟེར་བ། ལགས་སོ། ཐུགས་རྗེ་ཆེ། ཐུབ་བསྟན་དབང་འདུས། ད་འདི་དྲི་བ་ཐ་མ་ཡིན། དུས་ཚོད་འདི་མི་འདུག་ཨ་ནི་དྲི་བ་སྙིང་བསྡུས་ཤིག་གནང་རོགས་གནང་། ལགས་སོ། དེ་ནས་རྒན་སྦྱིན་པ་ལགས་ངས་དྲི་བ་ཞིག་ཞུ་ཆོག་པ་གནང་རོགས་བྱེད་ཞུ་ཡ་ཡིན། དེ་ནས་ད་ངའི་དྲི་བ་དེ་འདི་ཡིན། ད་ལྟ་རྒན་གྱིས་ཡོན་ཏན་ལྡན་པའི་ཡོན་ཏན་ད་15་འདི་ཟེར་གསུངས་གནང་སོང་། འདིའི་ནང་གི་ད་ཡོན་ཏན་དང་པོ་བསམ་དུ་མེད་པའི་སྐབས་ལ་དྲི་བ་ཞུ་ཡ་ཡིན། ད་བསམ་དུ་མེད་པ་ཟེར་ཡ་དེ། ཨ་ནི་ཐམས་ཅད་མཁྱེན་པ་འབའ་ཞིག་གིས་ད་ནི་རྟོགས་ཀྱི་རེད་མ་གཏོགས་སློབ་པ་འཕགས་པ་དང་སོ་སོ་སྐྱེ་བོའི་ཨ་ནི་མངོན་སུམ་གྱི་ཡུལ་མ་རེད་ཟེར། ད་འདི་ག་རེ་བཞག་འདུག་ཟེར་དུས། ཨ་ནི་སངས་རྒྱས་ཀྱི་ཆོས་ཉིད་ཀྱི་སྐུ་དེ་འདུག་ཟེར་གསུངས་གནང་གི་འདུག་ད་འདི་ལ་ངས་དུས་རྒྱུན་སོ་སོ་ལ་ལུང་འགལ་ཅིག་འདུག་ཟེར་མཐོང་གི་འདུག་འདི་ག་རེ་ཟེར་ན་རྒྱུད་བླ་མའི་ད་ཊཱིཀ་གི་ད་ལྟ་ཤོག་གྲངས་262ནང་ལ། གང་ལྟར་ང་ཚོ་སངས་རྒྱས་ཀྱི་ཆོས་ཉིད་ཟེར་ཡ་དེ་ཟག་མེད་སྡེ་ཚན་21གི་སྟེང་གི་ཆོས་ཉིད་མངོན་སུམ་དུ་རྟོགས་པའི་ད་སློབ་པ་འཕགས་པ་ཡོད་རེད་ཡོད་མ་རེད། དེ་ཡོད་ན་ངོ་བོ་ཉིད་སྐུ་མངོན་སུམ་དུ་རྟོགས་པའི་སློབ་པ་འཕགས་པ་ཡོད་པ་ཆགས་འགྲོ་གི་འདུག་དེ་ནས་ངོ་བོ་ཉིད་སྐུ་དེ་སངས་རྒྱས་འབའ་ཞིག་གི་ཆོས་ཨ་ནི་མ་ཡིན་པ་ཆགས་འགྲོ་གི་འདུག་རྟོགས་པ་ཞིག་ཡོང་གི་འདུག་ད་ད་ལྟ་ངས་ཞུ་ཡ་དེ་རྒྱུད་བླ་མའི་ད་ཊཱིཀ་ནང་ལ་262ནང་ལ་ཨ་ནི་བྱས་པ་ཡིན་ན། ཟག་མེད་སྡེ་ཚན་21གི་སྟེང་གི་ཆོས་ཉིད་མངོན་སུམ་དུ་རྟོགས་པ་ལ་ཟག་མེད་སྡེ་ཚན་21མངོན་སུམ་དུ་རྟོགས་དགོས་པ་མ་རེད། དེ་ཡིན་དུས་སྒང་ལ་སློབ་པ་འཕགས་པས་ཀྱང་ཟག་མེད་སྡེ་ཚན་21གི་སྟེང་གི་ཆོས་ཉིད་མངོན་སུམ་དུ་རྟོགས་ཀྱི་རེད་ཟེར་ཅིག་འདུག་སེ་ཡོང་གི་འདུག་དེ་ནས་ད་འདི་དང་འདི་སྟོང་ཐུན་གྱི་ལུང་དེ་འགལ་གྱི་ཡོད་པ་བཟོ་འདྲ་ཞིག་འདུག་ད་སོ་སོ་སྟོད་རྒྱུད་ནས་དེ་འདྲའི་རྣམ་རྟོག་ཅིག་ཡོང་གི་འདུག་དཔེ་ཆ་གཞན་པ་ཞིག་ན་དེ་འདྲའི་མཐོང་སོང་རེད་བ། ད་དཔེ་ཆ་གཙོ་བོ་ཀླད་སྟོང་དཀའ་འགྲེལ་ནང་ལ་འདི་འདུག་འགལ་བ་ཅིག་ག་རེ་ཟ་འདི་ལུང་འགལ་འདྲ་བོ་ཞིག་ད་འདི་ག་རེ་ཡིན་ན་བཤད་དགོས་འདུག་ཟེར་གསུངས་འདུག་ད་སྟོང་ཐུན་དེ་རང་རྒྱུད་པའི་དགག་བྱའི་སྐབས་དུ་རེད། ད་འདི་ལ་ག་རེ་གསུངས་འདུག་ཟེར་ན། གཞན་ཡང་ཆོས་ཉིད་སངས་རྒྱས་ཡེ་ཤེས་ཀྱི་ཡུལ་དུ་སོང་བའི་ཆ་དེ་ཐེག་ཆེན་མཐོང་ལམ་གྱི་ཡུལ་དུ་སོང་ངམ་མ་སོང་། སངས་རྒྱས་ཡེ་ཤེས་ཀྱི་ཡུལ་དུ་སོང་བའི་ཆོས་ཉིད་ཆ་དེ་ཟེར་ན་ད་ནི་རྟག་པ་ཉེར་བདུན་ག་ས་རྣམ་མཁྱེན་བདེན་པས་སྟོང་ངམ་ཡང་ན་རྟག་པ་ཉེར་བདུན་གྱི་ངོ་བོ་ཉིད་སྐུ་དེ་ད་རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ་དེ་ཆགས་བསྡད་ཡོད་རེད་བ། དེ་ཐེག་ཆེན་མཐོང་ལམ་གྱི་ཡུལ་དུ་མཐོང་ལམ་བར་ཆད་མེད་ལམ་གྱི་ཡུལ་དུ་སོང་ན། ཐེག་ཆེན་མཐོང་ལམ་གྱི་རྟག་པ་ཉེར་བདུན་གྱི་ངོ་བོ་ཉིད་སྐུ་མངོན་སུམ་དུ་མཐོང་བར་ཐལ་ལོ་ཟེར་བ། དེ་འདོད་ཡིན་ན་ས་བཅུ་པའི་ཡེ་ཤེས་བཅུ་གི་དྲི་མ་ནས་མཐོང་ཚུལ་མི་འདྲ་བ་རྗེ་བཙུན་གྱི་སྐྱབས་མགོན་གྱིས་བཤད་པ་དང་མི་འཐད་པར་ཐལ་ལོ་ཟེར། ཆ་ཚང་ད་འདི་བྱས་པ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་ད་རྣམ་མཁྱེན་གྱི་སྟེང་གི་ཆོས་ཉིད་ནས་སོང་བའི་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཆ་དེ་སློབ་པ་འཕགས་པའི་གི་མཐོང་ལམ་བར་ཆད་མེད་ལམ་གྱི་མངོན་སུམ་དུ་རྟོགས་དགོས་མ་རེད། དེ་རྟོགས་ན་རྟག་པ་ཉེར་བདུན་གྱི་ངོ་བོ་ཉིད་མངོན་སུམ་རྟོགས་པ་ཆགས་འགྲོ་གི་འདུག་ཟེར། ད་ལྟ་རྒྱུད་བླ་མའི་ད་ཊཱིཀ་གི་262བྱས་པ་ཡིན་ན་ཟག་མེད་སྡེ་ཚན་21གི་སྟེང་གི་ཆོས་ཉིད་མངོན་སུམ་དེ་ཆོས་ཉིད་དེ་དེ་ཆགས་བསྡད་ཡོད་རེད། ངོ་བོ་ཉིད་སྐུ་ཆགས་བསྡད་ཡོད་རེད་བ། དེ་མངོན་སུམ་དུ་རྟོགས་པ་ལ་ཡང་རྟག་པ་ཉེར་བདུན་གྱི་ངོ་བོ་ཉིད་སྐུ་མངོན་སུམ་རྟོགས་དགོས་མ་རེད་ཟེར་འདུག་གསུངས་འདུག་འདི་གཉིས་ལུང་འགལ་འདྲ་བོ་ཞིག་ཡོང་གི་འདུག་འདི་རྒན་ག་འདྲ་ཞིག་དགོངས་པ་འགྲིག་གི་ཡིན་ན་ཟེར་འདི་དྲི་བ་འདྲ་བོ་འདུག་ཞུ་ཡིན། ལགས་སོ། ལགས་སོ། ད་ངས་སྤྱིར་བཏང་གི་དེའི་ལུང་དེ་ཚོ་དེ་ཚོ་བརྗེད་སོང་བ། ད་དོན་དག་སྙིང་པོ་འདི་ང་རང་ག་རེ་བསམ་དགོས་ཟེར་ན། རྣམ་མཁྱེན་སྟེང་གི་བདེན་སྟོང་རྣམ་མཁྱེན་རང་བཞིན་གྱིས་མ་གྲུབ་པ་རང་བཞིན་རྣམ་དག་གི་ཆ་ཟེར་རྒྱུ་རེད་བ། རང་བཞིན་གྱིས་མ་གྲུབ་པ་དེ་སློབ་པ་འཕགས་པས་རྟོགས་དགོས་རེད། དཔེར་ན་ང་ཚོ་རྣམ་བཤད་སྙིང་པོ་རྒྱན་ནང་ལ་ག་རེ་ཟ། ས་བཅུ་མཉམ་གཞག་གི་པའི་ཆོས་ཉིད་མཐོང་བ་ལ། ག་རེ་འོ། ཆོས་ཉིད་མཐོང་བ་ལ་ཁྱད་པར་མེད་ཀྱི་ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་དོ་ཟེར་བ་ནི་འགོག་བདེན་ཀུན་རྫོབ་བདེན་མ་རེད། ད་ལྟ་ཁྱད་པར་འགྲོ་གི་མི་འདུག་ད་ལྟ་ངས་ཞིག་ཁྱད་པར་མི་འདུག་བྱས་ཙང་ཀ་ས་བཅུ་ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་ཟེར་ན་འགོག་བདེན་ཀུན་ནི་དོན་དམ་བདེན་པར་འདོད་ན་དེ་ལྟར་འདོད་མོད་ཀྱི་ཟེར་ཅིག་ཡོད་རེད། ད་དོན་དག་སྙིང་པོ་དེ་པའི་རང་བཞིན་རྣམ་དག་གི་ཆ་ཁྱོད་ངོ་བོ་ཉིད་སྐུ་རྟོགས་ངོ་བོ་ཉིད་སྐུ་རྟོགས་དགོས་མ་རེད་དེ། པའི་རྣམ་མཁྱེན་བདེན་སྟོང་ངམ། དེ་པའི་ཆོས་ཉིད་དུ་རྟོགས་དགོས་རེད། དེ་རྟོགས་ཡ་དེ་ད་ང་ཁ་ཐུག་ལ་དྲན་གི་མི་འདུག་མ་གཏོགས་རྒྱུ་བ་ཟེར་གི། མཉམ་གཞག་རྣམ་པར་ག་རེ་ཟེར་དགོས་དམ། སློབ་པ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་རྟོགས་པ་དང་སྟོང་ཉིད་ཡིན་པས་ཞེས་ཟེར་དེ་འདྲ་མང་པོ་ཡོད་རེད་བ། འོ་འདུག་ཟེར། ད་དེ་ནི་དེ་ཚང་མ་ཡང་རང་ཅག་ནང་བློ་ནང་དུ་ཆ་ཁྱོད་ངོ་བོ་ཉིད་སྐུ་ཆོས་ཅན་ལ་བཞག་ན་ཡང་ཁོ་རང་ཅི་ཡོང་གི་ད་ཁོ་རྟགས་གསལ་འདྲ་བོ་བཏང་ན་དེ་འདྲ་རེད་མ་གཏོགས་རྒྱུ་བ་ཟེར་གི། གང་ལྟར་ངོ་བོ་ཉིད་སྐུ་མཐོང་གི་མ་རེད་དེ། རྣམ་མཁྱེན་བདེན་སྟོང་ངམ། རྣམ་མཁྱེན་བདེན་པས་མ་གྲུབ་པ་རྣམ་མཁྱེན་དེ་གི་སྟོང་ཉིད་དེ་སློབ་པ་འཕགས་པས་མངོན་སུམ་དུ་རྟོགས་ཀྱི་རེད་ལབ་དགོས་རེད་བསམ་གྱི་འདུག་བ། དེ་ད་དོན་དག་སྙིང་པོ་དེ་འདྲ་འགྲོ་གི་ད་དེ་བར་དུ་སྤྱིར་བཏང་གི་མང་པོ་ཅིག་འདུག་ལགས་སོ། ད་ཕལ་ཆེར་དེ་འདྲ་ཅིག་ག་ནས་ད་ང་ཚོ་མཚམས་འཇོག་ཞུ་གི་ཡིན། བྱས་ཙང་དེ་རིང་ཕྱི་དྲོའི་གི་ད་ཚོགས་ཐེངས་དེ་ལ་དགེ་བཤེས་དགེ་འདུན་དང་སྦྱིན་པ་གཉིས་ཀྱིས་རང་རང་གི་ཅིག་རྩོམ་ཤོག་ད་བརྗོད་གཞི་དེའི་སྟེང་ནས་འགྲེལ་བཤད་གནང་ཡ་དང་དེའི་ཐོག་ལ་དཔེ་ཁྲིད་དགེ་རྒན་རྣམ་པ་དང་ད་ག་ནང་བཞིན་བསླབ་བྱ་དགེ་རྒན་རྣམ་པ་རེད། ད་ག་ནང་བཞིན་དགེ་ལུགས་རྒྱུགས་སྤྲོད་པ་རེད། ད་དགེ་བཤེས་ རྣམ་པ་གཞན་པ་རེད། ཨ་ནི་རྣམ་པ་ཚོ་གིས་ཅིག་དྲི་བ་འོ་གང་མང་མང་འདུག་སེ་གནང་སོང་། ད་ཡིན་ནའི་དུས་ཚོད་ཀྱི་རྐྱེན་པས་ད་ང་ཚོ་དྲི་བ་ཆ་ཚང་ཅིག་ལ་གོ་སྐབས་ཕུལ་ཐུབ་མ་སོང་། འོ་དེ་ནི་ཐུགས་ཁ་འདི་ག་ས་ད་དགོངས་འགལ་མེད་པ་ཞུ་ཡ་དང་། རྣམ་པ་ཚོ་ཚང་མས་ཀྱི་ད་འདུག་སེ་སྐུ་ལས་ཡག་ཐག་ཆོད་བསྐྱོན་ཤག་དེ་གི་ང་ཚོ་ཅིག་གྲྭ་ཚང་གི་དམིགས་ཡུལ་ཟེར་ན་མི་འདུག་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་ཟེར་ན་ཨ་ནི་མི་འདུག་ད་སྐྱབས་མགོན་རིན་པོ་ཆེ་གི་བདག་ཉིད་ང་ཚོ་སྐྱབས་མགོན་རིན་པོ་ཆེ་འདི་ཕེབས་ནས་ཕར་གདན་འདྲེན་ཞུ་དུས། ཧུབ་ལི་ལ་ཨ་ནི་གནམ་གྲུ་ཕར་འཕུར་མ་ཐུབ་པ་བྱས་ནས་ཆུ་ཚོད་1་ཙམ་ཅིག་ཨ་ནི་ད་ལྟ་གནམ་ཐང་ལ་བཞུགས་དགོས་བྱུང་བ་རེད། བྱས་ཙང་ཨ་ནི་དེ་དུས་ད་ང་ཚོ་དགའ་ལྡན་དང་འབྲས་སྤུངས་ཀྱི་མཁན་པོ་གཉིས་རྣམ་པ་བཞི་ཡོད་རེད། ཨ་ནི་ང་ཚོ་འབྲས་སྤུངས་ཁྲི་པ་ཡོད་རེད། ཨ་ནི་ད་ལྟ་གནམ་ཐང་གི་ཨ་ནི་སྒུག་བཞུགས་ས་དེ་ནང་ལ་ཆུ་ཚོད་1་ཙམ་བཞུགས་དུས་ད་ཕར་ཚུར་བཀའ་མོལ་འདྲ་ཞུས་སྐབས་དེ་ལ་ཡ་སྐུ་མདུན་གྱིས་ནམ་རྒྱུན་གསུང་ཡ་གི་ད་རྒྱ་གཞུང་ཁག་ལ་ཨ་ནི་ཅིག་གསན་གཟིགས་གནང་དགོས་ཡ་དེ་སྐོར་དེ་ཡར་ཞུས་པ་ཡིན། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངོས་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ལ་ཅིག་རྒྱ་གཞུང་དེ་གི་དེ་ཨ་ནི་ཅིག་བཙུགས་ཐུབ་ཡ། ད་ག་ནང་བཞིན་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མཁན་དེ་ཚོ་ཨ་ནི་བྱམས་ཆོས་དང་རིགས་ཚོགས་ཀྱི་ཨ་ནི་ཅིག་ཆོས་ཐོག་བྱས་ནས་འདུག་སེ་ཨ་ནི་རྒྱ་གཞུང་འདི་གི་དེ་ཅིག་ཡག་པོ་འགྲིག་གི་ཡོད་པ་འདི་གི་དེ་ཡ་ཆ་ཚང་ཅིག་སྙན་སེང་ཞུ་ཐུབ་སོང་། དེ་ཡིན་སོང་དེ་དུས་ཚོད་ལྷོད་ལྷོད་རེད། ཨ་ནི་མི་གཞན་པ་དེ་ག་ལ་ཅིག་བར་ཆད་བྱེད་མཁན་ཡོད་མ་རེད། འོ་དེ་ཅིག་ཆ་ཚང་ཅིག་ཞུ་དུས་དེ་དུས་ནས་ཐུགས་མཉེས་པོ་ཞེ་དྲག་གནང་གི་འདུག་བྱས་ཙང་དེ་ཡིན་སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་དེ་དུས་ཡང་གསུང་གི་འདུག་ང་སྔ་མ་ལ་དྭགས་ལ་ཅིག་མཇལ་དུས་ཙམ་པ་དེ་དུས་ཡང་གསུང་གི་འདུག་མ་མཐའ་ཡང་ད་ང་ཚོ་རྒྱ་གཞུང་འདི་གི་དེ་ལ་རྒྱུས་ལོན་ཡོད་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་གསུང་གི་འདུག་བྱས་ཙང་ད་དེ་རིང་ང་ཚོའི་དམིགས་ཡུལ་གཙོ་བོ་དེ་རྒྱུས་ལོན་ཡོད་པ་ཅིག་བྱེད་དགོས་འདུག་ཨ་ནི་དཀའ་གནད་ལ་དམིགས་བསལ་གྱི་དོགས་གཅོད་དེ་ང་ཚོས་གཙོ་བོ་མ་བྱས་པ་བྱས་ནས་མཐར་ཆགས་ཅིག་ག་ཚོད་ཐུབ་ཐུབ་ཅིག་མང་འགྲོ་ཐུབ་པ་དེ་གཙོ་བོ་ཨ་ནི་བྱས་པ་ཡིན་ན། ཨ་ནི་གསན་མཁན་དང་ཨ་ནི་ང་ཚོ་འགྲེལ་བཤད་རྒྱག་མཁན་གང་ག་ལོ་རྒྱུས་ལོན་ཅིག་ག་ལ་གང་འཚམ་ཅིག་ཆགས་ཀྱི་རེད་བསམ་པའི་ད་དམིགས་ཡུལ་གཙོ་བོ་འདི་རེད་དེ་རེད། འོ་དེ་ཡིན་སོང་ཙང་ཨ་ནི་རྣམ་པ་ཚོ་གང་གས་ཅིག་རྩ་བ་འདི་ནས་རྒྱུགས་སྤྲོད་ཚོགས་ཆུང་གི་ནི་མ་ཆ་བགོས་གནང་བཞག་པ་དེ་གཞིར་བཟུང་འདྲ་པོ་གང་མང་མང་ཅིག་ལ་འདུག་སེ་འགྲོ་ཐུབ་ཀྱི་འདུག་ད་དེ་དཔེ་ཡག་པོ་རེད་འདུག་སེ་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་དེ་ཡིན་སོང་ཙང་ཨ་ནི་ད་དེ་རིང་གི་ཨ་ནི་ཚོད་ལྟ་གཉིས་པ་དེ་ད་འདི་ག་ནས་མཚམས་འཇོག་ཞུ་ཡ་དང་། ཨ་ནི་གང་ལྟར་ང་ཚོས་ཨ་ནི་གང་བསགས་བཞག་པའི་གི་ད་དགེ་བ་འོ་ད་ཅིག་རྫོགས་བྱང་དུ་བསྔོ་ཡ་གི་དོན་དག་ལ་ཨ་ནི་མཇུག་ཏུ་དུས་རྒྱུན་གསུངས་པ་ནང་བཞིན་ད་འཇམ་དཔལ་དཔའ་བོའི་གི་ཤོ་ལོ་ཀ་གཉིས་པོ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཞབས་བརྟན་ཤོ་ལོ་ཀ་གཅིག་པོ་དེ་ཨ་ནི་འདུག་སེ་འདོན་བྱས་འདི་ཐོག་ནས་མར་མཚམས་འཇོག་ཞུ་གི་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཞེས་པའི་དགེ་བ་ཐམས་ཅད་ཀྱི་རྩ་བ་གང་ལ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དེ་རེ་ཟེར་བ། ལགས་སོ། དེ་ནས་ཐུགས་རྗེ་ཆེ་ཟེར།